དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོགས་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བླ་མཆོད་མ་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདིའི་སྒོ་ནས་འཆད་པ་ལ། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས་གཉིས་པ་བར་དུ་དགེ་བ་གཞུང་གི་དོན་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བའི་ཆོ་ག་བཤད་པ་དང་། དངོས་གཞིའི་ཆོ་ག་བཤད་པ། རྗེས་ཀྱི་ཆོ་ག་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གོང་དུ་བསྟན་ཟིན། གཉིས་པ་དངོས་གཞིའི་ཆོ་ག་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་དང་། བུམ་པ་སྒྲུབ་པ། འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན། གསུམ་པ་འདུ་ཤེས་མཆོད་པ་ཞེས་བྱ་བ་དེ་གི་སྐོར་བཤད་པའི་སྐབས་ཡིན། དེ་ལ་ཡང་དཀྱིལ་འཁོར་སྒྲུབ་པ་དང་། དེ་ལ་མཆོད་པ་དང་། བདག་འཇུག་བླང་བ་དང་། བདག་སྒྲུབ་ཀྱི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་གསུམ་ཡོད་པ་ལས་དང་པོ་དཀྱིལ་འཁོར་སྒྲུབ་པ་ཞེས་བྱ་བ་དེ་བཤད་པའི་སྐབས་ཡིན། ད་དེ་ལ་ཡང་དཀྱིལ་འཁོར་རྒྱལ་མཆོག་དང་ལས་རྒྱལ་མཆོག་སོགས་འདྲ་བོ་རྣམ་པ་གཉིས་ཡོད་པ་ལས། དང་པོ་དཀྱིལ་འཁོར་རྒྱལ་མཆོག་གི་སྐོར་ཡིན། དེ་ལ་ཡང་རྟེན་བཤད་པ་དང་བརྟེན་པ་ལྷ་བཤད་པ་རྣམ་པ་གཉིས་ཡོད་པ་ལས། དང་པོ་རྟེན་བཤད་པ་དེ་གོང་དུ་བསྟན་ཟིན་ནས། ད་གཉིས་པ་བརྟེན་པ་ལྷ་བཤད་པའི་སྐབས་ཡིན། བརྟེན་པ་ལྷ་བཤད་པ་དེ་ལ་ད་དབུས་སུ་རྒྱལ་བ་རིགས་བཞི་བཤད་པ་དང་། དེ་ནས་ཟུར་བཞི་ལ་ལྷ་མོ་བཞི་བཤད་པ། དེ་ནས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་བཅུ་དྲུག་པའི་སྟེང་དུ་བྱང་སེམས་16བཤད་པ། གྲྭ་བཞི་ལ་ལྷ་མོ་བརྒྱད་བཤད་པ། དེ་ནས་ནང་གི་སྒོ་བཞི་ལ་སྒོ་བ་བཞི་བཤད་པ། དེ་ནས་དེའི་གི་ཕྱི་རོལ་གྱི་ལྷ་སྣམ་དང་པོའི་གཞལ་ཡས་ཁང་ཕྱི་མའི་ལྷ་སྣམ་དང་པོ་གི་སྟེང་དུ་བྱང་སེམས་16བཤད་པ། ལྷ་སྣམ་གཉིས་པ་གི་སྟེང་དུ་ཉན་ཐོས་16དང་རང་རྒྱལ་12བཤད་པ། དེ་ནས་གཞལ་ཡས་ཁང་ཕྱི་མའི་སྒོ་བཞི་ལ་སྒོ་བ་16བཤད་པ། འདི་ཁྲོ་བོ་16བཤད་པ། དེ་ནས་དེའི་གི་ཕྱི་འཇིག་རྟེན་པའི་ཁོར་ཡུག་གི་སྟེང་དུ་ད་འཇིག་རྟེན་པའི་ལྷ་བཤད་པ་དང་བཅས་ཏེ་ད་མང་དུ་ཡོད་པའི་ནང་ནས་ཀ་བ་དེ། རྒྱལ་བ་རིགས་ལྔ་དེ་དག་མདུན་གྱི་དཀྱིལ་འཁོར་གྱི་སྟེང་དུ་ཆ་ཚང་བ་དེ་བཤད་ཟིན། དེ་ནས་དེའི་སྟེང་དུ་ལ་ལྷ་མོ་བཞི་དེ་ཆ་ཚང་བ་ཅིག་བཤད་ཟིན་ནས། ད་འཁོར་ཚིགས་ཀྱི་སྟེང་དུ་སེམས་དཔའ་16དེ་བཤད་འོང་དུས་དེ་གི་གང་རེད། དེ་ནས་འཁོར་ཚིགས་ཀྱི་སྟེང་དུ་སེམས་དཔའ་16བཤད་པའི་ཚེ་ན། ད་ཁ་སང་ང་ཚོ་བདག་བསྐྱེད་ཀྱི་སྐབས་སུ་སེམས་དཔའ་16བཤད་པ་དང་། བུམ་པ་གི་ནང་དུ་སེམས་དཔའ་16བཤད་འོང་དུས། བདག་བསྐྱེད་ཀྱི་སྐབས་ཀྱི་སེམས་དཔའ་16དེ་དང་བུམ་པའི་ནང་གི་སེམས་དཔའ་16། འདུ་ཤེས་མཆོད་པའི་སྐབས་ཀྱི་སེམས་དཔའ་16དང་བཅས་ཏེ་དེ་ཚང་མ་དེ་དོན་དག་གཅིག་པ་རེད་དེ་ཡོད་རེད། ད་དགུ་པའི་སྐབས་སུ་ནང་ལ་ཆོས་ཀྱི་འཁོར་ལོ་ཡོད་མིན་འདྲ། དེ་གི་ཁྱད་པར་ཏོག་ཙམ་འདུག་ལས་མ་གཏོགས་གཞན་གཅིག་པ་རེད། སྐུ་མདོག་གཅིག་པ་རེད། ཕྱག་མཚན་གཅིག་པ་རེད། དེ་ནས་བཞུགས་ཚུལ་གཅིག་པ་རེད། རྒྱན་གཅིག་པ་རེད། ཆ་ལུགས་གཅིག་པ་རེད། ཚང་མ་དེ་གཅིག་པ་རེད། ཡིན་ན་ད་ཡར་བཤད་འོང་དུས་སྙིང་པོ་ཚིག་ཙམ་ལ་བརྟེན་ནས་བཤད་པ། སྐད་ཅིག་གིས་བཤད་པ། འོད་ཟེར་སྤྲོ་བསྡུ་གི་སྒོ་ནས་བཤད་པ་ཟེར་ནས་བཤད་པ་རིགས་གསུམ་ཡོད་རེད། བུམ་པ་གི་སྐབས་སུ་བུམ་པའི་ནང་དུ་ཀུན་རིག་རྩ་བའི་ལྷ་37བཤད་པའི་སྐབས་འདྲ་བོ་ཡིན་ཁ་བཤད་ན། གཙོ་བོ་དེ་ནས་སྐད་ཅིག་གིས་བཤད་པ་ཟེར་གྱི་དེ་རེད་དེ་ཡོད་རེད། སྐད་ཅིག་གིས་བཅོམ་ལྡན་འདས་ཀུན་རིག་རྣམ་པར་སྣང་མཛད་ཟེར་ཁ་སང་གོང་དུ་གསུངས་འདུག་ལས། འོ་དེ་རེད། དེ་ནས་ཀུན་རིག་སྙིང་རྗེ་བདག་བསྐྱེད་ཀྱི་སྐབས་འདྲ་བོ་ཡིན་ཁ་བཤད་ན། ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པ་དེ་ཡར་བཤད་འོང་དུས། དེའི་ཚེ་ན་དེ་ནི་འོད་ཟེར་སྤྲོ་བསྡུ་གི་སྒོ་ནས་བཤད་པ་ཟེར་གྱི་དེ། དཔེར་ན་ང་ཚོ་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། འཇིག་རྟེན་གྱི་ཁམས་ཐམས་ཅད་སྣང་བར་བྱས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱས། དེ་ནི་མཛད་པ་12ཀྱི་ཚུལ་གྱིས་སེམས་ཅན་གྱི་དོན་མཛད། སླར་འདུས་ཆོས་ཀྱི་དབྱིངས་ཀྱི་དེ་ཉིད་ལ་ཐིམ། སྔོན་དུ་འོད་ཟེར་དབྱེར་མེད་དུ་འདྲེས་པ་ནི་ད་ལྷ་དེ་དང་དེ་ལྟ་བུའི་སྐུ་བཞེངས་ནས་སྒོམ་དགོས་པ། འོ་དེ་རེད་དེ་ཡོད་རེད། ད་ད་རེས་འདུ་ཤེས་མཆོད་པའི་སྐབས་སུ་ལ་བུམ་པའི་ནང་དུ་ལྷ་བཤད་ཚུལ་ལས་ཅུང་ཟད་རྒྱས་པ་རེད། བདག་བསྐྱེད་ཀྱི་སྐབས་སུ་ལྷ་བཤད་པ་དེ་ལས་ནི་ཅུང་ཟད་བསྡུས་པ་དེ་འདྲ་ཅིག་རེད་འདུག་བུམ་པའི་ནང་དུ་ལྷ་བཤད་ཚུལ་དེ་ལ་རྒྱས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་པའི་ནང་དུ་ཀུན་རིག་རྩ་བའི་ལྷ་37སྒོམ་འོང་དུས། སྙིང་པོ་ཚིག་ཙམ་ལ་བརྟེན་ནས་མ་བཤད་པ། ས་བོན་ལ་བརྟེན་ནས་ཡར་བཤད་པ་དེ་མ་ཡིན་པ་སྐད་ཅིག་གིས་བཤད་པ་དེ་རེད་དེ་འདུག་ལས། འོ་དེ་རེད། དེ་ནས་འདུ་ཤེས་མཆོད་པའི་སྐབས་དེ་ལྷ་བཤད་སྟངས་དེ་བདག་བསྐྱེད་རྒྱས་པའི་སྐབས་དེ་ལྷ་བཤད་སྟངས་ལས་ཅུང་ཟད་བསྡུས་པ་རེད། བསྡུས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གོང་དུ་ཞུས་པ་ལྟར། བདག་བསྐྱེད་རྒྱས་པའི་སྐབས་སུ་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པ་དེ་ཡར་བཤད་འོང་དུས་འོད་ཟེར་སྤྲོ་བསྡུ་གི་སྒོ་ནས་ད་རིམ་པ་བཞིན་དུ་བཤད་དགོས་སུ་ཡོད་རེད། དེ་ནི་གཙོ་བོ་འོད་ཟེར་སྤྲོ་བསྡུ་གི་ཁྱད་པར་ཡོད་མེད་འདྲ་བོ་འདུག་ལས་གཙོ་བོ་དེ། དེ་ནི་ད་འདུ་ཤེས་མཆོད་པའི་སྐབས་སུ་ལ་ལྷ་བཤད་འོང་དུས་ལྷ་སོ་སོ་གི་གདན་གྱི་སྟེང་དུ་ལ་སོ་སོའི་རྩ་སྔགས་དེ་བཀོད། དེའི་གི་རྩ་སྔགས་དེ་ཡོངས་སུ་གྱུར་པ་ལས་ལྷ་དེ་དང་དེ་གི་སྐུར་བཞེངས་པའི་རྣམ་པ་དེ་འདྲའི་བྱས་ནས་སྒོམ་དགོས་སུ་ཡོད་རེད། འོ་དེ་ཡིན་ཙང་དུས་དེའི་ནང་ནས་ད་ཀ་བ་འདུ་ཤེས་མཆོད་པའི་སྐབས་སུ་སྐད་ཅིག་གིས་བཤད་པ། ས་བོན་ལ་བཤད་པ། དེ་ནི་ང་ཚོ་འོད་ཟེར་སྤྲོ་བསྡུ་གི་སྒོ་ནས་བཤད་པ་རིམ་པ་གསུམ་གྱི་ནང་ནས་ད་ས་བོན་ལ་བཤད་པའམ་སྙིང་པོ་ཚིག་ཙམ་ལ་བཤད་པའི་གི་སྐབས་དེའི་ནང་ནས་ཀྱི་ད་འཁོར་ཚིགས་16གི་སྟེང་གི་སེམས་དཔའ་16བཤད་པ་དེ་ཀ་བ་ཡིན་དུས། དེ་གི་སྐོར་དེ་རིམ་པ་བཞིན་དུ་ཞུ་བའི་དབང་དུ་བྱས་ན། དེའི་ཕྱི་རོལ་གྱི་འཁོར་ལོའི་ཤར་གྱི་རྩིབས་བཞི་ལ་རིམ་པ་བཞིན་དུ་གསུངས། ད་དེའི་ཕྱི་རོལ་ཟེར་འོང་དུས་རྒྱལ་བ་རིགས་ལྔ་ཡུམ་བཞི་དང་བཅས་ཏེ་དགུ། ད་ལྟ་དབུས་སུ་ལྟེ་བ་ལེ་ཚན་དགུ་པ་གི་སྟེང་དུ་ན། ལྟེ་བ་ལེ་ཚན་དགུ་གི་སྟེང་དུ་ན་ལས་ད་དེ་དགུ་བཞུགས་ཡོད་པ་ཅིག་ང་ཚོ་བསམ་བློ་བཏང་བསྡད་ཡོད་ལས། འོ་དེ་རེད། ད་དེ་གི་ཕྱི་རོལ་དུ་ན་ལས་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པ་ཅིག་ད་ནང་རྟེན་བཤད་པ་བཤད་པའི་སྐབས་སུ་བཤད་པ་ནང་བཞིན་གྱི་བསྒོམས་ཟིན་པ་རེད། དེ་བསྒོམས་ནས་ད་དེ་ཆོས་ཀྱི་འཁོར་ལོ་དེ་ལ་ཤར་དུ་རྩིབས་བཞི། ལྷོ་ལ་རྩིབས་བཞི། ནུབ་ལ་རྩིབས་བཞི། བྱང་ལ་རྩིབས་བཞི་ཡོད་འོང་དུས་དེ་ཡི་རྩིབས་དེ་དག་གི་ནང་དུ་ལ་གདན་པདྨ་རེ་རེ་དང་དེ་ཡི་སྟེང་དུ་ལ་ད་ཟླ་གདན་རེ་རེ་ད་ནང་བསྒོམས་ཟིན་ཡོད་ལས་འོ་དེ་རེད་དེ་ཡོད། ད་དེ་ལྟ་བུ་གི་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པའི་པདྨ་དང་ཟླ་བའི་གདན་རེ་རེ་གི་སྟེང་དུ་ལ་དེ་ནི་འོག་གི་སེམས་དཔའ་16པོ་དེ་བཀོད་དགོས་པ་ཡིན་དུས། དེའི་ཕྱི་རོལ་གྱི་འཁོར་ལོའི། ད་འཁོར་ལོ་གི་རྩིབས་དེ་ལ་ཤར་རྩིབས་བཞི། ལྷོ་རྩིབས་བཞི། ནུབ་རྩིབས་བཞི། བྱང་རྩིབས་བཞི་དུ་བྱས་ཏེ་16ཡོད་པ་ཡིན་དུས་དེའི་ནང་ནས་ད་འཁོར་ལོའི་ཤར་རྩིབས་བཞི་ལ་ཟེར་གྱི་རེད། དེའི་ཕྱི་རོལ་གྱི་ཆོས་ཀྱི་འཁོར་ལོ་སྔོན་པོ་རྩིབས་16པའི་དེ་ནས་ཤར་རྩིབས་བཞི་གི་སྟེང་དུ་ལ་རིམ་པ་བཞིན་དུ་གསུངས། ཧཱུྃ་ལས་རྡོ་རྗེ་སེམས་དཔའ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་གསུངས་ཏེ། ད་དང་པོ་ཤར་རྩིབས། བྱང་ཤར་གྱི་མཚམས་དེ་ན་རེད་འོང་དེ་ལས་བྱང་ཤར་གྱི་མཚམས་དེ་ན་ལས། དེ་ནི་སྒོམ་འོང་དུས་དང་པོ་པདྨ་དང་ཟླ་བའི་སྟེང་དེ་ན་ལས་རྡོ་རྗེ་སེམས་དཔའ་རང་གི་ད་ས་བོན་དེ་ཡང་སྒོམ་དགོས་པ་རེད། ས་བོན་ཧཱུྃ་ཡིག་དཀར་པོ་རེད་འདུག་ལ་སྐབས་འདིར་མཚོན་ན། ས་བོན་ཧཱུྃ་ཡིག་དཀར་པོ་དེ་ཡང་སྒོམ། དེ་ནི་དེའི་ཧཱུྃ་ཡིག་དཀར་པོ་དེ་ཉིད་ད་ཡོངས་སུ་གྱུར་པ་ལ་བརྟེན་ནས་དེ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་གི་རྣམ་པ་ཅིག་དེ་ལྟ་བུ་ཞིག་ཏུ་གྱུར་སོང་བསམ་ནས་དེ་ནི་དེ་འདྲའི་སྒོམ་དགོས་ཟེར་ན་ད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པའི་རྣམ་པ་དེ་ལྟ་བུ་ཅིག་སྒོམ་དགོས་གསུངས། དེ་ནི་རྡོ་རྗེ་སེམས་དཔའ་ཟེར་དུས་རྡོ་རྗེ་ཞེས་པའི་དོན་དག་དེ། ཤེས་རབ་ཆེན་པོ་གི་ཆོས་དབྱིངས་ལ་དམིགས་ནས་ད་ཆོས་ཀྱི་དབྱིངས་དེ་ཤེས་རབ་ཆེན་པོའི་གི་སྒོ་ནས་མངོན་སུམ་དུ་རྟོགས་པའི་གི་གོ་དོན་རྡོ་རྗེ་ཟེར་དུས། སེམས་དཔའ་ཟེར་དུས་སྙིང་རྗེ་ཆེན་པོ་གི་སྒོ་ནས་སེམས་ཅན་གྱི་དོན་མཛད་པའི་གི་གོ་དོན་ལ་སེམས་དཔའ་གསུངས་སུ་ཡོད་རེད། དོན་དག་མདོར་བསྡུས་བྱས་ན། ད་ནང་ཞུས་པ་ནང་བཞིན་གཞི་གི་གནས་ཚུལ་དེ་དེ་ནས་གསལ་སྟོང་ཟུང་འཇུག་གི་ཚུལ་དུ་གནས་པ་རེད། དེ་ནས་ལམ་སྒོམ་འོང་དུས་ཐབས་མཁས་ཐབས་ཤེས་ཟུང་འཇུག་གི་སྟེང་ནས་སྒོམ་སྲོལ་ཡོད་རེད། འབྲས་བུ་མངོན་དུ་གྱུར་འོང་དུས་ཡང་དེ་ནས་སྐུ་གཉིས་ཟུང་འཇུག་གི་འབྲས་བུ་དེ་མངོན་དུ་གྱུར་འོང་སྲོལ་ཡོད་རེད། ཡིན་དུས་ད་མངོན་པར་རྫོགས་པར་སངས་རྒྱས་ཚར་དུས་ཡང་། དེ་ནས་དབྱིངས་རིག་དབྱེ་བ་མེད་པའི་ཆོས་ཀྱི་སྐུ་དེ་ཇི་ལྟ་བ་གི་མངོན་སུམ་དུ་རྟོགས་བསྡད་ཡོད་ན་ཡང་། དེ་རྟོགས་པ་ལས་མ་གཡོས་བཞིན་དུ་དམིགས་མེད་སྙིང་རྗེ་ཆེན་པོ་གི་སྒོ་ནས་འགྲོ་བའི་དོན་མཛད་སྲོལ་ཡོད་རེད། ད་རྡོ་རྗེ་སེམས་དཔའ་མཛད་ན་རྡོ་རྗེ་ཟེར་གྱི་དེ་དབྱིངས་རིག་དབྱེ་བ་མེད་པའི་ཆོས་ཀྱི་སྐུ་དེ་རྟོགས་པ་མཐར་ཐུག་པའི་སྒོ་ནས་དེའི་ཡེ་ཤེས་བརྙེས་པའི་དོན་དག་རེད། སེམས་དཔའ་མཛད་ན། དེ་ནི་དེ་ལྟ་བུའི་དབྱིངས་རིག་དབྱེ་བ་མེད་པའི་ཆོས་ཀྱི་སྐུ་དེ་ལ་མ་གཡོས་བཞིན་དུ། དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་འགྲོ་བའི་དོན་མཛད་པའི་དོན་དག་ལ་སེམས་དཔའ་ཟེར་གསུངས་སུ་ཡོད་རེད་ད། དེ་ལྟ་བུ་གི་རྡོ་རྗེ་སེམས་དཔའ་ཞེས། དེ་ནི་རྡོ་རྗེ་སེམས་དཔའ་དེ་ཉིད་ཀྱི་ད་ལྟ། ཕྱག་མཚན་སྐུ་མདོག་དེ་སྐུ་མདོག་དཀར་པོ་རེད་འདུག་ལས། དེ་ནི་ཕྱག་མཚན་དེ་ད། རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ་དང་གཡོན་དྲིལ་བུ་བསྣམས་པའི་ཚུལ་གྱིས་སྐུ་ལ་བརྟེན་པ་ཟེར་ནས་དེ་ཕྱག་མཚན་འདྲ་བོ་དེ་རེད་འདུག་ད་གོ་དོན་དེ། དེ་ནི། གསལ་སྟོང་ཟུང་དུ་འཇུག་པའི་བདག་ཉིད་ཅན་གྱི་དབྱིངས་རིག་དབྱེ་བ་མེད་པའི་ཡེ་ཤེས་ཀྱི་སྐུ་གི་བདག་ཉིད་ཅན་གྱི་མངོན་དུ་མཛད་ནས་དེ་གི་དོན་ཕྱིན་ཅི་མ་ལོག་པ་དེ་གཞན་ལ་བསྟན་སྲིད་ཡོད་རེད་ཟེར་ནས་དེ་སྟོན་པའི་གི་བརྡ་ལ་དེ་ནི་གཡས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ་གཡོན་དྲིལ་བུ་སྐུར་བསྟན་པ་ཟེར། འོ་དེ་གི་གོ་དོན། རྡོ་རྗེ་དང་དྲིལ་བུ་འཛིན་བསྡད་པའི་གི་རྒྱུ་མཚན་འདྲ་བོ་དེ་དེ་རེད་ད། དྲིལ་བུ་ཕྱག་ཏུ་བཟུང་འོང་གི་དེ་གི་དབྱིངས་རིག་དབྱེ་བ་མེད་པའི་ཆོས་སྐུ་གི་དོན་གཞན་ལ་སྟོན་པའི་གི་བརྡ་རེད། དེ་ནས་རྡོ་རྗེ་རྩེ་ལྔ་པ་ཅིག་གཏོད་ནས་ཐུགས་ཀར་འཛིན་འོང་གི་དེ་ལས། ད་ལྟ་དབྱིངས་རིག་དབྱེ་བ་མེད་པའི་གི་ཆོས་ཀྱི་སྐུ་དེ་དག་པ་གཉིས་ལྡན་གྱི་ཚུལ་དུ་ང་རང་གིས་མངོན་དུ་བྱས་ཡོད་པའི་གི་བརྡ་ལ། དེ་ནས་ད་ལྟ་རྡོ་རྗེ་ཐུགས་ཀར་འཛིན་པ་དེ་འདྲའི་ཅིག་རེད་འདུག་དེ་ཡིན་དུས་རྡོ་རྗེ་སེམས་དཔའ་དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་ཟེར་དེ་བཤད། ད་དེ་གི་སྐུ་མདོག་ཕྱག་ལེན་ཕྱག་མཚན་རྒྱན་ཆ་ལུགས་ཡོངས་སུ་རྫོགས་པ་དེ་ཡང་སེམས་ཀྱི་ནང་ནས་དྲན་ཐུབ་པ་ཞིག་ལ་ཡང་སྒོམ་དེ་རེད་འདུག་དེ་ནས་ཛཿ་ལས་རྡོ་རྗེ་རྒྱལ་པོ་སེར་པོ་ལྕགས་ཀྱུ་འཛིན་པ་ཟེར་དུས་འཁོར་ལོའི་ཤར་རྩིབས་བཞི་གི་ནང་ནས་ཤར་རྩིབས་གཉིས་པ་གི་སྟེང་དུ་ཡི་གེ་ཛཿ་ཡིག་སེར་པོ་ཅིག་སྒོམ། ད་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་རྒྱལ་པོའི་གི་ངོ་བོ་ལ་གྱུར་སོང་དྲན་ནས་སྒོམ་དགོས་པ་དེ་འདྲའི་ཅིག་རེད་འདུག་ལས། ད་ད་ལྟ་དེ་ནས་རྡོ་རྗེ་རྒྱལ་པོ་དེ། རྡོ་རྗེ་རྒྱལ་པོ་ཟེར་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཐམས་ཅད་སྤྱན་འདྲེན་པའི་སྒོ་ནས་ད་རྡོ་རྗེ་རིགས་ཐམས་ཅད་ཀྱི་རྒྱལ་པོར་གྱུར་པའི་ཕྱིར་ན་རྡོ་རྗེ་རྒྱལ་པོ་ཟེར་ནས་མིང་བཏགས་སོང་། དེ་ནས་སྐུ་མདོག་དེ་སྐུ་མདོག་སེར་པོ་ཞེས། དེ་ནས་ཕྱག་གི་ད་རྡོ་རྗེ་རྒྱལ་པོ་སྐུ་མདོག་སེར་པོ་ཅན་དེ་གི་ཕྱག་ལ་ལྕགས་ཀྱུ་འཛིན་བསྡད་པ་དེ་འདྲ་ཅིག་རེད་འདུག་ལས། ད་ལྕགས་ཀྱུ་འཛིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྡུ་བའི་དངོས་པོ་བཞི་གི་སྒོ་ནས་སེམས་ཅན་གྱི་དོན་མཛད་ཅིང་སེམས་ཅན་དེ་ཚོ་དབང་དུ་བསྡུས་ནས་དེ་ནས་དེ་བཞིན་གཤེགས་པ་ཐམས་ཅད་སྤྱན་འདྲེན་པའི་གི་བརྡ་ལ་དེ་ནས་ཕྱག་གི་ད་རྡོ་རྗེ་ལྕགས་ཀྱུ་བཟུང་བསྡད་ཡོད་པའི་གི་རྣམ་པ་ཡིན་གསུངས་རེད། ཛཿ་ལས་རྡོ་རྗེ་རྒྱལ་པོ་སེར་པོ་ལྕགས་ཀྱུ་འཛིན་པ་ཟེར་དེ་ཉིད་ཡིན་ཞེས། དེ་ནས་ཧོཿ་ལས་རྡོ་རྗེ་ཆགས་པ་དམར་པོ་མདའ་གཞུ་འཛིན་པ་ཟེར་བ་འདི་ད། འཁོར་ལོའི་ཤར་རྩིབས་གསུམ་པ་གི་སྟེང་དེ་ན་ལ་ཧོཿ་ཡིག་དམར་པོ་ཅིག་བསྒོམ། དེའི་ཧོཿ་ཡིག་དམར་པོ་དེ་ཉིད་ཡོངས་སུ་གྱུར་པ་ལས་རྡོ་རྗེ་ཆགས་པའི་གི་ངོ་བོ་ལ་གྱུར་སོང་ཟེར། རྡོ་རྗེ་ཆགས་པའི་སྐུ་བཞེངས་སོང་ཟེར་ནས་དེ་སྒོམ་དགོས་པ་རེད། དེ་ནས་རྡོ་རྗེ་ཆགས་པ་ཟེར་དགོས་པའི་རྒྱུ་མཚན་ནི་ད་འགྲོ་བ་སེམས་ཅན་རྣམས་ཀྱི་དོན་ལ་རྗེས་སུ་ཆགས་པའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ཆགས་པ་གསུངས་སུ་ཡོད་རེད། དེ་ནས་རྡོ་རྗེ་ཆགས་པ་དེ་སྐུ་མདོག་དམར་པོ་བྱས། དེ་ནས་དེ་ལས་ཕྱག་ལས་ད་མདའ་གཞུ་འཛིན་ཏེ་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་ནས་མདའ་དེ་གཙོ་བོ་ཆོས་ཀྱི་དབྱིངས་ཕྱིན་ཅི་མ་ལོག་པའི་གནས་ཇི་ལྟ་བ་གི་མངོན་སུམ་དུ་ཤེས་རབ་རྣོན་པོ་གི་སྒོ་ནས་རྟོགས་པའི་གི་བརྡ་ལ་མདའ་འཛིན་སྲོལ་ཡོད་རེད། དེ་ནས་ཆོས་ཀྱི་དབྱིངས་ཇི་ལྟ་བ་བཞིན་གྱི་འབེན་དེ་ཤེས་རབ་རྣོན་པོ་གི་སྒོ་ནས་ཇི་ལྟ་བ་གི་མངོན་སུམ་དུ་རྟོགས་ཏེ་ཡོད་ན་ཡང་ཉན་རང་ཞི་བ་མྱ་ངན་ལས་འདས་པའི་ཕྱོགས་སུ་གནས་པ་ནང་བཞིན་ཟེར་ནས་ཡོག་མ་ག་ནས། དེ་ནི་ཐབས་མཁས་ཆེན་པོ་གི་གཞུ་བཟུང་ནས་འགྲོ་བ་སེམས་ཅན་རྣམས་ཀྱི་གཟུང་འཛིན་གྱི་རྣམ་རྟོག་གཅོད་པའི་གི་མདའ་ལ་དེ་ནི་གཞུ་བཟུང་སྲོལ་ཡོད་རེད། དེ་ཡིན་དུས་ལ་མདའ་གཞུ་འཛིན་པ་གསུངས། ཧོར་ལས་རྡོ་རྗེ་ཆགས་པ་དམར་པོ་མདའ་གཞུ་འཛིན་པ་ཟེར་དུས་དེ་རེད་འདུག་དེ་ནི་འཁོར་ལོའི་ཤར་རྩེ་བཞི་བ་གི་སྟེང་དེ་ན་ལས་རྡོ་དབྱིབས་ལྗང་གུ་ཅིག་སྒོམ་དགོས་ཟེར་འདུག་ལས། རྡོ་དབྱིབས་ལྗང་གུ་ཅིག་སྒོམ། དེ་ནི་རྡོ་དབྱིབས་ལྗང་གུ་དེ་ཉིད་ཡང་། དེ་ཉིད་དང་པོ་ཡེ་ཤེས་ཀྱི་རྣམ་པ་ཡིན་པ་ལ། དེ་ནི་ད་ལྟ་རིམ་གྱིས་རྡོ་དབྱིབས་ལྗང་གུ་དེ་ཉིད་ད་རྡོ་རྗེ་ལེགས་པའི་གི་ངོ་བོ་ལ་སྐུ་བཞེངས་སོང་དྲན་དགོས་པ་རེད་ད། དེ་ནི་རྡོ་རྗེ་ལེགས་པ་ཟེར་དགོས་པའི་རྒྱུ་མཚན་དེ། ད་ལྟ་བྱང་ཆུབ་ཀྱི་སྤྱོད་པ་རྒྱ་ཆེན་པོ་དེ་དག་འགྲོ་འོང་དུས་དེ་གི་རྐྱེན་བྱས་པ་ལ་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་མཉེས་པར་བྱེད་པའི་གི་བདག་མཉེས་པར་བྱེད་པའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ལེགས་པ་ཟེར་ནས་གསུངས་པ་ཡིན་གསུངས་འདུག་སྐུ་མདོག་དེ་ལྗང་གུ་བྱས། རྡོ་རྗེ་སེ་གོལ་གྱིས་ལུས་སྲོག་སྟེར་བ་ཟེར་དུས་ད་རྡོ་རྗེ་སེ་གོལ་རྡེབ་པའི་སྒོ་ནས་རྫོགས་པའི་སངས་རྒྱས་སྤྱན་རས་གཟིགས་དེ་ཚོ་ཚང་མ་དེ་ད་ཐུགས་མཉེས་པར་མཛད་པའི་གི་བདག་དེ་ནས་དེ་གི་ཆེད་དུ་ལ་རྡོ་རྗེ་སེ་གོལ་གྱིས་ལུས་སྲོག་སྟེར་བ་སོགས་ཕྱག་མཚན་འདྲ་བོ། དེ་ནས་དེ་རེད་འདུག་ལ་དམ་བཅའ་འདྲ་བོ་དེ། དེ་ཡིན་དུས་ལ་ད་དེ་བཞི་དེ་འཁོར་ལོའི་ཤར་རྩེ་བཞི་གི་སྟེང་དུ་རིམ་པ་བཞིན་དུ་བཀོད་པ་དེ་རེད་འདུག་དེ་ནས་ལྷོ་ཡི་རྩེ་བཞི་ལ་སོགས་ད་འཁོར་ལོའི་གི་ལྷོ་རྩེ་བཞི་གི་སྟེང་དུ་ལ་དང་པོ། རྡོ་རྗེ་རིན་ཆེན་དེ་བྱས་འོང་དུས། ལྷོ་ཡི་རྩེ་བཞི་གི་ནང་ནས་ད་རྩེ་དང་པོ་གི་སྟེང་དུ་ད་པདྨ་དང་ཟླ་བའི་གདན་གོང་དུ་སྒོམ་ཚར་ཡིན་དུས་ལ་པདྨ་དང་ཟླ་བའི་གདན་དེ་ནང་ལས་ཀྲོང་ཡིག་དེ་ནི་སེར་པོ་ཅིག་སྒོམ། དེ་ནི་དེ་ལྟ་བུའི་ཀྲོང་ཡིག་སེར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་རིན་ཆེན་གྱི་སྐུར་བཞེངས་སོང་དྲན་ནས་རྡོ་རྗེ་རིན་ཆེན་གྱི་སྐུར་བཞེངས་པ་སྒོམ། དེ་ནི་རྡོ་རྗེ་རིན་ཆེན་ཡིན་ཟེར་དགོས་པའི་རྒྱུ་མཚན་དེ་ད། དེ་ནས་ད་ལྟ་རྡོ་རྗེ་རིན་ཆེན་གསུང་དགོས་པའི་རྒྱུ་མཚན་ད་འཁོར་གསུམ་ཡོངས་སུ་དག་པའི་ཡེ་ཤེས་ཀྱིས། དེ་ནི་སེམས་ཅན་ཐམས་ཅད་ཀྱི་བསམ་པ་ཡོངས་སུ་རྫོགས་པར་མཛད་པའི་རྒྱུ་རུ་གྱུར་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་རིན་ཆེན་ཟེར་མིང་བཏགས་པ་རེད་གསུངས་འདུག་ད་དེ་ལ་སྐུ་མདོག་སེར་པོ་ཞེས། གཡས་རིན་པོ་ཆེ་དཔྲལ་བར་འཇོག་ཅིང་གཡོན་དྲིལ་བུ་དཀུར་འཛིན་པ་གསུངས། ད་དེ་གི་རྒྱུ་མཚན་ག་རེ་བསྟན་པ་རེད་ཟེར་ན། ད་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་སེམས་ཅན་རྣམས་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་འདོད་པའི་དོན་ཐམས་ཅད་སྒྲུབ་པར་བྱེད་པའི་གི་བདག་ལ་དེ་ནི་གཡས་རྡོ་རྗེ་རྩེ་ལྔ་པ། ད་ལྟ་རྡོ་རྗེ་རྩེ་ལྔ་པའི་གི་རྩེ་མོ་ཅན་གྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་དེ་ནི་དཔྲལ་བ་ལས་འདི་འདྲའི་བྱས་ནས་བཟུང་བསྡད་ཡོད་པ་ཅིག་རེད་འདུག་ལས། ད་གཡོན་ལ་ཕྱག་གཡོན་པ་དེ་གིས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་སྒོ་ནས་སེམས་ཅན་རྣམས་ཀྱི་འདོད་དོན་སྒྲུབ་པའི་གི་བདག་ལ་དེ་ནི་ད་ལྟ་རྡོ་རྗེ་རིན་པོ་ཆེ་དེ་གི་ཡུ་བ་བྱས་ཏེ་དྲིལ་བུ་དཀུ་གཡོན་ལས་བཟུང་ནས་འཛིན་བསྡད་ཡོད་པ་དེ་འདྲ་བོ་ཅིག་སྒོམ་དགོས་གསུངས་རེད། དེ་དུས་མཚོན་དོན་འདྲ་བོ་དེ་རེད་འདུག་རྡོ་རྗེ་རིན་ཆེན་སེར་པོ་གཡས་རིན་པོ་ཆེ་དཔྲལ་བར་འཇོག་ཅིང་གཡོན་དྲིལ་བུ་དཀུར་འཛིན་པ་གསུངས། དེ་རེད་འདུག་ད་འདི་ཚོ་མཚོན་དོན་འདི་ཚོ་ང་ཚོ་ཅིག་ཤེས་རྒྱུ་དེ་ཕྱོགས་གཅིག་ནས་གལ་ཆེ་བ་འདྲ་ཅིག་རེད་འདུག་ད་དཔེར་ན་བོད་ཀྱི་སྤྱི་ཚོགས་ནང་དུ་ན་ལས་མི་སྐྱ་ཕོ་མོ་དེ་ཚོ་མང་ཆེ་ཤོས་ལ་དེ་ནས་ཤེས་ཡོན་གྱི་ཆུ་ཚད་འདྲ་བོ་དེ་ཆུ་ཚད་མཐོན་པོ་མེད་ཚར་བ་ཡིན་དུས་དེ་ནས་དྲི་བ་འདྲ་མ་འདྲ་གྲངས་མང་སྲིད་ཡོད་མ་རེད། ད་འདི་ཚོ་སྐོར་ལ་ང་ཚོ་ག་རེ་ཡིན་ན་ཕ་ཡིན་འདུག་འདུག་བྱས་འདུག་དུས། དེ་རྒྱ་གི་སྤྱི་ཚོགས་ནང་འདྲ་ཅིག་བལྟས་ཚེ། དེ་ནས་འགྲོ་ཅིག་བྱེད་ག་ཟེར་ན་ད་དྲི་མི་དགོས་རྒྱུ། དྲི་དགོས་ཅིག་མི་དགོས་གཉིས་ཚང་མ་དྲི་འོང་ཟེར་འདུག་ལས། དེ་ནས་ཅི་རེད་ཟེར་ན་ལག་པ་གཡས་པའི་ནང་དུ་ན་རྡོ་རྗེ་ཅིག་ཁུར་འདུག་དེ་ཅི་རེད། རྡོ་རྗེ་དེ་ལ་རྩེ་ལྔ་འདུག་དེ་རྒྱུ་མཚན་ཅི་རེད། དེ་ནས་ཕྱག་གཡོན་པ་གི་ནང་དུ་ན་དྲིལ་བུ་ཅིག་ཁུར་འདུག་དེ་རྒྱུ་མཚན་ཅི་རེད། དྲིལ་བུ་དེ་ཡང་མགོ་ལ་ཡང་མི་དགའ་ནས་དཀུ་གཡོན་པ་གི་ལག་ནས་ཡང་བསྟན་འདུག་རྒྱུ་མཚན་ཅི་རེད་ཟེར། དེ་ནས་དྲི་བ་མང་པོ་བཙལ་འོང་ཟེར་ཡོད་རེད་ད། དེ་ནས་ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཤེས་ཡོན་གྱི་ད་ལྟ་མི་སྐྱ་གི་སྡེ་ཚོགས་དེ་བལྟས་ཚེ་མི་སྐྱ་ཕོ་མོ་གི་སྡེ་ཚོགས་དེ་ཤེས་ཡོན་ཆུ་ཚད་དམའ་མོ་རེད་ཙང་། གྲྭ་པ་བླ་མ་གི་སྡེ་ཚོགས་དེ་ནི་ཤུགས་ཤུགས་གོ་དོན་དེ་ཧ་གོ་འདུག་དེ་འདི་གི་དེ་ལ་དམིགས་བསལ་ད་ལྟ་དྲང་མོ་གནད་འགག་ཅིག་མི་འདུག་ལས་མ་གཏོགས་སྤྱིར་བཏང་བྱས་ན་ད་ཡོངས་སུ་རྫོགས་པ་དེ་གི་སྐོར་རྡོ་རྗེ་དྲིལ་བུ་བཟུང་ལ་རྒྱུ་མཚན། མདའ་གཞུ་བཟུང་ལ་རྒྱུ་མཚན། དེ་ནི་ལྕགས་ཀྱུ་བཟུང་ལ་རྒྱུ་མཚན། ཞགས་པ་བཟུང་ལ་རྒྱུ་མཚན། དེ་ཚོ་རེ་རེ་བཞིན་ཤུགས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 ་ཀྱིས་ད་ཧ་གོ་གོ་དགོས་སུ་ཡོད་ས་རེད་ལས། འོ་དེ་ཡིན་དུས་གཡས་རིན་པོ་ཆེ་དཔྲལ་བར་འཇོག་ཅིང་གཡོན་དྲིལ་བུ་དཀུར་འཛིན་པ་ཟེར་དུས་དེ་ནི་དེ་རེད་འདུག་རི་ལས་སོང་། ད་ང་ཚོ་རྒན་པ་ཁ་ཤས་ཀྱིས་གཡའ་ལས་ཟེར་འདས་འགྲོ་དོན་ལས། ད་འདོན་སྟངས་ངོ་མ་བཤད་ན་རི་ལས་ཟེར་གྱི་དེ་ཡིན་ས་རེད། ད་ཡ་ད་དེ་ཚོ་ཚང་མ་དེ་སྔགས་ཕལ་ཆེ་བ་དེ་ལ་ད་དཔེར་ན་མེ་འབྲུ་ཡ་ཟེར་གྱི་འདྲ་དང་ཤཱཀྱ་ཟེར་གྱི་འདྲ་ཁ་ཅིག་ལ་ད་ཡ་ད་དེ་དུས་རྒྱུན་ང་ཚོ་བོད་ཀྱི་ཀློག་སྟངས་ནང་བཞིན་གྱི་ཀློག་དགོས་མི་དེ་འདྲ་རེད་ཀྱི་ཡོད་རེད། ད་དེ་མ་གཏོགས་པ་གི་དེ་ནས་གཞན་སྔགས་ཀྱི་ནང་དུ་ཡོད་འདུག་རྒྱུ་གི་ཡ་ད་མང་ཆེ་ཤོས་དེ་ད་འགྲེང་བུ་བྱས་ནས་ཀློག་འགྲོ་དགོས་རེད། འགྲེང་བུ་བྱས་ནས་ཀློག་འགྲོ་དགོས་དུས་ད་འདི་ན་ལ་རི་ལས་ཟེར་ན་དེ་ཡག་ཤོས་འདྲ་བོ་དེ་རེད་འདུག་དེ་ནས་ར་ཏ་འདྲ་ཅན་ག་བཤད་ན་ད་ར་ཏ་འགའ་རེ་བོད་ཀྱི་ར་ཏ་ནང་བཞིན་གྱི་ཀློག་དགོས་མི་དེ་འདྲ་ཡོང་ཡོད་རེད། དེ་ནས་མང་ཆེ་བ་དེ་ཁོ་རང་ཡི་གེ་དེ་དང་དེ་གི་རྗེས་འཇུག་ར་གི་སྒྲ་གདངས་ཅུང་ཟད་ཐོན་པ་བྱས་ནས་ཀློག་དགོས་དེ་ལས། འོ་དེ་ཡིན་ཙང་དེ་ཀློག་སྟངས་འདྲ་བོ་ད་འདི་ནི་རི་ལས་ཟེར་ན་ཀློག་སྟངས་ངོ་མ་དེ་དེ་རེད་འདུག་ད་འདི་འཁོར་ལོའི་ལྷོ་རྩེ་གཉིས་པ་གི་སྟེང་དུ་ན་ལ་ཡི་གེ་རི་དེ་ནི་དམར་སེར་གྱི་སྒོམ། དེ་ནི་དེའི་དམར་སེར་རི་དམར་སེར་དེ་ནི་ཡོངས་སུ་གྱུར་པ་ལ་བརྟེན་ནས་ད་རྡོ་རྗེ་གཟི་བརྗིད་ཀྱི་སྐུ་བཞེངས་སོང་དྲན་ནས་འོ་དེ་སྒོམ་དགོས་པ་རེད། འདི་ལ་རྡོ་རྗེ་གཟི་བརྗིད་ཟེར་དགོས་པའི་རྒྱུ་མཚན་དེ། དེ་ནས་མི་ཤེས་པའི་མུན་པ་འཇོམས་པར་བྱེད་ཀྱི་ཐབས་སྣང་བ་གི་ཡེ་ཤེས་ཀྱི་གཟི་བརྗིད་ཆེན་པོ་ཤེས་པར་བྱེད་པ་ཡིན་པ་དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་གཟི་བརྗིད་ཟེར་མཚན་བཏགས་པ་རེད་གསུངས་འདུག་དེ་ནས་སྐུ་མདོག་དེ་ལས་སྐུ་མདོག་དམར་སེར་གྱི་ཡོད་པ། དེ་ནས་ད་ལྟ་ཕྱག་ལས་ཕྱག་མཚན་དེ་ཉི་མའི་དཀྱིལ་འཁོར་འཛིན་པ་ཡོད་པ་དེ་འདྲ་ཅིག་ཡིན་གསུངས། ད་ཉི་མའི་དཀྱིལ་འཁོར་འཛིན་པའི་རྒྱུ་མཚན། ག་རེ་རེད་ཟེར་ན། དེ་བཞིན་གཤེགས་པ་ཐམས་ཅད་སྣང་བར་བྱེད་པ། དེ་ནི་སེམས་ཅན་རྣམས་སངས་རྒྱས་ཀྱི་རང་བཞིན་ཅན་དུ་ངོ་སྤྲོད་པ་དང་། སེམས་ཅན་རྣམས་སངས་རྒྱས་ཀྱི་རང་བཞིན་ཅན་དུ་བྱེད་པའི་གི་བརྡ་ལ། དེ་ནི་ཕྱག་གཡས་པ་གི་ཉི་མའི་དཀྱིལ་འཁོར་དེ་འདི་ཐུགས་ཀ་ལ་འཛིན་བསྡད་ཡོད་པའི་གི་རྣམ་པ་དེ་འདྲ་ཡིན་གསུངས། དེ་ནི་ཕྱག་གཡོན་པ་དེ་ད་ལྟ་ཐབས་ཤེས་ཟུང་འཇུག་གི་ལམ་དེ་ལས་དེ་ནི་མི་འདའ་བ་མཚོན་བྱེད་ལ་ཕྱག་གཡོན་པ་དེ་གདེངས་ལ་བརྟེན་ཏེ་ཡོད་པ་དེ་འདྲ་བོ་ཅིག་ཡིན་གསུངས་འདུག་ལས། དེ་འདི་གཡས་ལས་རྡོ་རྗེ་གཟི་བརྗིད་དེ་དམར་སེར་རེར་ཉི་མའི་དཀྱིལ་འཁོར་འཛིན་པ་ཟེར་དུས་དེ་རེད་འདུག། དེ་ནས་སྦྲུལ་ལས་རྡོ་རྗེ་རྒྱལ་མཚན་ནམ་མཁའི་མདོག་ཅན་ཡིད་བཞིན་གྱི་རྒྱལ་མཚན་འཛིན་པ་གསུངས། ད་ཁོ་ད་ལྟ་ལྷོ་ཕྱོགས་ཀྱི་འཁོར་ལོའི་ལྷོ་ཚིགས་གསུམ་པ། ལྷོ་ཚིགས་གསུམ་པ་གི་སྟེང་དེ་ན་ལས་དེ་ནས་སྦྲུལ་དབྱིབས་མཐིང་མདོག་ཅིག་སྒོམ་དགོས་ཟེར་འདུག་ལས། སྦྲུལ་དབྱིབས་མཐིང་མདོག་ཅིག་སྒོམ། དེ་ལྟ་བུའི་སྦྲུལ་དབྱིབས་མཐིང་མདོག་དེ་ཉིད་ཡོངས་སུ་གྱུར་པ་ལས་རྡོ་རྗེ་རྒྱལ་མཚན་གྱི་སྐུ་བཞེངས་སམ་དྲན་ནས་དེ་གོ་དགོས་པ་རེད། རྡོ་རྗེ་རྒྱལ་མཚན་ཟེར་དགོས་པའི་རྒྱུ་མཚན་དེ་སྟོབས་དང་མི་འཇིགས་པ་ལ་སོགས་པའི་སངས་རྒྱས་ཀྱི་ཡོན་ཏན་ཡིད་བཞིན་གྱི་ནོར་བུ་གི་རྒྱལ་མཚན་དེ་དེ་ནི་ཡང་ནས་ཡང་དུ་བསྒྲེངས་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་རྒྱལ་མཚན་ཟེར་ནས་མིང་བཏགས་པ། དེ་ནི་མདོག་དེ་སྐུ་མདོག་ནམ་མཁའི་མདོག་ལྟར་དུ་སྐུ་མདོག་སྔོན་པོ་ཅན་ནམ་མཁའི་མདོག་ཅན། དེ་ནི་ཕྱག་ལས་ཡིད་བཞིན་གྱི་རྒྱལ་མཚན་འཛིན་པ་གསུངས། ད་ཕྱག་ལས་ཡིད་བཞིན་གྱི་རྒྱལ་མཚན་འཛིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གི་མཐུ་ལ་བརྟེན་ནས་སེམས་ཅན་རྣམས་ཀྱི་ཕན་བདེའི་རེ་བ་ཡོངས་སུ་རྫོགས་པ་བྱེད་པའི་གི་བརྡ་དེ་ཧ་གོ་བར་བྱ་བའི་གི་ཆེད་དུ། དེ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་གི་རྒྱལ་མཚན་དེ་ད་ཕྱག་གཡས་པ་ཕྱོགས་ལས། ཕྱག་གཡས་པ་དེ་གི་དེ་ནི་འདི་ཕྱོགས་འདི་ནས་ཡར་འདི་འདྲ་བྱས་ནས་བཟུང་བསྡད་པའི་རྣམ་པ་ཡིན་གསུངས། ད་ལྷ་འདི་ཚོ་གི་འདི་ཕྱག་མཚན་དེ་ང་ཚོས་ཆ་ཚང་བ་ཅིག་གོ་འགྲོ་བ་བྱས་ན། དེ་ནི་ད་ནང་ང་ཚོ་སྙིང་རྗེ་གི་ནང་གི་ཕྱག་རྟགས་དེ་ཚོ་ཡང་ཚང་མ་དེ་གཅིག་པ་རེད་བསྡད་ཡོད་རེད། ད་དཔེར་ན། དེ་ནས་ཀྲོམ་ཟེར་འོང་དུས། རྡོ་རྗེ་རིན་ཆེན་སེར་པོ་གཡས་རིན་པོ་ཆེ་དཔྲལ་བར་འཇུག་ཅིང་གཡོན་དྲིལ་བུ་དཀུར་འཛིན་པ་ཟེར་དུས་དེ་ནི་འདི་འདྲའི་རང་རེད་འདུག། ད་ང་ཚོས་ཀྲོམ་ཡ་ཏྲི་ཀྲོམ་རེ་ཏྲི་ཧ་ཟེར་འོང་དུས་ཁོ་ཀྲོམ་ཟེར་དུས་འདི་འདྲའི་རེད། དེ་ནི་རྡོ་རྗེ་རྒྱལ་མཚན་ནམ་མཁའི་མདོག་ཅན་ཡིད་བཞིན་གྱི་རྒྱལ་མཚན་འཛིན་པ་ཟེར་འོང་དུས་ད་རང་འདི་འདྲའི་རེད་འདུག། དེ་ནས་རི་ལ་རྡོ་རྗེ་གཟི་བརྗིད་དམར་སེར་ཉི་མའི་དཀྱིལ་འཁོར་འཛིན་པ་ཟེར་དུས་ཐུགས་ཀ་ལ་འདི་འདྲ་བྱས། དེ་ནས་ད་ལྟ་སྦྲུལ་ལ་རྡོ་རྗེ་རྒྱལ་མཚན་ནམ་མཁའི་མདོག་ཅན་ཡིད་བཞིན་གྱི་རྒྱལ་མཚན་འཛིན་པ་ཟེར་འོང་དུས་འདི་འདྲ་བྱས་ནས་ལྷ་སོ་སོ་ཁོ་རང་དོང་ནས་ཡོད་འོང་དུས་ཕྱག་ཁུ་སྟོང་དེ་ཕྱག་རྟགས་ཀྱི་ཁུ་སྟོང་དེ་ག་རེ་ཡོད་ན་དེ་ནི་དེ་ནང་བཞིན་བྱས་ནས་ང་ཚོས་སྐུ་ཕྱག་རྒྱ་ཆེན་པོ་བྱ་བའི་ཕྱག་རྒྱ་དེ་ཚོ་དེ་འདྲ་དགོས་པ་ཡིན་དུས་ལྷ་སོ་སོ་གི་ད་ཕྱག་རྟགས་འདི་ཁོ་ལྷ་ཁོ་རང་དང་པོ་ག་འདྲ་འདུག་ད་དེ་ང་རང་གི་དེའི་རྣམ་པ་ཅིག་ཤེས་སུ་ཡོད་རེད། དེ་ཡིན་དུས་སྦྲུལ་ལ་རྡོ་རྗེ་རྒྱལ་མཚན་ནམ་མཁའི་མདོག་ཅན་ཡིད་བཞིན་གྱི་རྒྱལ་མཚན་འཛིན་པ་ཟེར་དེ་བྱས། དེ་ནས་ཧ་ལ་རྡོ་རྗེ་བཞད་པ་དཀར་པོ་སོ་ཡི་ཕྲེང་བ་འཛིན་པ་གསུངས། ད་འཁོར་ལོའི་ལྷོ་ཚིགས་བཞི་པ་གི་སྟེང་དུ་ན་ཡི་གེ་ཧ་ཡིག་དཀར་པོ་ཅིག་བསྒོམ། དེ་ནས་དེ་ལྟ་བུའི་ཡི་གེ་ཧ་ཡིག་དཀར་པོ་དེ་ཉིད་ཡོངས་སུ་གྱུར་པ་ལས་རྡོ་རྗེ་བཞད་པའི་སྐུ་བཞེངས་པ་ཡིན་དྲན་ནས་འོ་དེ་བསྒོམ་དགོས་པ་རེད་འདུག། དེ་ནས་འདི་ལ་རྡོ་རྗེ་བཞད་པ་ཟེར་དགོས་པའི་རྒྱུ་མཚན་འདི་ད། དེ་ནས་ཟག་མེད་ཀྱི་དགའ་བ་རྒྱ་ཆེན་པོ་བརྙེས་པའི་རྒྱུ་མཚན་ལ་བརྟེན་ནས་འཛུམ་མདངས་རྨད་དུ་བྱུང་བ་དེ་འདྲ་བྱུང་། དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་དེ་ད། སངས་རྒྱས་ཐམས་ཅད་བཞད་ཐོབ་པ་དང་བྱང་ཆུབ་སེམས་དཔའ་ཐམས་ཅད་དབུགས་འབྱིན་པར་མཛད་པ་ཡིན་པ་དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་བཞད་པ་ཟེར་ནས་མཚན་གསོལ་བ་རེད་གསུངས། འདི་རྒྱུད་རྡོ་རྗེ་རྩེ་མོ་དང་། དེ་ནས་དེ་ཉིད་འདུས་པ་གི་དགོངས་པ་ལྟར་དུ་བྱས་ནས་གོ་དོན་འདི་ཚོ་དེ་དེ་འདྲའི་བྱས་ནས་མི་སྐྲག་གི་འདུག་ལས་འོ་དེ་རེད། རྡོ་རྗེ་བཞད་པ་ཟེར་དགོས་པའི་རྒྱུ་མཚན་དེ་ཡིན། དེ་ནས་སྐུ་མདོག་དེ་སྐུ་མདོག་དཀར་པོ་ཅིག་བྱས། དེ་ནས་ཕྱག་ལས། སོ་ཡི་ཕྲེང་བ་འཛིན་པ་དེ་འདྲ་ཅིག་དགོས་གསུངས་འདུག་ལས། ད་རྡོ་རྗེ་བཞད་པ་དཀར་པོ། དེ་ནས་སོ་ཡི་ཕྲེང་བ་འཛིན་པ། ད་དེ་ལས་སོ་ཡི་ཕྲེང་བ་འཛིན་དགོས་པའི་རྒྱུ་མཚན་དེ། དེ་ནས་ཆོས་ཀྱི་སྦྱིན་པ་རྒྱ་ཆེན་པོ་གི་སྒོ་ནས་སེམས་ཅན་རྣམས་དད་སོགས་དབང་པོའི་གི་བདེ་བ་བླ་ན་མེད་པས་མགུ་བར་བྱེད་པ་གི་བརྡ་ལ། དེ་ནས་ཕྱག་གཡས་ཀྱི་རྡོ་རྗེ་གཉིས་ཀྱི་བར་དུ་ཚུད་པའི་ད་སོ་ཡི་ཕྲེང་བ་ཞབས་འགྲམ་གཡས་པ་གི་ཕྱོགས་དེ་ན་ལ་འཛིན་ཏེ་ཡོད་པ། འོ་དེ་འདྲའི་ཅིག་རེད་འདུག་ད། ཀྲོམ་ཡ་ཏྲི་ཧ་ཟེར་འོང་དུས་ང་ཚོ་འདི་འདྲ་ཡིན་པ། ད་ཕྱག་རྟགས་དེ་ཧ་ཟེར་འོང་དུས་ད་ནང་ཀྲོམ་རེ་ཏྲི་ཧ་ཟེར་འོང་དུས་དེ་ཕྱག་རྟགས་དེ་འདྲ་རེད། ད་དེ་རྡོ་རྗེ་གཉིས་ཀྱི་བར་ལམ་གྱི་སོ་གི་ཕྲེང་བ་དེ་འདི་ཕྱག་གི་ཚུལ་བཟུང་ནས་འདི་གི་ཕྱོགས་འདི་ན་ལ་འདི་འདྲ་བྱས་ནས་བཟུང་བསྡད་ཡོད་པ་གོ་དོན་རེད་འདུག། སོ་ཡི་ཕྲེང་བ་འཛིན་པ་ཟེར་དེ་རེད། ད་ནུབ་རྩེ་གི་སྟེང་དེ་ནས་ཕེ་ལེ་དེ་ནས་ནུབ་ཀྱི་རྩེ་བཞི་ཡོད་རེད། དེ་ནུབ་རྩེ་དང་པོ་གི་སྟེང་དེ་ན་ད་ཧྲཱིཿ་ཡིག་ཅིག་བསྒོམ། ཧྲཱིཿ་ཡིག་དེ་དཀར་ལ་ཅུང་ཟད་དམར་བའི་མདངས་དང་ལྡན་པ་དེ་ལྟ་བུའི་ཧྲཱིཿ་ཡིག་ཅིག་བསྒོམ། ཧྲཱིཿ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་རྡོ་རྗེ་ཆོས་ཀྱི་དེ་ནས་ཡར་སྐུར་བཞེངས་སོང་དྲན་ནས་འོ་དེ་རེད་འདུག། དེ་ནས་རྡོ་རྗེ་ཆོས་ཀྱི་རྡོ་རྗེ་ཆོས་ཟེར་དུས་ད་སངས་རྒྱས་ཀྱི་ཆོས་གདོད་ནས་རྣམ་པར་དག་པ་དེ་རྟོགས་པ་ཡིན། རྟོགས་ནས་དེ་ནས་དམ་པའི་ཆོས་ཀྱི་འོད་སྣང་སྤྲོ་བ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་ཆོས་ཟེར་ནས་མིང་བཏགས་པ་དེ་འདྲ་ཡིན་ས་རེད། དེ་ནས་སྐུ་མདོག་དེ་སྐུ་མདོག་དཀར་ལ་ཅུང་ཟད་དམར་བའི་གི་རྣམ་པ། དཀར་པོ་གི་སྟེང་དུ་ད་དམར་པོ་གི་མདངས་ཡོད་པའི་རྣམ་པ་འདྲ་བོ་རེད་ལས། འོ་དེ་ཡིན་དུས་རྡོ་རྗེ་ཆོས་ཀྱང་རྡོ་རྗེ་ཆོས་དཀར་ལ་ཅུང་ཟད་དམར་བ། དེ་ནས་གཡས་པདྨ་འཛིན་ཅིང་གཡས་པད་དེའི་ཁ་འབྱེད་པ་གསུངས། ད་ང་ཚོ་ད་ལྟ་ཨོཾ་བཛྲ་དྷརྨ་ཧྲཱིཿ་ཟེར་འོང་དུས་དེ་ནས་ཁུ་ཚུར་དེ་འདི་རང་ལ་བཞག། དེ་ནས་ལག་པ་གཡས་པ་གི་འདི་འདྲའི་བྱས་ནས་ཕྱག་རྟགས་བྱེད་དགོས་དེ་ལས། འོ་དེ་གི་བརྡ་རེད། དེ་ཡིན་དུས་གཡས་པདྨ་འཛིན་ཅིང་། དེ་ནས་གཡས་པད་དེའི་ཁ་འབྱེད་པ་གསུངས་པ་དང་། ད་པདྨ་འཛིན་པ་དང་དེ་གི་ཁ་འབྱེད་པའི་གི་དོན་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་སེམས་ཅན་ཐམས་ཅད་ལ་ཆོས་ཚུལ་རྣམ་པར་དག་པ་དེ་བསྟན་ནས་དེ་ནས་གཉིས་སུ་མེད་པའི་ཡེ་ཤེས་དེ་རྟོགས་པར་བྱེད་པའི་གི་བརྡ་ལ། དེ་ནས་ཕྱག་གཡས་པ་དེ་གི་སྙིམ་པའི་ཚུལ་གྱིས་པདྨ་དེ་འཛིན་ཏེ་ཡོད་པ། དེ་ནས་ཕྱག་གཡས་པ་དེ་གི་ཐུགས་ཀ་ནས་དེ་གི་ཁ་འབྱེད་ཀྱི་ཡོད་པའི་གི་རྣམ་པ་ཡིན་གསུངས་ནས། དེ་ནས་བདུད་ལས་རྡོ་རྗེ་རྣོན་པོ་སྔོན་པོ་གཡས་རལ་གྲི་གཡོན་པོ་ཏི་འཛིན་པ། ད་འཁོར་ལོའི་ལྷུ་ཚིགས་གསུམ་པ་གི་སྟེང་དེ་ན་བདུད་ཡིག་གཉིས་པ་གི་སྟེང་དེ་ན་བདུད་ཡིག་སྔོན་པོ་ཅིག་བསྒོམ། དེ་ནས་བདུད་ཡིག་སྔོན་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་རྣོན་པོ་གི་སྐུ་བཞེངས་ཤིང་ཅེས་དེ་རེད་འདུག་རྣོན་པོ་ཟེར་དགོས་པའི་རྒྱུ་མཚན་དེ་གཉིས་སུ་མེད་པའི་ཤེས་རབ་ཆེན་པོ་གི་སྒོ་ནས་སྒྲིབ་གཉིས་ཀྱི་དྲི་མ་མ་ལུས་པ་གཅོད་པའི་རྒྱུ་མཚན་གྱི་དབང་གིས་དེ་ནི་རྡོ་རྗེ་རྣོན་པོ་ཟེར་ནས་མིང་བཏགས་པ་ཡིན་གསུངས། སྐུ་མདོག་དེ་སྐུ་མདོག་སྔོན་པོ་ཞེས། དེ་ནས་གཡས་རལ་གྲི་དང་གཡོན་པོ་ཏི་འཛིན་པ་གསུངས་འདུག་ད་གཡས་རལ་གྲི་དང་གཡོན་པོ་ཏི་འཛིན་པའི་རྒྱུ་མཚན་དེ་ཤེས་རབ་ཆེན་པོ་གི་སྒོ་ནས་སེམས་ཅན་རྣམས་ཀྱི་སྡུག་བསྔལ་རྒྱུན་དུ་བཅད་པ་དེ་གཅོད་པར་བྱེད་པའི་གི་བརྡ་ལ། དེ་ནས་ཕྱག་གཡས་པ་གི་རལ་གྲི་འཛིན་ཏེ་ཡོད་པ་དང་ཕྱག་གཡོན་པ་གི་གསུང་རབ་ཀྱི་གླེགས་བམ་གྱི་པོ་ཏི་དེ་འཛིན་ཏེ་ཡོད་པ་དེ་གའི་རྣམ་པ་ཡིན་ས་རེད། གཡས་རལ་གྲི་དང་གཡོན་པོ་ཏི་འཛིན་པ་དེ་རེད་འདུག་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་ཤེར་ཕྱིན་གྱི་གསུང་རབ་ཟབ་མོ་གི་པོ་ཏི་དེ་བཟུང་སྟེ་ཡོད་པ་འདྲ་པོ་གང་གི་གསུངས་འདུག་ལས། དེ་ནས་ཀྲུམ་ལས་རྡོ་རྗེ་རྒྱུ་སེར་པོ་གཡས་པའི་གོང་མོ་ལ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་འཛིན་པ་ཟེར། ད་འཁོར་ལོའི་དེ་ནས་ལྷོ་རྩིབས་མ་རེད། ནུབ་རྩིབས་གསུམ་པ་རེད་འདུག་ནུབ་རྩིབས་གསུམ་པ་གི་སྟེང་དེ་ན་ལ་ད་ཡི་གེ་ཀྲུམ་ཡིག་མདོག་སེར་པོ་ཅན་གྱི་བསྒོམ། དེའི་ཡི་གེ་ཀྲུམ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་ད་རྡོ་རྗེ་རྒྱུ་སྐུ་མདོག་སྐུ་བཞེངས་ཤིང་དྲན་ནས་དེ་བསྒོམ་དགོས་པ་རེད། རྡོ་རྗེ་རྒྱུ་ཟེར་དགོས་པའི་རྒྱུ་མཚན་དེ་དེ་བཞིན་གཤེགས་པའི་དཀྱིལ་འཁོར་གྱི་རྣམ་པ་སྣ་ཚོགས་པ་སེམས་ཅན་རྣམས་ལ་སྟོན་པར་བྱེད་པའི་དེ་ནི་རྒྱུ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་རྒྱུ་ཟེར་ནས་མིང་བཏགས་པ་རེད་གསུངས་འདུག་དེ་ནི་མདོག་དེ་མདོག་སེར་པོ་ཞེས། དེ་ནི་ཕྱག་མཚན་དེ་གཡས་པའི་གོང་མོ་ལ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་འཛིན་པ་ཟེར། ད་ཕྱག་གཡས་པ་གི་གོང་མོ་ལ་དེ་ནི་ཆོས་ཀྱི་འཁོར་ལོ་སྔོན་པོ་ཆོས་ཀྱི་འཁོར་ལོ་རྩིབས་བརྒྱད་པ་ཅན་གྱི་བསྒོམ། དེ་ནི་དེའི་རྩིབས་བརྒྱད་པ་དེ་དག་འཁོར་ལོ་གི་འདི་འདྲའི་ཕྱག་གཡས་པ་གི་འདི་འདྲའི་བྱས་ནས་བསྐོར་བའི་རྣམ་པ་བྱས་ནས་ང་ཚོ་ད་ནི་ཨམྦྷ་དྷ་ཧེ་ཏུ་ཀྲུམ་ཟེར་ཡོང་དུས་དེ་ནི་འདི་འདྲའི་བྱས་ནས་ཚུར་ལེན་ནས་བསྐོར་བའི་རྣམ་པ་བྱེད་དགོས་དེ་ལས། ཨོ་དེ་གི་རྣམ་པ་ཡིན་ས་རེད་ད། ཆོས་ཀྱི་འཁོར་ལོ་སྔོན་པོ་གཡས་པའི་གོང་མ་ལ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་འཛིན་པ་ཟེར། ད་དེ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་འཛིན་བསྡད་པའི་གི་བརྡ་འདྲ་བོ་དེ། དེ་ནི་སངས་རྒྱས་ཀྱི་དཀྱིལ་འཁོར་ཆེན་པོ་འདྲ་མ་འདྲ་སྤྲུལ་པའི་སྒོ་ནས་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་ད་འགྲོ་བ་ན་དེ་ནི་བླ་ན་མེད་པའི་བྱང་ཆུབ་ཆེན་པོ་ལ་ཕྱིར་མི་ལྡོག་པར་མཛད་པའི་གི་བརྡ་ལ། དེ་ནི་ཕྱག་གཡས་པའི་གོང་མོ་ལ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་དེ་ནི་ཐུགས་ཀ་ལ་འཛིན་བསྡད་ཡོད་པ་དེ་འདྲ་བོ་ཅིག་བསྒོམ་དགོས་གསུངས་རེད། ཨོ་དེ་རེད། ཀྲུམ་ལས་རྡོ་རྗེ་རྒྱུ་སེར་པོ་གཡས་པའི་གོང་མ་ལ་འཁོར་ལོ་རྩིབས་བརྒྱད་པ་བསྐོར་ཞིང་འཛིན་པ་ཟེར་དེ་རེད། ད་འོ་དེའི་གི་འོག་ལ་ནུབ་རྩིབས་བཞི་པ་གི་སྟེང་དུ་རེད། ནུབ་རྩིབས་བཞི་པའི་པད་དང་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ཡི་གེ་བྃ་ཡིག་དམར་པོ་ཅིག་བསྒོམ། དེ་ནས་ཡི་གེ་བྃ་ཡིག་དམར་པོ་དེ་ཉིད་ད་ཡི་དམ་ལྷ་གི་སྐུ་བཞེངས་ཡོང་དུས་རྡོ་རྗེ་སྨྲ་བའི་རྣམ་པ་ཅན་གྱི་སྐུ་བཞེངས་ཤིང་བྲི། དེ་ནས་རྡོ་རྗེ་སྨྲ་བ་ཟེར་དགོས་པའི་རྒྱུ་མཚན་དེ། དེ་ནས་ད་ལྟ་རྡོ་རྗེ་སྨྲ་བ་ཟེར་དགོས་པའི་རྒྱུ་མཚན་དེ་ད་ཐུགས་སྤྲོས་མེད་དེ་བཞིན་ཉིད་ཀྱི་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལས་མ་གཡོས་བཞིན་དུ་ལ། དེ་ནས་རྣམ་པར་སྤྲོས་པའི་གི་ཚིག་སྣ་ཚོགས་པ་གི་སྒོ་ནས་སེམས་ཅན་རྣམས་ལ་དེ་ནས་སྤྲོས་མེད་རྣམ་པར་མི་རྟོག་པའི་དོན་སྤྲོས་བཅས་ཚིག་གི་སྒོ་ནས་སྟོན་པས་ན་རྡོ་རྗེ་སྨྲ་བ་ཟེར་ནས་མིང་བཏགས་པ་ཡིན་གསུངས་འདུག་རྡོ་རྗེ་སྨྲ་བ། དེ་ནས་སྐུ་མདོག་དེ་སྐུ་མདོག་དམར་སེར་ཅིག་དགོས་ཟིན་འདུག་ལས། དེ་ནས་རྡོ་རྗེ་སྨྲ་བ་དམར་པོ་ཟེར། ད་དེ་གི་ཕྱག་ལས་རྡོ་རྗེ་གི་ལྗགས་བཟུང་བསྡད་ཡོད་པ་དེ་འདྲ་ཅིག་རེད་གསུངས་འདུག་ད་རྡོ་རྗེ་ལྗགས་བཟུང་དགོས་པའི་རྒྱུ་མཚན་འདྲ་བོ་གང་ཡིན་ཟེར་ན། དོན་དམ་པ་ལས་སྤྲོས་པ་མེད་ན་ཡང་ཀུན་རྫོབ་ཏུ་གདུལ་བྱའི་ངོ་ལ་ད་དྲང་དོན་གྱི་ཚིག་སྣ་ཚོགས་པ་བརྗོད་ཅིང་སོ་སོ་ཡང་དག་པར་རིག་པ་བཞི་སྟེ་དེ་ནི་སྐྱེ་འགྲོ་རྣམས་ལ་ཐོབ་པར་མཛད་པའི་གི་བརྡ་ལ་དེ་ནི་རྡོ་རྗེ་ལྗགས་བཟུང་བ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། ད་བྃ་ལས་རྡོ་རྗེ་སྨྲ་བ་དམར་པོ་རྡོ་རྗེ་ལྗགས་འཛིན་པ་ཟེར། ཕྱག་གཡས་པ་དེ་རང་གི་གདན་ལ་བརྟེན་ཏེ་ཡོད་པ་དེ་འདྲའི་ཅིག་བསྒོམ་དགོས། དེ་ནས་བྱང་གི་རྩིབས་བཞི་ལ་ཀཾ་ལས་རྡོ་རྗེ་ལས་སྣ་ཚོགས་མདོག་གཡས་སྣ་ཚོགས་རྡོ་རྗེ་གཡོན་དུ་ཡུ་བ་བྱས་པའི་དྲིལ་བུ་བསྐོར་འཛིན་པ་སོགས། ད་བྱང་རྩིབས་ལ་བྱང་རྩིབས་བཞི་ཡོད་རེད་དེ། བྱང་རྩིབས་དང་པོ་གི་སྟེང་དུ་ནི་ཡི་གེ་ཀཾ་ཡིག་སྣ་ཚོགས་མདོག་ཅན་གྱིས་བསྒོམ་དགོས་ཟིན་འདུག་ལ། ཡི་གེ་ཀཾ་ཡིག་དེ་མདོག་སྣ་ཚོགས་པ་ཅན་གྱི་རེད་བསྡད་པ་དེ་འདྲའི་ཅིག་བསྒོམ་དགོས་ཟིན་འདུག་ད་དེ་ལྟ་བུའི་ཡི་གེ་ཀཾ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་དེ་ནས་རྡོ་རྗེ་ལས་ཀྱི་སྐུ་བཞེངས་སམ་དྲན་ནས་དེ་བསྒོམ་དུས་ཀཾ་ལས་རྡོ་རྗེ་ལས་ཟེར་དེ་རེད། ད་རྡོ་རྗེ་ལས་དེ། དེ་ལ་རྡོ་རྗེ་ལས་ཟེར་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཐམས་ཅད་ཀྱི་ད་འཕྲིན་ལས་ལྷུན་གྲུབ་ཀྱི་ཚུལ་དུ་མཛད་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ལས་ཟེར་ནས་མཚན་གསོལ་བ་ཡིན་གསུངས་འདུག་དེ་ནས་སྐུ་མདོག་དེ་སྐུ་མདོག་སྣ་ཚོགས་པའི་མདོག་ཅན་ཡིན་གསུངས་འདུག་ད་སྐུ་མདོག་སྣ་ཚོགས་པ་ཟེར་དེ་ཁ་སང་བདག་བསྐྱེད་རྒྱས་པའི་སྐབས་སུ་ཞུས་ཡོད་དེ། ཞལ་དེ་ད་དེ་ནས་དཀར་པོ་རེད་དེ་ཡོད་པ། ཞེང་པ་མན་ཆོད་ཀྱི་ཞབས་དེ་དེ་ནས་དཀར་པོ་རེད་དེ་ཡོད་པ་དེ་འདྲའི་ཅིག་དེ་ནས་ཞལ་གྱི་འོག་ནས་སྐེད་པ་ཡན་ཆོད་ཀྱི་བར་དུ་ལ་ནི་ཡང་དམར་ཤ་རེད་དེ་ཡོད་པ། དེ་ནས་ཕྱག་གཉིས་དང་སྐེད་པ་དེ་ཚོ་ཚང་མ་དེ་ཡང་སྔོན་པོ་རེད་དེ་ཡོད་མཁན་ཅིག་དེ་ནས་བརླ་གཉིས་པོ་དེ་སེར་པོ་རེད་དེ་ཡོད་མཁན། ལྷག་མ་གི་ལུས་དེ་ཡང་དེ་ནི་སྔོན་པོ་རེད་དེ་ཡོད་མཁན་དེ་འདྲའི་ཅིག་གི་རྣམ་པ་ཅིག་དགོས་གསུངས་འདུག་ད་རྡོ་རྗེ་ལས་སྣ་ཚོགས་མདོག་ཟེར་ཏེ་མདོག་སྣ་ཚོགས་པར་འགྲོ་སྟངས་འདྲ་བོ་དེ་རེད་འདུག་དེ་ནས་ཕྱག་གཡས་པ་ལ་སྣ་ཚོགས་ཀྱི་རྡོ་རྗེ་བཟུང་སྟེ་ཡོད་པ། ཕྱག་གཡོན་པ་ལ་དེའི་ཡུ་བ་བྱས་པའི་དྲིལ་བུ་དེ་བསྐོར་བཟུང་སྟེ་ཡོད་པ་དེ་འདྲ་ཅིག་དགོས་གསུངས། ད་དེའི་རྡོ་རྗེ་དེ་དྲིལ་བུ་བཟུང་སྟེ་ཡོད་པ་གཉིས་ཀྱི་དོན་དག་དེ་ག་རེ་རེད་ཟེར་ན། འཁོར་གསུམ་ཡོངས་སུ་དག་པའི་བརྩོན་འགྲུས་ཆེན་པོ་གི་སྒོ་ནས་དེ་ནི་སངས་རྒྱས་ཐམས་ཅད་མཆོད་པ། སེམས་ཅན་ཐམས་ཅད་ལ་དོན་བྱེད་པ། འཕྲིན་ལས་སྣ་ཚོགས་པ་ལ་འཇུག་པའི་གི་ཆེད་དུ་ལ། འཇུག་པ་དེ་མཚོན་པར་བྱ་བའི་གི་ཆེད་དུ་ལ་དེ་ནི་གཡས་སྣ་ཚོགས་རྡོ་རྗེ་རྩེ་12པ་གྱི་ཐོག་ཁར་བཏོན་ནས་འཛིན་པའི་གི་ཚུལ། དེ་ནི་ཕྱག་གཡོན་པ་གིས་དེའི་ཡུ་བ་བྱས་པའི་གི་དྲིལ་བུ་བཟུང་སྟེ་ཡོད་པ་དེ་འདྲ་བོ་ཅིག་བསྒོམ་དགོས་གསུངས། གཡས་དེའི་ཡུ་བ་བྱས་པའི་དྲིལ་བུ་འཛིན་པ་ཟེར་ཏེ་དེ་རེད། དེ་ནས་དེའི་འོག་དེ་ལ་རམ་ལས་རྡོ་རྗེ་སྲུང་བ་སེར་པོ་རྡོ་རྗེ་གོ་ཆ་འཛིན་པ་གསུངས། ད་ གཞུང་ཚིག་གཉིས་པ་གི་སྟེང་དུ་ལ་ཡི་གེ་རང་ཡིག་སེར་པོ་ཅིག་བསྒོམ། རང་ཡིག་སེར་པོ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ད་ཡི་དམ་གྱི་ལྷ་དེ་ནི་རྡོ་རྗེ་སྲུང་བ་གི་སྐུ་བཞེངས་སམ་དྲན་དེ་གསུང་དགོས་པ་རེད། ད་རྡོ་རྗེ་སྲུང་བ་ཟེར་དགོས་པའི་རྒྱུ་མཚན་དེ་བྱང་ཆུབ་ཆེན་པོ་ལ་སྤྲོ་བའི་བརྩོན་འགྲུས་ཆེན་པོ་གི་སྒོ་ནས་ཉན་རང་གི་ས་ལས། ཉན་རང་གི་ས་ལ་སེམས་བསྐྱེད་ནས་ཐེག་པ་ཆེན་པོའི་གི་ལམ་དུ་ཞུགས་མི་ནུས་པ་ཉན་རང་གི་ས་ལ་སེམས་བསྐྱེད་འགྲོ་གི་དེ་ཚོ། དེ་ནི་ཉན་རང་གི་ས་ལས་ཡར་ལྡོག་ནས་ཐེག་ཆེན་གྱི་ལམ་ལ་ཡར་བཀྲི་བར་བྱེད་པའི་གི་བརྡ་ལ་དེ་ནི་རྡོ་རྗེ་སྲུང་བ་གསུངས་ཀྱི་ཡོད་རེད། དེ་ནི་རྡོ་རྗེ་སྲུང་བ་ཟེར། དེ་ནི་དེ་ལས་མདོག་སེར་པོ་རྡོ་རྗེ་གོ་ཆ་འཛིན་པ་གསུངས། ད་རྡོ་རྗེ་གོ་ཆ་བཟུང་བའི་རྒྱུ་མཚན་དེ། ཐབས་ཤེས་ཟུང་འཇུག་གི་བརྩོན་འགྲུས་ཀྱི་གོ་ཆ་ཆེན་པོ་བགོས་ནས་དེ་ནི་སེམས་ཅན་དེ་ཚོ་ཐེག་དམན་དང་ཕྱི་རོལ་པའི་འཚེ་བ་དེ་ཚོ་ལ་ཡར་སྲུང་བ་བྱེད་པའི་གི་བརྡ་ལ་དེ་ནི་ཕྱག་གཉིས་ཀྱིས་རྡོ་རྗེ་གོ་ཆ་གཞན་ལ་བསྐོན་པའི་ཚུལ་གྱིས་འཛིན་ཏེ་ཡོད་པ་དེ་འདྲ་ཅིག་ཡིན་གསུངས་འདུག། རང་ལ་རྡོ་རྗེ་སྲུང་བ་སེར་པོ་རྡོ་རྗེ་གོ་ཆ་འཛིན་པ་ཞེས། དེ་ནས་མཆོམས་ལས་རྡོ་རྗེ་གནོད་སྦྱིན་ནག་པོ་ཕྱག་གཉིས་ཀྱིས་གར་གྱི་གཡོན་གྱི་ཐད་ཀར་མཆེ་བ་འཛིན་པ་གསུངས། ད་འཁོར་ལོའི་བྱང་ཚིག་བཞི་པ། འཁོར་ལོའི་བྱང་ཚིག་གསུམ་པ་གི་སྟེང་དུ་ན་ལས་དེ་ནས་ཡི་གེ་ཆང་ཡིག་ནག་པོ་ཅིག་བསྒོམ། ཡི་གེ་ཆང་ཡིག་ནག་པོ་དེ་ཉིད་ཡོངས་སུ་གྱུར་པ་ལས་ད་རྡོ་རྗེ་གནོད་སྦྱིན་གྱི་སྐུ་བཞེངས་སམ་དྲན་ནས་དེ་ནས་དང་པོ་རྡོ་རྗེ་གནོད་སྦྱིན་དེ་བསྒོམ་དགོས་པ། དེ་ནས་དེ་ལ་རྡོ་རྗེ་གནོད་སྦྱིན་ཟེར་དགོས་པའི་རྒྱུ་མཚན་དེ། རྒྱུ་ལས་ཉོན་དང་འབྲས་བུ་སྲིད་པའི་སྡུག་བསྔལ་ཐམས་ཅད་ཟ་བར་བྱེད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་རྡོ་རྗེ་གནོད་སྦྱིན་ཟེར་མིང་བཏགས་པ་ཡིན་གསུངས། དེ་ནས་སྐུ་མདོག་དེ་སྐུ་མདོག་ནག་པོ་ལྟོ་བ་ཡངས་པ། དེ་ནས་ཞབས་ཀྱི་མཆེ་བ་གཙིགས་ཏེ་ཡོད་པ་དེ་འདྲ་བོ་ཁྲོ་བོ་གི་རྣམ་པ་འདྲ་བོ་ཅིག་དགོས་གསུངས་འདུག། ད་འོ་ནས་རྩ་ལ་སོ་མི་འདི་འཁོར་ཚིག་གི་སེམས་དཔའ་16་དེ་དེ་ནས་ཞི་བའི་ཉམས་དང་ལྡན་པ་ཡིན་ཟེར། རྡོ་རྗེ་གནོད་སྦྱིན་མ་གཏོགས་པ་ཞི་བའི་ཉམས་ལྡན་ཡིན་ཟེར་ཁ་ཚོན་གསུངས་འདུག་པ། ད་རྡོ་རྗེ་གནོད་སྦྱིན་དེ་ལྟོ་བ་ཡངས་པ་ཞབས་མཆེ་བ་གཙིགས་པ། དེ་ནས་དྲག་པོའི་གི་སྐུ་བཞེངས་ལྡན་པ་ཁྲོ་བོའི་སྐུ་བཞེངས་ལྡན་པ་དེ་འདྲའི་ཅིག་བསྒོམ་དགོས་པ་རེད། དེ་ནས་མཆོམས་ལ་རྡོ་རྗེ་གནོད་སྦྱིན་ནག་པོ་ཞེས། ཕྱག་གཉིས་ཀྱིས་གར་གྱི་གཡོན་གྱི་ཐད་ཀར་མཆེ་བ་འཛིན་པ་ཟེར་དུས། ད་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་གི་ཐབས་མཁས་ཀྱི་སྐུ་བཞེངས་ནས་དེ་ནས་བདུད་དང་ལོག་འདྲེན་ཐམས་ཅད་འཇོམས་པར་བྱེད་པ། སེམས་ཅན་རྣམས་སེམས་ཅན་གཞན་དེ་ཚོ་ལ་ད་འཇིགས་པ་མེད་པར་བྱེད་པ་གི་བརྡ་ལ་དེ་ནས་ཕྱག་གཉིས་ཀྱིས་གར་གྱི་གཡོན་གྱི་ཐད་ཀར་མཆེ་བ་འཛིན་པའི་རྣམ་པ་ཡིན་གསུངས། དེ་རེད་འདུག། དེ་ནས་གསུམ་ལས་རྡོ་རྗེ་ཁུ་ཚུར་སེར་པོ་རྡོ་རྗེ་རྩེ་ལྔ་པ་གཉིས་དམ་ཚིག་གི་ཁུ་ཚུར་གྱིས་འཛིན་པ་ཟེར་དུས། ད་འཁོར་ལོའི་བྱང་ཚིག་བཞི་པ་གི་སྟེང་དུ་ན་ཡི་གེ་སཾ་ཡིག་སེར་པོ་ཅིག་བསྒོམ། སཾ་ཡིག་སེར་པོ་དེ་ཉིད་ཡོངས་སུ་གྱུར་པ་ལས་ད་རྡོ་རྗེ་ཁུ་ཚུར་གྱི་སྐུ་བཞེངས་ཤིང་དྲན་ནས་འོ་དེ་གསུང་ལ་བཏང་རྒྱུ་ཅིག་རེད་འདུག། དེ་ནི་རྡོ་རྗེ་ཁུ་ཚུར་ཟེར་དགོས་པའི་རྒྱུ་མཚན་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་བཞིན་ཉིད་དུ་འགྱུར་བ་མེད་པའི་ཚུལ་གྱིས་འཛིན་པ་བྱེད་པའི་ཕྱིར་ན་རྡོ་རྗེ་ཁུ་ཚུར་ཟེར་ནས་མིང་བཏགས་པ་ཡིན་གསུངས། དེ་ནི་སྐུ་མདོག་དེ་སྐུ་མདོག་སེར་པོ་ཞེས། དེ་ནས་ཕྱག་མཚན་དེ། རྡོ་རྗེ་རྩེ་ལྔ་པ་གཉིས་དམ་ཚིག་གི་ཁུ་ཚུར་གྱིས་འཛིན་པ་གསུངས། ད་རྡོ་རྗེ་རྩེ་ལྔ་པ་གཉིས་པོ་དེ། དམ་ཚིག་གི་ཁུ་ཚུར་གྱིས་སྐུ་གཡས་གཡོན་ལ་འཛིན་ཏེ་ཡོད་པ་དེ་འདྲ་ཅིག་རེད་འདུག་ལས། ད་གོ་དོན་འདྲ་བོ་ག་རེ་རེད་ཟེར་ན། རིགས་ཐམས་ཅད་ལས་བྱུང་བའི་སྐུ་གསུང་ཐུགས་ཐམས་ཅད་པོ་དེ་དེ་ཁོ་ན་ཉིད་དུ་དེ་ནི་རོ་གཅིག་པ། མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་དེ་ལ་འཇུག་པར་བྱེད་པའི་གི་བརྡ་ལ། དེ་ནི་ད་ལྟ་རྡོ་རྗེ་ཁུ་ཚུར་རྡོ་རྗེ་རྩེ་ལྔ་པ་གཉིས་ཁུ་ཚུར་སྐུ་གཡས་གཡོན་དུ་བསྟན་ནས་འཛིན་ཏེ་ཡོད་པ་དེ་འདྲ་ཅིག་རེད་གསུངས། ད་ཨོཾ་བྷནྡྷ་ལ་སེ་ཧཱུྃ་ཟེར་ཏེ་ང་ཚོ་ད་ལྟ་རྡོ་རྗེ་ཁུ་ཚུར་སྐུ་གཡས་གཡོན་དུ་བཞུགས་པ་ནི་ཕྱག་རྟགས་ཞིག་དགོས་པ་འོ་དེ་རེད། རྡོ་རྗེ་དམ་ཚིག་གི་ཁུ་ཚུར་གྱིས་འཛིན་པ་གསུངས། དེ་གི་ད་ལྟ་ད་འཁོར་ལོའི་ཤར་རྩེ་བཞི། ལྷོ་རྩེ་བཞི། ནུབ་རྩེ་བཞི། བྱང་རྩེ་བཞི་ལ་དེ་ནི་སེམས་དཔའ་16་པོ་དེ་ད་ད་རེས་ཡིན་ན་འདུ་ཤེས་ཀྱི་སྐབས་ཡིན་དུས་འདུ་ཤེས་རས་རིས་དཀྱིལ་འཁོར་གྱི་ནང་གི་དེ་ནི་འཁོར་ལོའི་རྩིབས་16་གི་སྟེང་དུ་ན་དེ་ལྟ་བུའི་སེམས་དཔའ་16་པོ་དེ་བཀོད་དགོས་པ་རེད་འདུག། དེ་ནི་ནང་གི་གྲྭ་བཞི་ཤར་ལྷོ་རུ་སོང་སྟེ་ད། ད་དེ་གཞལ་ཡས་ཁང་ནང་མ་གི་སྟོང་སྒོ་དང་། ཆོས་ཀྱི་འཁོར་ལོ་སྔོན་པོ་གཉིས་ཀྱི་བར་དུ་ན་སྟོང་སྒོ་སྟོང་སྒོ་ཅན་དེ་ད་རྩིག་པ་གི་རྩིག་པ་དང་ཆོས་ཀྱི་འཁོར་ལོ་གཉིས་ཀྱི་བར་གྱི་སྟོང་སྒོ་དེ་རེད། དེའི་སྟོང་སྒོ་དེ་ལ་གདན་ཕྱི་ནང་གཉིས་བྱས་ཡོང་དུས་གདན་ནང་མ་བཞི་དེ་ལ་ནང་གི་གྲྭ་བཞི་གསུངས་ཀྱི་ཡོད་རེད། གདན་ཕྱི་མ་བཞི་དེ་ལ་ཕྱིའི་གྲྭ་བཞི་གསུངས་ཀྱི་ཡོད་རེད། ད་དེའི་ནང་གི་ནང་གི་གྲྭ་བཞི་ཤར་ལྷོ་གི་ཕྱོགས་ལ་དེ་ནས་པདྨ་དང་ཟླ་བའི་གདན་གྱི་སྒོམ། དེ་གི་སྟེང་དུ་ཧཱུྃ་ཡིག་ད་ལྟ་དཀར་མོ་གྱི་སྒོམ། ཧཱུྃ་ཡིག་དཀར་པོ་དེ་དེ་ནས་ལྷ་མོ་གི་སྐུ་བཞེངས་ཡོང་དུས་ད་ལྟ་ལྷ་མོ་སྒེག་མོ་གི་སྐུ་བཞེངས་ཤིང་དྲན། དེ་རེད་འདུག། ད་སྒེག་མོ་ཟེར་དགོས་པའི་རྒྱུ་མཚན་དེ། དེ་ནས་ཐོག་མཐའ་མེད་པའི་བྱང་ཆུབ་ཀྱི་སེམས་ལ་དགའ་ནས་ད་རྣམ་པར་རོལ་བའི་གི་བརྡ་ལ་དེ་རྣམ་པར་རོལ་བ་ཡིན་དུས་དེའི་རྒྱུ་མཚན་གྱིས་སྒེག་མོ་ཟེར། སྐུ་མདོག་དེ་སྐུ་མདོག་དཀར་མོ་ཞེས། སྒེག་མོ་དཀར་མོ་སྙེམས་པའི་ཚུལ་གྱིས་རྡོ་རྗེ་གཉིས་འཛིན་པ་ཟེར་དུས་སྙེམས་པའི་ཚུལ་གྱིས་རྡོ་རྗེ་གཉིས་འཛིན་ཏེ་ཡོད་པ་དེ་གི་དོན་དག་ག་རེ་མཚོན་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་ཐབས་ཤེས་ཟུང་འཇུག་ཏུ་བསྒོམས་པའི་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་གི་སྒོ་ནས་རྒྱལ་བ་དང་མཉེས་པར་བྱེད་པའི་གི་བརྡ་ལ་དེ་ནས་ད་ལྟ་རྡོ་རྗེ་གཉིས་འཛིན་པའི་རྣམ་པ་ཡིན་གསུངས་རེད། ད་སྙེམས་པའི་ཚུལ་གྱིས་རྡོ་རྗེ་གཉིས་འཛིན་པ་ཟེར་དེ་རེད་འདུག། དེ་ནས་ལྷོ་ནུབ་ནང་གི་གྲྭ་བཞི་ག་རེད། ལྷོ་ནུབ་ཏུ་བྲམ་ལས་ཕྲེང་བ་མ་སེར་མོ་ཕྱག་གཉིས་ཀྱིས་ཕྲེང་བ་འཛིན་པ་གསུངས། ད་ལྷོ་ནུབ་ཀྱི་དེ་གྲྭ་ནང་མ་གི་པད་ཟླ་གི་སྟེང་དེ་ན་ལ་ཡི་གེ་ཏྲཾ་ཡིག་དེ་ནི་སེར་པོ་ཅིག་བསྒོམ། དེ་ནི་དེ་ལྟ་བུའི་ཡི་གེ་ཏྲཾ་ཡིག་དེ་ཉིད་ཡོངས་སུ་གྱུར་པ་ལས་ལྷ་གི་སྐུ་བཞེངས་ཡོང་དུས་དེ་ནི་ལྷ་མོ་ཕྲེང་བ་མ་གི་སྐུ་བཞེངས་སོང་དྲན་དགོས་པ་རེད། ད་ཕྲེང་བ་མ་ཟེར་དགོས་པའི་རྒྱུ་མཚན་དེ་ཡང་དག་པའི་ལྟ་བས་བརྒྱན་པའི་དབང་བསྐུར་བའི་རིན་པོ་ཆེ་གི་ཕྲེང་བ་འཛིན་པ་ཡིན་པ་དེའི་རྒྱུ་མཚན་གྱི་དབང་གིས་དེ་ནི་ལྷ་མོ་ཕྲེང་བ་རྡོ་རྗེ་ཕྲེང་བ་མ་ཟེར་མིང་བཏགས། སྐུ་མདོག་དེ་སྐུ་མདོག་སེར་མོ་ཞེས། དེ་ནས་ཕྲེང་བ་མ་སེར་མོ་ཕྱག་གཉིས་ཀྱིས་ཕྲེང་བ་འཛིན་པ་ཟེར་བ་དུས་ད་རིན་པོ་ཆེ་གི་ཕྲེང་བ་ཕྱག་ཏུ་བཟུང་སྟེ་ཡོད་པ་དེ་འདྲ་ཅིག་ཡིན་གསུངས་འདུག། དེའི་མཚོན་དོན་འདྲ་བོ་ཆོས་དང་གང་ཟག་གི་བདག་གི་ཞེན་པ་མེད་པའི་སྒོ་ནས་ཚུལ་ཁྲིམས་ལ་སོགས་པའི་བསོད་ནམས་ཀྱི་ཚོགས་ཀྱི་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་གི་སྒོ་ནས་དེ་ནི་སངས་རྒྱས་རྣམས་མཉེས་པར་བྱེད་པའི་གི་བརྡ་ལ་ཕྱག་གཉིས་ལ་རིན་པོ་ཆེ་གི་ཕྲེང་བ་འཛིན་ཏེ་ཡོད་པའི་རྣམ་པ་ཡིན་གསུངས་ནས། ནུབ་བྱང་དུ་ཧྲཱིཿ་ལས་རླུང་དམར་དཀར་དམར་པི་ཝང་འཛིན་པ་ཟེར། ད་ནུབ་བྱང་གི་ནང་གི་གྲྭ་གི་སྟེང་དུ་ན་ལ་ཡི་གེ་ཧྲཱིཿ་དཀར་པོ་ཅིག་བསྒོམ། དཀར་ལ་དམར་བའི་མདངས་ཆགས་པ་དཀར་དམར་ཅིག་བསྒོམ། དེ་ནས་དེའི་གི་ཡི་གེ་ཧྲཱིཿ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས་ལྷ་མོ་གླུ་མ་གི་སྐུ་བཞེངས་ཤིང་ཟེར་ན་ལྷ་མོ་གླུ་མའི་ངོ་བོ་ལ་ཡང་བསྒོམ་དགོས་པ་རེད། དེ་ནས་ལྷག་མ་སློབ་མ་ཟེར་དགོས་པའི་རྒྱུ་མཚན་དེ་རང་བཞིན་རྣམ་དག་གི་ཆོས་ལ་དམིགས་པའི་བཟོད་པའི་ཕ་རོལ་ཏུ་ཕྱིན་པའི་སྒོ་ནས་དེ་ནས་ད་ལྟ་སངས་རྒྱས་རྣམས་ཀྱིས་གསུངས་པའི་ཆོས་དེ་ད་གླུ་རུ་ལེན་པ་ཡིན་དུས་དེའི་རྒྱུ་མཚན་གྱིས་སློབ་མ་ཟེར་ནས་མིང་བཏགས་པ། དེ་ནས་སྐུ་མདོག་དེ་སྐུ་མདོག་དཀར་དམར་ཡིན་པ། དེ་ནས་པི་ཝང་འཛིན་པ་གསུངས་འདུག་ཕྱག་མཚན་ལ་པི་ཝང་འཛིན་པ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གྲགས་སྟོང་དབྱེར་མེད་ཀྱི་གསུང་གིས་དེ་ནི་ཟག་བཅས་ཆོས་ཀྱི་སྒྲ་ཆེན་པོ་སྒྲོག་པའི་སྒོ་ནས་རྒྱལ་བ་རྣམས་མཉེས་པར་བྱས་ནས་བྱེད་པ་དང་སེམས་ཅན་རྣམས་སྨིན་པར་བྱེད་པའི་བརྡ་ལ་དེ་ནི་ཕྱག་གི་པི་ཝང་བཟུང་བ་དེ་ལྟ་བུ་ཡིན་གསུངས་རེད། ནུབ་བྱང་དུ་ཧྲཱིཿ་ལས་སློབ་མ་དཀར་དམར་པི་ཝང་འཛིན་པ་ཟེར་དེ་རེད། དེ་ནས་བྱང་ཤར་ཟེར་དུས་ནང་གི་གྲྭ་བཞི་གི་ད་ནང་ནས་ནང་གི་གྲྭ་བཞི་གི་ནང་གི་ད་བྱང་ཤར་གི་མཚམས་དེ་རེད་ལས། དེ་འདི་ལ་བྱང་ཤར་དུ་ཡི་གེ་ཨ་ཡིག་ལྗང་གུ་ཅིག་གམ། ཨ་ཡིག་ལྗང་གུ་དེ་ཉིད་ཡོངས་སུ་གྱུར་པ་ལ་ད་ཡི་དམ་ལྷ་གི་དེ་ནས་ཡི་དམ་གྱི་ལྷ་མོ་གར་མ་གི་སྐུ་བཞེངས་ཤིང་བྲིས། འོ་དེ་རེད། ད་འདི་ལ་གར་མ་ཟེར་དགོས་པའི་རྒྱུ་མཚན་དེ། བརྩོན་འགྲུས་ཆེན་པོ་གི་སྒོ་ནས་དེ་ནས་བྱང་ཆུབ་ཆེན་པོ་ལ་སྤྲོ་བའི་གར་སྟབས་བཞོ་བས་ན་གར་མ་ཟེར་ནས་མིང་བཏགས་པ་ཡིན་གསུངས། དེ་ནས་སྐུ་མདོག་དེ་སྐུ་མདོག་ལྗང་གུ་ཞེས། ཕྱག་གཉིས་ཀྱིས་རྡོ་རྗེ་རྩེ་གསུམ་པ་འཛིན་པའི་གར་བྱེད་པ་ཟེར་དུས། ཕྱག་གཉིས་ཀྱིས་རྡོ་རྗེ་རྩེ་གསུམ་རེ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 ་བསྣམས། དེ་ནས་དེ་བསྣམས་པའི་སྒོ་ནས་ད་གར་བྱེད་པའི་རྣམ་པ་དེ་འདྲ་ཡིན་གསུངས་རེད་ད། ང་ཚོ་ཨོཾ་བཛྲ་ཎི་བུདྡྷེ་ཨཱཿ་ཟེར་འོང་དུས་དེ་ནས་ལག་པ་ཕ་ཡུལ་ཚུར་ཡུལ་བྱས་ནས་འདི་ཕྱག་རྟགས་འདྲ་བྱེད་ནུས་ཀྱི་འདུག་པ། འོ་དེ་གི་རྣམ་པ་རེད། ད་འདི་ལྷ་མོ་གར་མ་གི་ཕྱག་རྟགས་རེད་ལས། ན་དེ་རེད་འདུག་ད་རྡོ་རྗེ་རྩེ་གསུམ་པ་རེ་རེ་འཛིན་པའི་སྒོ་ནས་གར་སྟབས་དེ་འདྲའི་གི་རྣམ་པ་ཕྱག་མཚན་དེ་འདྲ་ཅིག་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་སངས་རྒྱས་ལ་སོགས་པ་སྤྲུལ་པ་སྣ་ཚོགས་པའི་གི་སྒོ་ནས་མཁའ་ཁྱབ་ཀྱི་སེམས་ཅན་མང་པོ་གི་དོན་བྱས་ནས་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་གི་སྒོ་ནས་དེ་ནས་སངས་རྒྱས་ཐུགས་སུ་མཉེས་པར་བྱེད་པའི་གི་བརྡ་ལ་དེ་ནས་ཕྱག་གི་གར་སྟབས་བྱས་ཏེ་ཡོད་པའི་གི་རྣམ་པ་ཡིན་གསུངས། འོ་དེ་རེད་འདུག་ད་དེ་གི་ད་ལྟ་དེ་ནས་ནང་གི་གྲྭ་བཞི་གི་ད་ལྷ་མོ་བཞི་ཟེར་གྱི་དེ་རེད་འདུག་དེ་ནས་དེའི་ཕྱི་རོལ་གྱི་གྲྭ་བཞི་གི་ད་ལྷ་མོ་བདུག་སྤོས་མ་ལ་སོགས་པ་བཞི་ཡོད་རེད། དེའི་ཕྱི་རོལ་གྱི་གྲྭ་བཞི་རེ་གི་ནང་ནས་ད་ཤར་ལྷོ་ལ་དེ་ནས་པདྨ་དང་ཟླ་བའི་གདན་གང་བ་ཡོད་དུས་དེ་གི་སྟེང་དེ་ན་ལ་ཡི་གེ་ཧཱུྃ་ཡིག་དཀར་པོ་ཅིག་བསྒོམ། ཧཱུྃ་ཡིག་དཀར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་ད་ལྷ་མོ་བདུག་སྤོས་མ་གི་དེ་ནས་སྐུར་བཞེངས་ཤིང་དྲན་དགོས་པ་རེད། བདུག་སྤོས་མ་ཟེར་དགོས་པའི་རྒྱུ་མཚན་དེ་རྒྱལ་བ་དགྱེས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དྲི་བསུང་རབ་ཏུ་འཕྲོ་བས་ན་དེ་ནི་བདུག་སྤོས་མ་ཟེར་མིང་བཏགས་པ་ཡིན་གསུངས་འདུག་བདུག་སྤོས་མ་ཟེར་མིང་བཏགས་པའི་རྒྱུ་མཚན་སྐུ་མདོག་དེ་སྐུ་མདོག་དཀར་མོ་ཅིག་བྱས། དེ་ནས་ཕྱག་ལས་ཕྱག་མཚན་དེ་ད་བདུག་སྤོས་འཛིན་པའི་རྣམ་པ་དེ་འདྲ་ཡིན་གསུངས། ད་བདུག་སྤོས་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཟག་མེད་ཀྱི་བདེ་བ་ཆེན་པོ་ཞེས་པའི་སྤོས་ཀྱི་དྲི་ཆོས་ཀྱི་དབྱིངས་ཐམས་ཅད་ལ་ཁྱབ་པར་སྤྲོ་བའི་གི་བརྡ། ཁྱབ་པར་སྤྲོ་བའི་སྒོ་ནས་ད་སེམས་ཅན་གྱི་སེམས་རྒྱུད་ལ་དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་དབབ་པར་བྱེད་པའི་གི་བརྡ། སེམས་ཅན་གྱི་སེམས་རྒྱུད་ལ་སངས་རྒྱས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་སྐྱེ་བར་བྱེད་པ་དང་དབབ་པར་བྱེད་པའི་གི་བརྡ་ལ་དེ་ནི་ཕྱག་ཏུ་བདུག་སྤོས་འཛིན་ཏེ་ཡོད་པ་དེ་འདྲ་ཡིན་གསུངས། ཤར་ལྷོ་ཧཱུྃ་ལས་བདུག་སྤོས་མ་དཀར་མོ་བདུག་སྤོས་འཛིན་པ་ཟེར་དེ་རེད། ལྷོ་ནུབ་ཏུ་ཏྲཾ་ལས་མེ་ཏོག་མ་སེར་མོ་མེ་ཏོག་གི་ཟ་མ་ཏོག་འཛིན་པ་ཟེར་ཏེ། ད་ལྷོ་ནུབ་ཀྱི་ཕྱི་རོལ་གྱི་གྲྭ་གི་ནང་དུ་ན་ལས་ཡི་གེ་ཏྲཾ་ཡིག་སེར་པོ་ཅིག་བསྒོམ། དེ་ནས་ཡི་གེ་ཏྲཾ་ཡིག་སེར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་ལྷ་མོ་མེ་ཏོག་མ་གི་ངོ་བོ་ལ་སྐུ་བཞེངས་ཤིང་དྲན་ནས་དེ་གསོལ་ནས་བཏང་དགོས་པ་རེད། མེ་ཏོག་མ་ཟེར་དགོས་པའི་རྒྱུ་མཚན་དེ་བྱང་ཆུབ་ཡན་ལག་བདུན་གྱི་རང་བཞིན་ཅན་གྱི་བསམ་གཏན་གྱི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ད་དེ་མེ་ཏོག་གི་གཟུགས་སུ་བཀོད་ནས་དེ་ལྟ་བུའི་གི་མེ་ཏོག་གི་མཛེས་པ་ཡིན་དུས་དེ་ནི་དེའི་རྒྱུ་མཚན་གྱིས་མེ་ཏོག་མ་ཟེར་མིང་བཏགས་པ་རེད། དེ་ནས་ཕྱག་སྐུ་མདོག་དེ་སེར་མོ་ཞེས། དེ་ནས་ཕྱག་མཚན་ལ་མེ་ཏོག་གི་ཟ་མ་ཏོག་འཛིན་ཏེ་ཡོད་པ་དེ་འདྲ་ཅིག་ཡིན་གསུངས། ད་མེ་ཏོག་གི་ཟ་མ་ཏོག་ཕྱག་མཚན་ལ་འཛིན་འདུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དྲན་པ་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཆར་ཆེན་པོ་མེ་ཏོག་གི་ཆར་ལྟ་བུ་དབབ་པ་ཞེས་པ་ཡིན་པ་དེའི་རྒྱུ་མཚན་གྱི་སྒོ་ནས་དེ་ནས་མེ་ཏོག་གི་ཟ་མ་ཏོག་དེ་ད་ཐུགས་ཀ་ལས་བཟུང་ནས་དེ་ནས་ཕྱག་གཡས་པ་གིས་མེ་ཏོག་གི་ཆར་འབེབས་པའི་རྣམ་པ་ཡིན་པ་དེ་འདྲ་ཡིན་གསུངས་འདུག་ད། ད་ལྟ་ང་ཚོ་ཨོཾ་བཛྲ་པུཥྤེ་ཏྲཾ་ཟེར་བ་འདི་དེའི་ཕྱག་མཚན་དེ་ལས་འདི་གཡོན་པ་འདི་འདི་འདྲ་བྱས་ནས་ཡང་ཁུ་ཚུར་ཁ་གྱེན་བསྟན་བྱས། དེ་ནས་ཕྱག་གཡས་པ་གི་རྡོ་རྗེ་ཁུ་ཚུར་གྱིས་འདི་འདྲ་བྱས་ནས་འདི་མཆོད་པའི་རྣམ་པ་བྱེད་དགོས་དེ་ལས། དེ་ཡིན་དུས་ད་འདི་ཡི་ནང་འདི་ན་ལ་མེ་ཏོག་གི་ཟ་མ་ཏོག་མེ་ཏོག་མང་པོ་བླུགས་པ་ཡི་ཟ་གི་དེའི་སྣོད་དེ་ལྟ་བུ་ཅིག་ད་བཟུང་ཡོད་དྲན། དེ་ནས་ཕྱག་གཡས་པ་གིས་འདི་འདྲ་བྱས་ནས་མཆོད་པའི་རྣམ་པ་རེད། ད་ཨོཾ་བཛྲ་དྷཱུ་པེ་ཧཱུྃ་ཨོཾ་བཛྲ་པུཥྤེ་ཏྲཾ་ཟེར་དུས་འདི་འདྲ་བྱས་ནས་ཡང་མཆོད་པའི་རྣམ་པ་བྱེད་དེ་ལས། ད་དེ་ལྷ་མོ་མེ་ཏོག་མ་གི་མཆོད་པའི་རྣམ་པ་ཡིན་དུས། ལྷོ་ནུབ་ཏུ་ཏྲཾ་ལས་མེ་ཏོག་མ་སེར་མོ་མེ་ཏོག་གི་ཟ་མ་ཏོག་འཛིན་པ་ཟེར་དེ་རེད་འདུག་དེ་ནས་ནུབ་བྱང་དུ་ཧྲཱིཿ་ལས་མར་མེ་མ་དམར་ཆ་མེ་ཡི་སྡོང་བུ་འཛིན་པ་ཟེར། ད་ནུབ་བྱང་གི་འཁོར་ལོའི་ད་ལྟ་ཕྱི་རོལ་གྱི་གྲྭ་དེ་ན་ལ་ཡི་གེ་ཧྲཱིཿ་དམར་པོ་དམར་ཆ་ཅིག་བསྒོམ། ཡི་གེ་ཧྲཱིཿ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་ལྷ་མོ་མར་མེ་མ་གི་སྐུ་བཞེངས་ཤིང་དྲན་ནས་འོ་དེ་གསོལ་ནས་བཏང་དགོས་པ་རེད། མར་མེ་མ་ཟེར་དགོས་པའི་རྒྱུ་མཚན་དེ་ད། དེ་ནས་ཡོངས་སུ་དག་པའི་གི་ཆོས་ཐོགས་མེད་དུ་བསྟན་པ་ཆོས་ཀྱི་སྤྱན་གྱི་འོད་སྣང་ཆེ་རྒྱ་ཆེན་པོ་སྤྲོ་བ་ཡིན་དུས་དེའི་རྒྱུ་མཚན་གྱིས་མར་མེ་མ་ཟེར་གསུངས་པ་རེད་གསུངས་འདུག་སྐུ་མདོག་དེ་སྐུ་མདོག་དམར་ཤ་ཞེས། དེ་ནས་ཕྱག་མཚན་ལ་མར་མེའི་སྡོང་བུ་འཛིན་པ་གསུངས་འདུག་ད་མར་མེའི་སྡོང་བུ་ཟེར་དུས་ད་ནི་དེ་ནས་མར་མེ་གི་ནང་གི་སྡོང་ཐུང་དེ་འཛིན་ཏེ་ཡོད་པ་དེ་གི་གོ་བ་རེད་མི་འདུག་ད་མར་མེ་ཡང་སྤར་བཞག་ཡོད་པ་དེ་ལྟ་བུ་ཅིག་ད་ཕྱག་ཏུ་བཟུང་སྟེ་ཡོད་པའི་རྣམ་པ་དེ་རེད་འདུག་མར་མེའི་སྡོང་བུ་འཛིན་པ་ཟེར་དུས། དེ་ནས་དེ་གི་མར་མེའི་སྡོང་བུ་འཛིན་པ་དེ་གི་མཚོན་དོན་ག་རེ་རེད་ཟེར་ན། སྨོན་ལམ་གྱི་དབང་གིས་ད་ཕྱོགས་བཅུ་གི་འཇིག་རྟེན་གྱི་ཁམས་སྣ་ཚོགས་པ་ལ་ད་ཆོས་ཀྱི་འོད་སྣང་དེ་གསལ་བར་བྱེད་པའི་གི་བརྡ་ལ་དེ་ནི་མར་མེའི་སྡོང་བུ་ཡང་ན་མར་མེ་ཡང་འབར་བཞིན་པ་དེ་ལྟ་བུ་དེ་འཛིན་ཏེ་ཡོད་པའི་རྣམ་པ་ཡིན་གསུངས། ནུབ་བྱང་དུ་ཧྲཱིཿ་ལས་མར་མེ་མ་དམར་ཆ་མེ་ཡི་སྡོང་བུ་འཛིན་པ་ཟེར། དེ་ནས་བྱང་ཤར་དུ་ཡི་གེ་ཨ་ཡིག་ལྗང་གུ་ཅིག་བསྒོམ། ཨ་ཡིག་ལྗང་གུ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་པདྨ་དང་ཟླ་བའི་སྟེང་དེའི་སྟེང་དུ་ད་ལྷ་མོ་དྲི་ཆབ་མ་གི་སྐུ་བཞེངས་ཤིང་དྲན་ནས་དེ་ནས་གསུངས་ན་དང་། དེ་ནས་དེ་ལ་དྲི་ཆབ་མ་ཟེར་དགོས་པའི་རྒྱུ་མཚན་དེ་ཐབས་མཁས་ཀྱིས་ཟིན་པའི་ཟག་མེད་ཀྱི་ཕུང་པོ་ལྔ་ཡི་དྲི་ཡི་བྱུག་པ་དང་ལྡན་པས་ན་དྲི་ཆབ་མ། དོན་དག་མཚོན་དོན་ངོ་མ་འདྲ་བོ་དེ་ད་ཟག་མེད་ཀྱི་དེ་ནི་ཕུང་པོ་ལྔ་གི་སྟེང་དུ་ཡོད་དེ་ཡོད་པ་ཡིན་དུས་དེ་མཚོན་བྱེད་ལ་ད་ལྟ་དྲི་ཡི་བྱུག་པ་དང་ལྡན་པས་ཟེར་ན་ཕར་གཟུགས་ཅན་གྱི་རྣམ་པ་འདྲ་བོ་བྱས་ནས་བཤད་འགྲོ་བ་རེད། ད་མིང་བཏགས་སྟངས་དེ་དྲི་ཆབ་མ་ཟེར། དེ་ནས་སྐུ་མདོག་དེ་སྐུ་མདོག་ལྗང་གུ་ཞིག་ཕྱག་མཚན་ལ་དྲི་ཡི་དུང་ཆོས་འཛིན་པ། ད་དྲི་ཡི་དུང་ཆོས་འཛིན་ཏེ་ཡོད་པ་དེ་གི་དོན་དག་ག་རེ་མཚོན་དགོས་རེད་ཟེར་ན། དེ་ནས་རང་གི་རྒྱུད་དེ་རྒྱུད་རྣམ་པར་གྲོལ་ཏེ་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་རྒྱལ་བ་རྣམས་ལ་སྒྲུབ་པའི་མཆོད་པ་རྒྱ་ཆེན་པོ་གི་སྒོ་ནས་རྒྱལ་བ་དེ་ཚོ་མཉེས་པར་བྱེད་པའི་གི་བརྡ་ལ་དེ་ནས་ཕྱག་ལ་དུང་ཆོས་འཛིན་ཏེ་ཡོད་པའི་གི་རྣམ་པ་ཡིན་གསུངས་ནས། བྱང་ཤར་དུ་ཨ་ལས་དྲི་ཆབ་མ་ལྗང་གུ་དྲི་ཡི་དུང་ཆོས་འཛིན་པ་ཟེར་ཏེ། ད་དེ་གི་བརྡ་ལ་ནང་གི་ང་ཚོ་གྲལ་གྱི་ལ་ལྷ་མོ་བཞི། ཕྱི་གི་གྲལ་གྱི་ལ་ལྷ་མོ་བཞི་བཀོད་ཡོང་བ་དེ་འདྲའི་ཅིག་ཡིན་དགོས། དེ་ནས་གོང་དུ་བྱང་ཆུབ་སེམས་དཔའ་སྐྱོ་རུ་དེ་འདྲ་ཡིན་ན། བཅོམ་ལྡན་འདས་སྐུ་རིང་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རྟོགས་པར་བྱ་བའི། དེ་ནས་སྟོང་ཉིད་སྐྱོ་རུ་གི་ངོ་བོ་དེ་བྱང་སེམས་ཀྱི་སྐུ་བཞེངས་ཡོང་དུས་བྱང་ཆུབ་སེམས་དཔའ་སྐྱོ་རུ་གི་སྐུ་བཞེངས་སོང་བ་ཡིན་རྒྱུ་དེ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་དེ་ལ་ཁ་ཁ་མེད་པ་དེ་འདྲ་ཅིག་སྒོམ་དགོས་སོང་། དེ་ནས་འདི་གི་ལྷ་མོ་བརྒྱད་འདྲ་བྱེད་ཁ་བྱེད་གང་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་དྲུག་དེ་ཡི་སྟེང་དུ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དང་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་དང་བཅས་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་འདུག་ལས། དེ་འདྲའི་ཕར་ཕྱིན་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྟེང་གི་ཕར་ཕྱིན་བརྒྱད་ཀྱི་གནས་སྟངས་དེ། དེ་ནི་འགྲོ་བའི་དོན་དུ་ལྷ་སྐུ་གི་རྣམ་པ་བཞེངས་ཡོང་དུས། ད་ལྟ་གྲལ་བཞི་གི་ལྷ་མོ་བརྒྱད་ཀྱི་རྣམ་པར་བཞེངས་ཡོང་བ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། དོན་དག་དེ་སེམས་དཔའ་སྐྱོ་རུ་ཡིན་ན་འདྲ། དེ་ནི་ཡུམ་བཞི་ཡིན་ན་འདྲ། རྒྱལ་བ་རིགས་ལྔ་ཡིན་ན་འདྲ། དེ་བཞིན་དུ་ལ་གྲལ་བཞི་གི་ལྷ་མོ་བརྒྱད་ཡིན་ན་འདྲ། དེ་ཚོ་ཡོངས་རྫོགས་དེ་ཁྱབ་བདག་རྣམ་སྣང་ཆེན་པོའི་ཡེ་ཤེས་གཅིག་གི་ངོ་བོ་ཡིན་པ་ལ། དེ་ནི་འགྲོ་བའི་དོན་དུ་རྣམ་སྤྲུལ་གྱི་སྐུ་བཞེངས་ཡོང་དུས་སྐུ་དེ་འདྲའི་བཞེངས་སོང་ངོ་བོ་སྒོམ་དགོས་གསུངས་འདུག་འོ་དེ་ཡིན་དུས་བྱང་ཤར་དུ་ཨ་ལས་དྲི་ཆབ་མ་ལྗང་གུ་དྲི་ཡི་དུང་ཆོས་འཛིན་པ་ཟེར་དེ་རེད། ད་དེའི་འོག་དེ་ལ་ང་ཚོ་གཞལ་ཡས་ཁང་ནང་མ་སྒོ་བཞི་ལ་སྒོ་སྲུང་བཞི་ཟེར་དགོས་ཟེར་ན། སྒོ་བ་བཞི་ཟེར་དགོས་ཟེར་ན། དེ་སྒོམ་དགོས་ཟེར་དུས་ཤར་སྒོ་རུ་སོང་། ཤར་གྱི་སྒོ་ལ་དེ་ནི་པདྨ་དང་ཟླ་བའི་གདན་གྱི་གོང་དུ་བསྟན་འོ་ཡིན་ལས། ད་དེའི་སྟེང་དུ་ནི་ཡི་གེ་ཛཿ་དཀར་པོ་ཅིག་བསྒོམ། ཡི་གེ་ཛཿ་དཀར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་རྡོ་རྗེ་ལྕགས་ཀྱུ་གི་སྐུ་བཞེངས་སོང་དྲན་དགོས་པ་རེད། རྡོ་རྗེ་ལྕགས་ཀྱུ་ཟེར་དགོས་པའི་རྒྱུ་མཚན་དེ། དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ལྕགས་ཀྱུ་གིས་འཕགས་པ་དང་སེམས་ཅན་དེ་ཚོ་ཚང་མ་དེ་རང་རང་གི་གནས་ནས་འགུགས་པར་བྱེད་པ་ཡིན་པ་དེའི་རྒྱུ་མཚན་གྱི་དབང་གིས་རྡོ་རྗེ་ལྕགས་ཀྱུ་ཟེར་ནས་མཚན་བཏགས། དེ་ནི་སྐུ་མདོག་དེ་སྐུ་མདོག་དཀར་པོ། ཕྱག་མཚན་དེ་ལ་ད་ཕྱག་ལ་རྡོ་རྗེ་ལྕགས་ཀྱུ་ཅིག་བཟུང་བསྡད་ཡོད་པ། རྡོ་རྗེ་ལྕགས་ཀྱུ་ཅིག་ཕྱག་ལ་བཟུང་འདུག་རྒྱུ་མཚན་དེ་གིས་ག་རེ་རེད་ཟེར་ན། དེ་ནི་ལྕགས་ཀྱུ་ཆེན་པོ་གི་སྒོ་ནས་སངས་རྒྱས་རྣམས་སྤྱན་དྲངས་ནས། དེ་ནི་གོང་གི་འདུས་པའི་དཀྱིལ་འཁོར་གྱི་རྣམ་པ་བརྟན་པར་བྱེད་པ་ཡིན་པའི་གི་བརྡ་ལ། དེ་ནི་ཕྱག་མཚན་ལ་རྡོ་རྗེ་ལྕགས་ཀྱུ་ཅིག་བཟུང་བསྡད་ཡོད་པའི་རྣམ་པ་ཡིན་གསུངས་འདུག་རྡོ་རྗེ་ལྕགས་ཀྱུ་དཀར་པོ་ལྕགས་ཀྱུ་འཛིན་པ་ཟེར་དེ་རེད། དེ་ནི་ལྷོ་སྒོ་གི་སྟེང་དེ་ན་པདྨ་དང་ཟླ་བའི་གདན་ཅིག་ཡོད་རེད། དེའི་གདན་དེ་ན་ཡི་གེ་ཧཱུྃ་ཡིག་སེར་པོ་ཅིག་བསྒོམ། ཡི་གེ་ཧཱུྃ་ཡིག་སེར་པོ་དེ་ཉིད་ཡོངས་སུ་གྱུར་པ་ལས་རྡོ་རྗེ་ཞགས་པའི་གི་སྐུ་བཞེངས་སོང་དྲན་ནས་དེ་བསྒོམ། དེ་ནི་སྐུ་མདོག་དེ་སྐུ་མདོག་སེར་པོ་ཅིག་བྱས། དེ་ནི་ཕྱག་མཚན་དེ་ལ་ད་ཕྱག་མཚན་ལ་ཞགས་པ་བཟུང་བསྡད་ཡོད་པ་དེ་འདྲའི་ཅིག་བསྒོམ་དགོས་ལེ་རེད་འདུག་དེ་ནི་འདི་ལ་རྡོ་རྗེ་ཞགས་པ་ཟེར་དགོས་པའི་རྒྱུ་མཚན་གང་རེད་ཟེར་ན། བྱང་ཆུབ་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་10་གི་ཞགས་པ་ལྟ་བུ་དེ་གིས་འདོད་པའི་དོན་ཐམས་ཅད་འགྲུབ་པར་བྱེད་པའི་དོན་ལ་ཤིན་ཏུ་ནས་ཡང་དེ་ནི་འཇུག་པར་བྱེད་པ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ཞགས་པ་ཟེར་ནས་མཚན་བཏགས་སོང་། རྡོ་རྗེ་ཞགས་པ་ཟེར། དེ་ནི་རྡོ་རྗེ་ཞགས་པ་དེ་སྐུ་མདོག་དེ་སྐུ་མདོག་སེར་པོ་ཅིག་བྱས། དེ་ནི་ཕྱག་མཚན་དེ་ཕྱག་ལ་ཞགས་པ་བཟུང་བསྡད་ཡོད་པ་དེ་འདྲ་བོ་ཅིག་རེད་འདུག་ལས། ད་གདུལ་བྱ་ལ་ཕན་གདགས་པའི་གི་ཆེད་དུ་སངས་རྒྱས་རྣམས་ཀྱི་ཡེ་ཤེས་ཀྱི་ཆོས་སྐུ་དམ་ཚིག་པའི་དཀྱིལ་འཁོར་དུ་གྱུར་པ་བྱེད་པའི་གི་བརྡ་ལ། དེ་ནི་རྡོ་རྗེ་ཞགས་པ་དེ་བཟུང་བསྡད་ཡོད་པ། ད་འོ་ནས་ང་ཚོ་དམ་ཚིག་པ་བསྒོམ། དེ་གི་སྟེང་དུ་ཡེ་ཤེས་པ་དེ་ཚུར་སྤྱན་དྲངས་འོང་དུས། དེ་ནི་དམ་ཚིག་པ་དང་ཡེ་ཤེས་པ་གཉིས་པོ་དེ་དབྱེར་མེད་དུ་ཚུར་བསྟིམ་ཟེར་འདྲ་བོ་གི་ལྷ་བཞི་ཡོད་རེད་ལ། ད་དང་པོ་མི་འགུགས་པར་བྱེད་པའི་གི་ལྷ། དེ་ནི་བར་དུ་བསྟིམ་པར་བྱེད་པའི་གི་ལྷ། དེ་ནས་ཐ་མར་མི་འབྲལ་བར་བྱེད་པའི་ལྷ། དེ་ནས་དེ་གི་ཐ་མ་ལ་དབྱེར་མེད་དུ་བྱེད་པའི་ལྷ་དེ་བཅས་ཏེ་བཞི་ཡོད་རེད། ད་དེ་གི་སྒོ་བཞི་པོ་འདི་གའི་གནང་དགོས་སུ་ཡོད་རེད། དེ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ཞགས་པ་འཛིན་པ་ཡིན་གསུངས། དེ་ནས་ནུབ་སྒོར་བཾ་ལས་རྡོ་རྗེ་ལྕགས་སྒྲོག་དམར་པོ་ལྕགས་སྒྲོག་འཛིན་པ་ཟེར། ད་ནུབ་ཀྱི་སྒོ་ལ་པདྨ་དང་ཟླ་བའི་གདན། པདྨ་དང་ཟླ་བའི་གདན་གྱི་སྟེང་དུ་ད་ཡི་གེ་བཾ་ཡིག་དམར་པོ་ཅིག་བསྒོམ། བཾ་ཡིག་དམར་པོ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་རྡོ་རྗེ་ལྕགས་སྒྲོག་གི་སྐུ། སྒོ་བ་བཞི་གི་ནང་དུ་རྡོ་རྗེ་ལྕགས་སྒྲོག་གི་སྐུ་བཞེངས་སོང་དྲན་དགོས་པ་རེད། རྡོ་རྗེ་ལྕགས་སྒྲོག་ཟེར་དགོས་པའི་རྒྱུ་མཚན་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྕགས་སྒྲོག་གིས་དེ་ནས་ཐེག་པ་ཆེན་པོར་ཡང་དྲང་བར་བྱེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྕགས་སྒྲོག་ལྟ་བུ་དེ་གིས་ད་ཐེག་པ་ཆེན་པོ་གི་གནས་སུ་དྲང་བར་བྱེད་པའམ་ཐེག་པ་ཆེན་པོ་གི་གཞི་འདྲ་བོ་དེ་བཅའ་བར་བྱེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྡོ་རྗེ་ལྕགས་སྒྲོག་ཟེར་ནས་མཚན་བཏགས་པ། སྐུ་མདོག་དེ་དམར་པོ། དེ་ནས་ཕྱག་མཚན་ལ་ལྕགས་སྒྲོག་འཛིན་ཏེ་ཡོད་པ་དེ་འདྲ་བོ་ཅིག་རེད། ད་ལྕགས་སྒྲོག་འཛིན་ཏེ་ཡོད་པ་དེ་གི་དོན་དག་འཆིང་བ་ཐམས་ཅད་ལས་གྲོལ་བའི་སྒོ་ནས་དེ་ནས་གཞན་དག་དེ་ཚོ་དང་ཕར་དགའ་སྟེ་སངས་རྒྱས་དེ་ཚོ་ཡང་ད་གདུལ་བྱའི་དོན་དུ་དམ་ཡེ་གཉིས་མེད་ཀྱི་ཚུལ་དུ་ཕན་ཚུན་འབྲལ་མེད་པའི་སྒོ་ནས་བཅིངས་པར་བྱེད་པ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་ལྕགས་སྒྲོག་བཟུང་སྟེ་ཡོད་པ་ཡིན་གསུངས། རྡོ་རྗེ་ལྕགས་སྒྲོག་འཛིན་པ་གསུངས། དེ་ནས་བྱང་སྒོར་ཧཱུྃ་ལས་རྡོ་རྗེ་དྲིལ་བུ་ལྗང་གུ་དྲིལ་བུ་འཛིན་པ། ད་བྱང་གི་སྒོ་དེ་ན་ལ་པདྨ་དང་ཟླ་བའི་གདན་ཡོད་རེད། པདྨ་དང་ཟླ་བའི་གདན་གྱི་ཟླ་གདན་གྱི་སྟེང་དེ་ན་ལ་ཧཱུྃ་ཡིག་ལྗང་གུ་ཅིག་བསྒོམ། ཧཱུྃ་ཡིག་ལྗང་གུ་དེ་ཉིད་ཡོངས་སུ་གྱུར་པ་ལ་བརྟེན་ནས་ད་ཡི་དམ་ལྷ་གི་སྐུ་བཞེངས་ཡོང་དུས་རྡོ་རྗེ་དྲིལ་བུ་གི་སྐུ་བཞེངས་སོང་དྲན་དགོས་པ་རེད། རྡོ་རྗེ་དྲིལ་བུ་ཟེར་དགོས་པའི་རྒྱུ་མཚན་དེ་ཆོས་ཐམས་ཅད་རང་བཞིན་གྱིས་འོད་གསལ་བར་རྟོགས་པའི་ཡེ་ཤེས་ཀྱིས་དེ་ནས་སངས་རྒྱས་ཐམས་ཅད་དབབ་ཅིང་དབང་དུ་བྱེད་པ་ཡིན་པ་དེའི་ཕྱིར་ན་རྡོ་རྗེ་དྲིལ་བུ་ཟེར་ནས་མཚན་བཏགས་པ་ཡིན་གསུངས་འདུག་དེ་ནས་སྐུ་མདོག་དེ་སྐུ་མདོག་ལྗང་གུ་བྱས། ཕྱག་མཚན་དེ་ལ་རྡོ་རྗེ་དྲིལ་བུ། ཕྱག་མཚན་ལ་དྲིལ་བུ་འཛིན་པ་བྱས། དེ་ནས་ཕྱག་ཏུ་རྡོ་རྗེ་དྲིལ་བུ་བཟུང་སྟེ་ཡོད་པ་དེ་གི་དོན་དག་དེ། རྡོ་རྗེ་དང་དྲིལ་བུ་བཟུང་བསྡད་པ་དེ་གི་དོན་ག་རེ་རེད་ཟེར་ན། དེ་ནས་འོད་གསལ་བའི་དབྱིངས་རིག་དབྱེར་མེད་དུ་གྱུར་པའི་ད་ལྟ་ཡེ་ཤེས་ཆེན་པོ་དེ། དྭངས་དབྱིངས་གཉིས་སུ་མེད་པ་དེ་གཉིས་པར་བྱས་པའི་གི་བརྡ་ལ། དེ་ནས་ཕྱག་ལ་རྡོ་རྗེ་དང་དྲིལ་བུ་བཟུང་བསྡད་ཡོད་པ་དེ་འདྲ་ཡིན་གསུངས། དེ་ནས་གཞུང་གི་ཧོ་ལ་རྡོ་རྗེ་དྲིལ་བུ་ལྗང་གུ་དྲིལ་བུ་འཛིན་པ་ཟེར་དུས་དེ་རེད། རྡོ་རྗེ་སེམས་དཔའ་ལ་སོགས་པའི་ལྷ་དེ་དག་ཐམས་ཅད་ཀྱང་ཟེར་དུས། རྡོ་རྗེ་སེམས་དཔའ་ལ་སོགས་པའི་ལྷ་དེ་དག་ཐམས་ཅད་ཟེར་བ་ནི་འདིར་དམིགས་བསལ་ལ་ད་རྡོ་རྗེ་གནོད་སྦྱིན་དེ་ཡོད། དེ་ལས་རྡོ་རྗེ་གནོད་སྦྱིན་དེ་སྐུར་བཞེངས་ཡོང་དུས་ད་ཁྲོ་བོའི་སྐུ་ཅིག་བཞེངས། ལྟོ་བ་ཡངས་པ་གསུས་པ་ཆེ་བ། དེ་ནས་སྐུ་ད་ལྟ་འདི་ཕྱག་གཉིས་དང་ཞབས་གཉིས་དེ་ཚོ་ཐུང་ཐུང་། དེ་ནས་ཕར་ལྟ་འོང་དུས་ཁྲོ་ཉམས་ཡོད་མཁན་དེ་འདྲ་ཅིག་དགོས་གསུངས་འདུག་ལས། དེ་ནས་དེ་མ་གཏོགས་པ་ད་གཞན་དེ་ཚོ་ཚང་མ་དེ་ཞི་བའི་ཉམས་འགྱུར་དང་ལྡན་པ་ཅིག་ཡིན་གསུངས། རྡོ་རྗེ་སེམས་དཔའ་ལ་སོགས་པའི་ལྷ་དེ་དག་ཐམས་ཅད་ཀྱང་རིན་པོ་ཆེ་གི་རྒྱན་སྣ་ཚོགས་ཀྱིས་བརྒྱན་པ་ཟེར་དུས། དེ་ནས་གོང་དུ་བདག་བསྐྱེད་རྡོ་རྗེ་སེམས་དཔའི་གཙོ་སྐྱོང་གི་སྐབས་སུ་རིན་པོ་ཆེ་གི་རྒྱན་བརྒྱད་ད་ཞུས་པ་ནང་བཞིན། དེ་ནས་རིན་པོ་ཆེ་གི་རྒྱན་བརྒྱད་ཀྱིས་བརྒྱན་ཏེ་ཡོད་པ་དེ་འདྲ་ཅིག་དགོས་གསུངས། དེ་ནས་དར་གྱི་སྟོད་གཡོགས་དང་ཤམ་ཐབས་ཅན་ཟེར་ཏེ། ད་དར་གྱི་སྟོད་གཡོགས་བྱས་ཏེ་ཡོད་པ། དེ་ནས་དར་གྱི་ཤམ་ཐབས་གྱོན་ཡོད་པ། དེ་ནས་དར་ཤམ་ད་ལྟ་ང་ཚོ་ཐང་ག་དང་པར་དེ་སོགས་ཀྱི་ནང་ལ་དེ་ནས་ད་ལྟ་བྲིས་གང་འདུག་པ། འོ་དེ་ལྟ་བུ་བྱས་ནས་གང་དགོས་པ་རེད། དར་གྱི་སྟོད་གཡོགས་དང་ཤམ་ཐབས་ཅན། དེ་ནས་སྐུ་མདོག་སྐུ་ཡི་ཉམས་འགྱུར་འདྲ་བོ་དེ་ཞི་བའི་གི་ཉམས་ཅན། ད་ཐུགས་རྒྱུད་ཤིན་ཏུ་ཞི་བ་དེ་འདྲ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་ལྷ་གི་ད་སྐུ་ལུས་ཀྱི་རྣམ་འགྱུར་འདྲ་བོ་དེ་ལ་ཡང་དེ་ནས་ཞི་བའི་གི་ཉམས་ཡོད་པ་དེ་རེད་འདུག་ཞི་བའི་ཉམས་ཅན་ཟེར། དེ་ནས་པདྨ་དང་ཟླ་བའི་གདན་ལ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་གསུངས། ད་པདྨ་གི་གདན་ཡོད་པ་དེ་གཙོ་བོ་འཁོར་བའི་ཉེས་པས་མ་གོས་པ་མཚོན་བྱེད་ལ་པདྨ་གི་གདན་དེ་བསྟན་སུ་ཡོད་རེད། ཟླ་བའི་གདན་ཡོད་པ་དེ་གི་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྒྱུད་གང་བ་མཚོན་པ་བྱེད་པའི་གི་ཆེད་དུ་ལ། དེ་ནས་ཟླ་བའི་དཀྱིལ་འཁོར་ཉ་གང་བ་ཡོངས་སུ་རྫོགས་པ་ཅིག་གང་དགོས་སུ་ཡོད་རེད། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་དུས་རྡོ་རྗེ་སྐྱིལ་ཀྲུང་དང་སེམས་དཔའི་སྐྱིལ་ཀྲུང་གཉིས་པོ་དེ་ལ་མཚོན་དོན་མ་འདྲ་བ་རེད། རྡོ་རྗེ་སྐྱིལ་ཀྲུང་ཡིན་ན། དེ་ནས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཞི་བ་མྱ་ངན་ལས་འདས་པ་ཆེན་པོའི་གོ་འཕང་གི་སྟེང་དུ་གནས་བསྡད་ཡོད་རེད་ཟེར་ནས་དེ་མཚོན་བྱེད་ལ་རྡོ་རྗེ་སྐྱིལ་ཀྲུང་དུ་བྱ་ཚུལ་ཡོད་རེད། དེ་ནས་སེམས་དཔའི་སྐྱིལ་ཀྲུང་འདི་ཡིན་ན་གཙོ་བོ་ཐབས་ཤེས་དབྱེར་མེད་ཀྱི་སྒོ་ནས་འགྲོ་བའི་སེམས་ཅན་གྱི་དོན་མཛད་རེད་ཟེར་ནས་དེ་མཚོན་བྱེད་ལ། དེ་ནས་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ་དེ་དགོས་སུ་ཡོད་རེད། དེ་ཡིན་དུས་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་ལྟ་བུ་ཅིག་སྒོམ་སོང་། ད་དེ་གི་ང་ཚོ་ཀུ་རེ་རྩ་བའི་ལྷ་37་པོ་དེ་དེ་ནས་ཆ་ཚང་བ་ཅིག་སྒོམ་ཟིན་པ། ཡང་ན་གཞལ་ཡས་ཁང་ཕྱི་ནང་གཉིས་སུ་ཡོད་པའི་ནང་གི་གཞལ་ཡས་ཁང་ནང་མ་གི་ལྷ་ཡོངས་རྫོགས་དེ་སྒོམ་ཟིན་པ། ཡང་ན་གཞལ་ཡས་ཁང་སྟེང་འོག་གཉིས་སུ་ཡོད་པའི་ནང་གི་གཞལ་ཡས་ཁང་སྟེང་མ་གི་ད་ལྷ་སྐུ་ཡོངས་རྫོགས་དེ་བྱས་ཟིན་པ་དེ་འདྲ་ཅིག་རེད། དེ་ནི་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་བ་འདི་དེ་གི་ཆོ་ག་དང་ནི་ཚིག་དེ་ཚོ་མཐའ་ཆགས་སུ་འདོན་ལེ་དུ་མཉམ་དུ། དེ་ནི་ང་རང་གི་དེ་ནི་རིམ་པ་བཞིན་དུ་བསམ་སྟེ། དེ་ནི་ཚུར་ཚང་མ་དེ་ཚུར་སྒོམ་ཆ་ཚང་པོ་བྱས་ནས་ཚུར་སྒོམ། དང་ནི་ཁོ་རང་ཨོཾ་ཨཱཿཧ་ཨོཾ་བཛྲ་ཡཀྵ་ཧཱུྃ་ཨཱཿཧ། དེ་ནི་ཨོཾ་ཤྭ་ནི་ཏ་ཉ་ར་མེ་ཏོག་སུ་པ་ཨེ་མ་ཀོང་ཟེར་ནས་འདུ་ཤེས་མཆོད་པའི་སྒྲུབ་ཐབས་དངོས་འདྲ་པ་དང་དབུ་གཙོ་བོ་འདུས་ནས། དེ་ནི་གང་ཡིན་མིན་ཡིན་དེ་འདྲའི་མང་པོ་གནང་མི་དགོས་ནས། དེ་ནི་ཁོ་རང་ད་ལྟ་རིམ་པ་བཞིན་དུ་སྒོམ་འགྲོ་ལེ་ཡིན་ན། དེ་ནི་འོག་གི་ཆོ་ག་དེ་ཚོ་ཚང་མ་དེ་ཁོ་བྲོ་བ་ཡོད་མི་འདྲ་བོ་ཅིག་རེད་ཡོང་བ་རེད། འོ་དེ་མེད་ན་ད་དང་ནས་འགོ་གཙོ་བོ་འདུས་ནས་ནི་དེ་ནས་གང་ཡིན་མིན་ཡིན་འདྲ་བཤད། དེ་ན་ལ་སྤྲང་པོ་ཡིན་ཚ། ད་འོག་ནས་ཆོ་ག་དེ་ཚོ་ཅིག་འདོན་ཡོང་ན། དེ་ཁ་ནས་མི་འདོན་གྱི་དེ་ཡོད་རེད་མ་གཏོགས་པ་སེམས་ཀྱི་གང་ཅི་རེད་འདི་རེད་མེད་མི་འདྲ། ག་ཚིག་འདི་ཚིག་མེད་མི་འདྲ་ཅིག་ཡོད་རེད། ད་སྒོམ་རྒྱུ་དེ་ཚོ་ཚང་མ་དེ་དེ་ཡིན་ཚ། དེ་ལ་དེ་ནས་དབུ་དང་པོ་བཙུགས་པ་ནས་བཟུང་སྟེ་མཇུག་མ་རྫོགས་ཀྱི་བར་དུ་ན་ལ་སེམས་དེ་ཡེངས་མ་ཤོར་བ་རྩེ་གཅིག་ཏུ་དམིགས་པ་གཏད་སྒོམ་དེ་འདྲ་གནང་ན། དེ་སོ་སོ་གི་སྒོམ་ལ་ཡང་བྱང་ཆ་ཐོན་ཡོང་བ་རེད། དེ་ནས་ཁ་དེ་གཞན་དུ་ཡེངས་མ་སོང་གི་སྒོ་ནས། དེ་ནས་རྩེ་གཅིག་ཏུ་ཁོ་རང་སེམས་ཀྱི་རྩེ་གཅིག་ཏུ་སྒོམ་ནས་བསམ་བློ་བཏང་བསྡད་པ་དེ་ཁ་ནང་ནས་ཚུར་ཆོ་ག་གི་ངག་འདོན་བཀླག་ཆོག་མ་ལྟར་ཟེར་ནས་མར་བཀླག་ཐུབ་པ་ཞིག་བཀླགས་ནས། དེ་ནས་ད་ལྟ་ཡུན་མང་པོ་རིང་པོ་གི་བར་དུ་བཀླགས་ན། ཁ་ནང་ནས་འདོན་ཡོང་དུས་སེམས་ཀྱི་ནང་ལ་ཏིང་ངེ་འཛིན་བསམ་བསྡད་པ་དེ་ལ་ཁ་ནང་ནས་འདོན་བསྡད་པ་དེ་གི་ཁོ་རམ་འདེགས་ཤིག་ཐུབ་སུ་ཡོད་རེད། དེ་ནས་ད་ལྟ་ལུས་ཀྱི་ཕྱག་རྒྱ་བྱ་བ་ལ་སོགས་པ་དེ་འདྲ་ལ་ཡང་དོན་དག་ཆེན་པོ་ཡོད་གསུངས་འདུག་ལ། དེ་ཀ་བ་ཀ་བ་ལ་ཁོ་ཕྱག་རྟགས་ག་རེ་བཙལ་ཡོང་ན། ཕྱག་རྟགས་དེ་ཚོ་ཁྲ་ཁྲ་ཁྲི་ཁྲི་བྱས་དེ་འདྲ་བྱེད་འགྲོ་ལེ་ཡིན་ན། དེ་ང་ཚོ་ད་ཀུ་རེ་ཅིག་མགོ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ཟེར་ནས་མཇུག་བཀྲ་ཤིས་བརྗོད་མ་ཚར་གི་བར་དུ་ལ། ད་སེམས་གཞན་དུ་ཡེངས་འདུག་ལོང་། སྐད་ཆ་འདྲ་མ་འདྲ་བཤད་འདུག་ལོང་། དེ་ནས་དེ་འདྲ་ཅིག་མེད་རེད། ད་ཅི་རེད་ཟེར་ན། ཁོ་རང་ཚིག་རེ་རེ་ལ་བསམ་མནོ་རེ་རེ་གཏོང་རྒྱུ་ཡོད་རེད། ཚིག་རེ་རེ་ལ་བསམ་མནོ་རེ་རེ་གཏོང་རྒྱུ་ཡོད་པ་ཡིན་ཙང་། དེ་ལ་ད་བར་ལམ་བར་ལམ་ནས་ད་རེས་སྐད་ཆ་བཤད་པ་སོང་ཙང་འདྲ་བོ། ད་རེས་ཏོག་ཙམ་ལྷོད་ལྷོད་བྱེད་པ་སོང་ཙང་འདྲ་བོ། དེ་དེ་འདྲ་རྩ་ནས་ལོགས་སུ་ཡོད་མ་རེད། དེ་ཡིན་ཙང་དེ་ཡོད་འོང་དུས་ཏིང་ངེ་འཛིན་གྱི་སྤྱོད་ལམ་དང་ལྡན་པའི་སྒོ་ནས་ཡོད། དེ་ནས་འདོན་པའི་སྐབས་སུ་ལ་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཚོ་ཚང་མ་དེ་དེ་ནས་ད་ལྟ་རང་གིས་རང་ལ་རང་གཅུན་ཡོད་པ་གི་རྣམ་པ་འདྲ་བོ་དེ་འདྲའི་བྱས་ནས་ད་འདོན་ན་དེ་ནི་ཕན་ཐོགས་ཡོད་པ། དེ་ཏིང་ངེ་འཛིན་གྱི་སྒང་རེ་ཡིན་ན་འདྲ། འདོན་པ་ཡིན་ན་འདྲ། སྔགས་ཡིན་ན་འདྲ། ཕྱག་རྒྱ་ཡིན་ན་འདྲ། དེ་ཚོ་ཚང་མ་དེ་ད་ཉི་མ་རེ་རེ་བཞིན་དུ་ཡར་རྒྱས་དང་ཡར་ཞིག་ཐོན་ཡོང་བ། དེ་ནས་ད་དགོན་པ་གི་ནང་ལ་སྒྲུབ་མཆོད་ཚོགས་བསྡད་ཡོད་ན་ཡང་ང་རང་གི་ཉམས་ལེན་གོང་མཐོར་གཏོང་ཐུབ་པ། དེ་ནས་སྡེ་གཅིག་གི་ནང་ལ་ཅིག་རིམ་གྲོ་འདོན་རྒྱུ། ཡང་ན་ཀུ་རེ་གི་དབང་བསྐུར་རྒྱུ། ཀུ་རེ་གི་ཆོ་ག་འདོན་རྒྱུ། ཀུ་རེ་གི་ཞལ་དགུ་བཙུགས་རྒྱུ་ལ་སོགས་པ་དེ་འདྲ་བྱས་ན་ཡང་ཕར་ལྟ་དུས་དེ་གྲོང་ཆོག་འདོན་ནས་ལྐོག་ཟ་བསྡད་པའི་རྣམ་པ་འདྲ་བོ་ཡོད་ན་ཡང་། དོན་ངོ་མ་ཡིན་རྒྱུ་དེ་ང་རང་གི་དེ་ནས་ཏིང་ངེ་འཛིན་གྱི་དམིགས་རིམ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གྱི་ཉམས་ལེན་གྱི་རིམ་པ་དེ་ཚོ་ཚང་མ་དེ་གོང་ནས་གོང་མཐོར་གཏོང་ཐུབ་ཀྱི་ཡོད་པ། དེ་ནས་དེའི་སྟེང་དུ་ལ་སྐྱེ་འགྲོ་གཞན་ལ་ཡང་ཕན་ཐོགས་ཀྱི་ཡོད་པ་དེ་འདྲའི་ཅིག་ཡིན་དུས། དེ་ནས་ཚིག་རེ་རེའི་སྟེང་དུ་ཁོ་གོ་དོན་ག་རེ་འདུག་ན་དེ་ནང་བཞིན་གྱི་བསམ་མནོ་ཞིབ་ཚགས་བྱས་ནས་ལེགས་པར་གཏོང་ཐུབ་པ་དེ་གལ་ཆེ་བ་དེ་འདྲ་ཅིག་རེད། ད་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པའོ་གསུངས། ད་གཞལ་ཡས་ཁང་ཕྱི་མའི་ནང་གི་ལྷ་སྐུ་རེད། གཞལ་ཡས་ཁང་ཕྱི་མའི་ལྷ་སྣམ་དང་པོ་ལ་གསུངས། ད་གཞལ་ཡས་ཁང་ཕྱི་མ་དེ་ལས་ང་ཚོ་ ཆ་ཆེན་གཅིག་ཡོད་རེད། ཆ་ཆེན་གཅིག་དེ་ཆ་གཉིས་སུ་བགོ་འོང་དུས་དེ་ནི་ལྷག་ལྷག་རིམ་པ་གཉིས་ནང་དུ་ན་ཡོད་རེད་ལས། ད་པར་ཡིག་ནང་དུ་ན་ཟེར་དུ་གསལ་པོ་ཡོད་དེ་ལས། འོ་དེ་རེད། དེ་ནས་དགག་ཡ་གི་ཕྱི་མའི་གི་ལྷག་ལྷག་དང་པོ་གི་སྟེང་དུ་ན་ད་བྱང་སེམས་16་པོ་དེ་སྒོམ། དེ་ནས་དགག་ཡ་གི་ཕྱི་མའི་གི་ལྷག་ལྷག་ཕྱི་མ་གི་སྟེང་དུ་ན་ད་ཉན་ཐོས་16་དང་རང་རྒྱལ་12་པོ་དེ་སྒོམ་དགོས་པ་རེད། དེའི་ནང་ནས་དགག་ཡ་གི་ཕྱི་མའི་ལྷག་ལྷག་དང་པོ་ལ་ད་ཕྱོགས་རེ་རེ་ལས་བཞི་རེ་བཞི་རེ་པདྨ་དང་ཟླ་གདན་བཞི་རེ་བཞི་རེ་གོང་དུ་གདན་སྒོམ་པའི་སྐབས་དུ་ན་ལས་པདྨ་དང་ཟླ་བའི་གདན་བཞི་རེ་བཞི་རེ་སྒོམ་དགོས་ཡོད་རེད། དེ་ནས་དེ་སྒོམ་ཚར་རེད། ད་ཕྱོགས་ཀྱི་ཟླ་བའི་གདན་བཞི་བཞི་གནས་པ་རྣམས་ཀྱི་སྟེང་དུ་ཟེར་དེ་རེད། ཨོཾ་ན་མོ་སོགས་རྩ་བའི་རིག། ཨོཾ་ན་མོ་སོགས་རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལས་ཟེར་དུས། ཕྱོགས་རེ་རེ་གི་སྟེང་དུ་ཟླ་གདན། པད་ཟླ་གི་གདན་བཞི་རེ་བཞི་རེ་བཀོད་པ་ཡོད་དུས། པད་ཟླ་གི་གདན་རེ་རེ་གི་སྟེང་དུ་ལ་རྩ་བའི་རིག་པ། རྩ་རིག་གི་སྔགས་ཡིག་དེ་སྦྲུལ་འཁྱིལ་པ་ལྟ་བུ་རེ་རེ་སྒོམ། པད་ཟླ་གདན་རེ་རེ་གི་སྟེང་དུ་རེ་རེ། པད་ཟླ་གི་གདན་རེ་རེ་གི་སྟེང་དུ་རེ་རེ་བྱས་ནས། པད་ཟླ་གི་གདན་16་ཡོད་པ་ཡིན་ན་གདན་16་གི་སྟེང་དུ་ལ་དེ་ནས་འདི་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་སྔགས་འདོན་འོང་དུས། ལྷག་ལྷག་རིམ་པ་དང་པོའི་གི་སྟེང་གི་གདན་16་གི་སྟེང་གི་གདན་རེ་རེ་གི་སྟེང་དུ་ད་རྩ་རིག་16་པོ་དེ་སྦྲུལ་འཁྱིལ་པ་ལྟར་བྱས་ནས་སྒོམ་གསུངས་པ་དང་། སྦྲུལ་འཁྱིལ་པ། དེ་ནས་པད་ཟླ་གི་སྟེང་དུ་ན་ལ་གཟིའི་གདན་འདུག་ན་ཁ་རེ་སྦྲུལ་འཁྱིལ་པ་ལྟར་དུ་མ་སྒོམ་ན་མི་ཤེས་དང་འདྲེས་འདྲེས་གསུངས་འདུག་ལས། ད་སྦྲུལ་འཁྱིལ་པ་ལྟར་སྒོམ་དགོས་རྒྱུ་མཚན་འདྲ་བོ་དེ་ནས་གསུངས་དུས་གཙོ་བོ་དེ། སྔགས་དེ་འདི་འདྲ་བྱས་ནས་ཀིར་གོ་གོ་བྱས་ནས་ཟླ་གདན་གྱི་སྟེང་ལ་བཀོད་འོང་དུས་དེ་ནི་མི་གཟི་འོང་དུས་ད་དེའི་ནང་དུ་སྦྲུལ་འཁྱིལ་པ་ལྟར་བྱེད་དགོས་སུ་ཡོད་རེད། དེ་ནི་གཟིའི་གདན་ཡོད་ན་ད་སྦྲུལ་འཁྱིལ་པ་ལྟར་མ་བྱས་ན་མི་ཤེས་དང་འདྲེས་འདྲེས་གསུངས་པ་དང་། མཐའ་གཅིག་ཏུ་སྦྲུལ་འཁྱིལ་པ་དགོས་པའི་རྒྱུ་མཚན་དམིགས་བསལ་ཁོ་ཁ་ཁ་ཡོད་མ་རེད། གཙོ་བོ་དེ་སྔགས་དེ་ཟླ་གདན་གྱི་སྟེང་ལ་བཀོད་འོང་དུས་ད་ཟླ་བ་ཆུང་འགྲོ་སྔགས་མང་སོང་བ་ཡིན་ན་དེ་ནི་བཀོད་འོང་དུས་མི་གཟི་འོང་དུས་དེའི་རྒྱུ་མཚན་གྱི་དབང་གིས་ད་བྲིས་བཞག་པ་རེད། འོ་དེ་ཡིན་དུས་དེ་ནི་གཟི་ན་སྦྲུལ་འཁྱིལ་པ་ལྟར་མི་དགོས་རེད། ད་མ་གཟི་ན་སྦྲུལ་འཁྱིལ་པ་ལྟར་གྱི་རྣམ་པ་ལྟ་བུ་བྱས་ནས་སྒོམ་ནས་ཟླ་གདན་16་གི་སྟེང་དུ་ན་སྦྲུལ་འཁྱིལ་པའི་རྣམ་པ་ཅན་རྩ་རིག་16་པོ་དེ་ཡར་སྒོམ་དགོས་གསུངས། དེ་ནི་ཤེས་འོང་དུས་ད་བྱང་སེམས་16་པོ་དེ་སྐད་ཅིག་གིས་ཡར་ཤེས་པ་དེ་འདྲ་ཡིན་གསུངས། ཨོཾ་ན་མོ་བྷ་ག་ཝ་ཏེ་སོགས་རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལ། ད་དེའི་རྩ་རིག་16་པོ་སྦྲུལ་འཁྱིལ་པ་ལྟར་དུ་བཀོད་དགོས་པ་དེ་ཡོངས་སུ་གྱུར་འོང་དུས་དེ་ནི་བྱང་ཆུབ་སེམས་དཔའ་བྱམས་པ་ལ་སོགས་པ་བྱང་སེམས་16་གི་ངོ་བོ་གྱུར་སོང་དྲན་ནས་དང་པོ་དེ་སྒོམ། དེ་ནི་དེ་གསུམ་ལ་དེ་འདྲ་བཏང་ན་སྒོམ་ཚར་རེད། ད་དེའི་བྱང་སེམས་16་པོ་དེ་རིམ་པ་གི་ནི་བསམ་རེད། འོ་དེ་རེད། རྩ་བའི་16་ཡོངས་སུ་གྱུར་པ་ལས་གསུངས། 16་ཡོངས་སུ་གྱུར་པ་ལ་བརྟེན་ནས། དེ་ནས། བྱང་ཆུབ་སེམས་དཔའ་ཤར་དུ་བྱང་ཆུབ་སེམས་དཔའ་བྱམས་པ་གསུངས། ད་ཤར་དུ་ན་ལས་ཟླ་གདན་བཞི་ཡོད་རེད་ལ། དེའི་ཟླ་གདན་བཞི་གི་སྟེང་དུ་ཡོད་ཀྱི་རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་བཞི་དེ་ཡར་སོ་སོ་གི་སྟེང་ལ་ཡར་གྱུར་འོང་དུས་དེ་ནི་ཤར་གྱི་སྟེང་ཟླ་གདན་གྱི་སྟེང་དུ་ན་ལས་རྩ་རིག་སྦྲུལ་འཁྱིལ་པ་ལྟ་བུ་དེ་བྱང་ཆུབ་སེམས་དཔའ་བྱམས་པའི་ངོ་བོ་ལ་ཡར་གྱུར་སོང་དྲན། དེ་ནས་དེའི་གི་མཚམས་དེ་མཐོང་བ་དོན་ཡོད་ཀྱི་ངོ་བོ། དེའི་གི་མཚམས་དེ་ངན་སོང་ཀུན་འདྲེན་གྱི་ངོ་བོ། དེའི་གི་མཚམས་དེ་མྱ་ངན་དང་མུན་པ་དང་ངེས་པར་འཇོམས་པའི་བློ་གྲོས་ཀྱི་ངོ་བོ་ལ་ཡར་གྱུར་སོང་དྲན་ནས་དེ་སྒོམ་དགོས་པ་རེད་འདུག། དེ་ནས་བྱང་ཆུབ་སེམས་དཔའ་ཟེར་དུས་བྱང་ཆུབ་ཟེར་རྒྱུ་དེ་ད་བྱང་ཟེར་དུས་སྤང་བྱ་ཕར་སྤངས་པའི་གི་དོན་དག་རེད། ཆུབ་ཟེར་རྒྱུ་དེ་ཡོན་ཏན་ཐམས་ཅད་ཚུར་ཁོང་དུ་ཆུད་པའི་གི་དོན་དག་རེད། སེམས་དཔའ་ཟེར་དུས་འགྲོ་བ་སེམས་ཅན་གྱི་ཐམས་ཅད་ཀྱི་དོན་སྒྲུབ་ཟེར་རྒྱུ་དེ་ལས་ཏོག་ཙམ་སྙིང་སྟོབས་ཆེན་པོ་ཅིག་དེ་འདྲ་མེད་ན་སྒྲུབ་མི་ཐུབ་གསུངས་སུ་ཡོད་རེད། ད་དེ་ཐུགས་དག་པོ་ཡིན་ས་རེད་ལས། ཅི་རེད་ཟེར་ན། ང་ཚོ་ཁ་རོག་འགྲོ་བ་མི་སུ་དང་སུ་ཡིན་ན་ད་ཉི་མ་རེ་རེ་གི་རང་དོན་ལས་ནས་རང་གི་དོན་དག་དེ་ཅོ་ཅོ་མི་ལྷན་འགྲོ་འདུག་ཟེར། ད་ཅིག་ཕྱི་ལ་སོང་ན་ང་རང་གི་ལས་ཀ་དེ་མི་ལྷན། ནང་ལ་བསྡད་ན་ང་རང་གི་ལས་ཀ་དེ་མི་ལྷན་ནས་རང་དོན་བྱས་ནས་འགྲོ་འདུག་ཟེར། ད་དཔེར་ན་མི་རིགས་གཅིག་གི་ངོས་ནས་སོང་ན་ད་བོད་མི་རིགས་ཡིན་ན་ཁོ་བོད་ཀྱི་དོན་དག་སྒྲུབ་འདུག་ཟེར། དེ་ནས་དེ་མ་ཡིན་པ་གི་ང་ཚོ་སྡེ་ཁུལ་གཅིག་ངོས་ནས་སོང་ན་ད་སྡེ་ཁུལ་དེ་གི་སྡེ་ཁུལ་རང་གི་དོན་དག་དེ་སྒྲུབ་འདུག་ཟེར། དེའི་ནང་གསེས་ནས་སོང་ན་ད་ཁྱིམ་ཚང་གཅིག་ལ་སོང་ན་ད་ཁྱིམ་ཚང་དེ་གི་མི་དེ་ཚོ་ཁྱིམ་ཚང་རང་གི་བྱ་བ་ལས་ཀ་དེ་ཚོ་གཙོ་བོ་སྒྲུབ་ནས་འགྲོ་འདུག་ཟེར། དེ་ནས་མི་གཅིག་ལ་སོང་ན་གཏོང་ག་ན་མི་རང་ཉིད་ཀྱི་ད་ཟས་ཟ་རྒྱུ་གོས་གྱོན་ལུགས་ཡིན་ཆུ་ཚང་མ་དེ་ད་རང་གི་རང་དོན་དེ་མི་ཐད་ནས་འགྲོ་འདུག་ཟེར་རེད་མ་གཏོགས་རང་དོན་བློས་གཏོང་བྱས་ནས་གཞན་སེམས་ཅན་གྱི་དོན་འབའ་ཞིག་ཉིན་མཚན་ལྟོས་མེད་དུ་འགྲོ་ག་ཟེར་རྒྱུ་དེ་སྐྱེས་བུ་སྙིང་སྟོབས་དང་ལྡན་པ་སྐྱེས་བུ་བློ་རྩལ་དང་ལྡན་པ་དེ་འདྲས་མེད་ན་འགྲོ་མི་ཐུབ་སོང་། དེའི་རྒྱུ་མཚན་གྱིས་ད་འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་དོན་ལ་རང་དོན་བློས་གཏོང་བྱས་ནས་བླ་ན་མེད་པའི་བྱང་ཆུབ་ཆེན་པོ་སྒྲུབ་པ་ལ་དེ་ནི་དམ་བཅའ་མཁན་དེ་དཔའ་བོ་ཆེན་པོ་ཡིན་དུས་དེའི་རྒྱུ་མཚན་གྱིས་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱང་ཆུབ་སེམས་དཔའ་བ་ཟེར་མིང་བཏགས་ཟེར་ད་བྱང་ཆུབ་སེམས་དཔའ་ཟེར་དུས། འོ་དེ་ཚང་མ་ལ་ད་ཐོག་མ་ས་ཞིག་ཚིག་འདྲ་བོ་ཡིན་གསུངས་འདུག་འདི། བྱང་ཆུབ་སེམས་དཔའ་བྱམས་པ། བྱང་ཆུབ་སེམས་དཔའ་མཐོང་བ་དོན་ཡོད། བྱང་ཆུབ་སེམས་དཔའ་ངན་སོང་ཀུན་འདྲེན་ཤེས་པ་ལྟ་བུ་གི་གོ་དོན་ཡིན་གསུངས་རེད། བྱང་ཆུབ་སེམས་དཔའ། དེ་ནས་བྱམས་པ་ཟེར་དུས་ད་སེམས་ཅན་ཐམས་ཅད་ལ་བྱམས་པའི་ཐུགས་ཀྱིས་དུས་རྟག་ཏུ་དེ་ནས་སེམས་ཅན་རྣམས་ལ་གཟིགས་པ་ཡིན་དུས་དེའི་རྒྱུ་མཚན་གྱིས་བྱང་ཆུབ་སེམས་དཔའ་བྱམས་པ་ཟེར་ནས་མཚན་བཏགས་པ། དེ་ནས་མཐོང་བ་དོན་ཡོད་ཟེར་ཡོང་དུས་ད། སྐུ་མཐོང་བ་དང་གསུང་ཐོས་པ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན་དེའི་འབྲེལ་བ་ཐོབ་པའི་གི་སྐྱེ་འགྲོ་ཡོངས་རྫོགས་དེ་ཡང་དག་པའི་ལམ་དུ་འགོད་འགྲོ་བ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་མཐོང་བ་དོན་ཡོད་ཟེར་མིང་བཏགས་ཟེར། ད་མིང་འདི་བཏགས་སྟངས་དེ་དེ་རེད། ཡིན་གྱི་དུ་ཁོ་བྱང་ཆུབ་སེམས་དཔའ་ཅིག་མིང་རེད་ད། དེ་ནས་ངན་སོང་ཀུན་འདྲེན་གསུངས། ད་ནི་ངན་སོང་ཀུན་འདྲེན་ངན་སོང་གི་འགྲོ་བ་ཐམས་ཅད་ཐར་པའི་ལམ་དུ་འདྲེན་པར་མཛད་པ་ཡིན་པའི་རྒྱུ་མཚན་གྱི་དབང་གིས་ངན་སོང་ཀུན་འདྲེན་ཟེར་མིང་བཏགས་པ་ཡིན་གསུངས། ད་དེ་དོན་དག་བྱང་ཆུབ་སེམས་དཔའ་ཅིག་གི་མིང་རེད། དེ་ནས་མྱ་ངན་དང་མུན་པ་དག་ནི་ངེས་པར་འཇོམས་པའི་བློ་གྲོས་ཟེར་ཏེ་མྱ་ངན་ཟེར་གྱི་དེ་ད་འགྲོ་བ་རྣམས་ཀྱི་དེ་ནི་སྡུག་བསྔལ་ལ་སོ་སོ་ཡོད་རེད། ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལྟ་བུ་ལ། མུན་པ་ཟེར་དུས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ཚང་མ་དེ་འབྱུང་འདུག་ཀྱི་རྩ་བ་དེ་ང་ཚོ་མ་རིག་པ་ལ་ཐུག་བསྡད་ཡོད་དུས་ད་དེ་གི་མ་རིག་པ་འཇོམས་པའི་གི་དོན་དག་རེད། མྱ་ངན་དང་མུན་པ་དག་ནི་ངེས་པར་འཇོམས་པར་བྱེད་པའི་བློ་གྲོས་ཡང་ཤེས་རབ་ཆེན་པོ་དང་ལྡན་པ་ཡིན་པ་དེའི་རྒྱུ་མཚན་གྱི་སྒོ་ནས་མྱ་ངན་དང་མུན་པ་དག་ནི་ངེས་པར་འཇོམས་པའི་བློ་གྲོས་ཟེར་མིང་བཏགས་པ་དེ་འདྲ་ཡིན་གསུངས་རེད་ད། མིང་བཏགས་པའི་རྒྱུ་མཚན་འདྲ་བོ་དེ་དེ་རེད། དོན་དག་དེ་བྱང་ཆུབ་སེམས་དཔའ་ཡི་མཚན་ཞེས་པ་དེ་ནི་དེ་ཡེ་ཤེས་དེ་ཡོད་པ་དེ་སྐུ་མདོག་དེ་སྐུ་མདོག་དེ་དཀར་པོ་ཞེས། དེ་ནི་མ་རེད་གོ། བློ་གྲོས་ཀྱི་སྐུ་མདོག་དེ་དང་སྐུ་མདོག་སྔོན་པོ་ཞེས་དེ་དགག་ཡ་གི་ཕྱི་མ་ལྷག་ལྷག་རིམ་པ་དང་པོའི་ཤར་གྱི་གདན་བཞི་གི་སྟེང་དུ་ལ་ཡང་ རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་བཞི་རེ་བཞི་རེ་བཀོད་པ་ཡོད་པ་དེ་ཉིད་ཡང་དེ་ཡི་ངོ་བོ་ལ་ཡང་དེ་ནས་སྐུ་བཞེངས་སམ་བྱས་ནས་དེ་སྒོམ་དགོས་པ་རེད། ད་ལྷོ་ཕྱོགས་ལ་སྤོས་ཀྱི་གླང་པོ། དཔའ་བར་འགྲོ་བ། ནམ་མཁའ་མཛོད། ཡེ་ཤེས་སྟོབས་བཞི་སེར་པོ་གསུངས། ད་ལྷོ་གི་གདན་བཞི་གི་སྟེང་དེ་ནས་མི་རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་བཞི་བཀོད་པ་ཡོད་པ། ད་དེའི་རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་བཞི་དེ་ཡང་བྱང་ཆུབ་སེམས་དཔའི་རྣམ་པ་བྱས་ནས་སྐུ་བཞེངས་ཡོང་དུས་སྤོས་ཀྱི་གླང་པོ་དང་གཅིག་དཔའ་བར་འགྲོ་བ་དང་གཉིས། ནམ་མཁའ་མཛོད་དང་གསུམ། ཡེ་ཤེས་སྟོབས་དང་བཅས་ཏེ་དེ་བཞི་གི་སྐུ་བཞེངས་པ་རེད་གསུངས་རེད། དེ་ནས་སྤོས་ཀྱི་གླང་པོ་ཟེར་དགོས་པའི་རྒྱུ་མཚན་འདི་དག་ཚོགས་གཉིས་ཀྱི་སྟོབས་རབ་ཏུ་རྒྱས་པ་ཡིན་དུས་དེའི་རྒྱུ་མཚན་གྱིས་སྤོས་ཀྱི་གླང་པོ་ཟེར་ནས་མིང་བཏགས་པ། དེ་ནས་དཔའ་བར་འགྲོ་བ་ཟེར་དགོས་པའི་རྒྱུ་མཚན་དེ་འདོད་དང་ཉོན་མོངས་པ་ལ་སོགས་པ་དེ་ཚོ་ལ་འཇོམས་པ་ལ་དཔའ་བ། དེ་ནས་བྱང་ཆུབ་ཆེན་པོ་གི་ལམ་བགྲོད་པའི་སྒོ་ནས་འབྲས་བུ་བྱང་ཆུབ་ཆེན་པོའི་གནས་སུ་མྱུར་དུ་འགྲོ་བ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནས་དཔའ་བར་འགྲོ་བ་ཟེར། དེ་ནས་ནམ་མཁའ་མཛོད་ཟེར་འོང་དུས་ད་འདོད་དགུ་གི་དཔལ་དུ་འགྱུར་བ་དེ་ཚོ་ཟད་མེད་པ་ཟད་མི་ཤེས་པ་ནམ་མཁའ་མཛོད་ལྟར་དུ་འབྱུང་བ་ཤེས་པ་ཡིན་པའི་ཕྱིར་ན་ནམ་མཁའ་མཛོད་ཟེར་ནས་མིང་བཏགས་པ་ཡིན་གསུངས། ད་མིང་དེ་ཚོ་བཏགས་སྟངས་འདྲ་པོ་རེད། དེ་ནས་ཡེ་ཤེས་སྟོབས་ཟེར་འོང་དུས་ད་སྒྲིབ་པ་ཐམས་ཅད་འཇོམས་པར་བྱེད་པའི་ཡེ་ཤེས་མཆོག་གི་སྟོབས་ཀྱིས་མཛེས་པར་བྱེད་པས་ན་ཡེ་ཤེས་སྟོབས་ཟེར། དོན་དག་སྒྲིབ་གཉིས་མ་ལུས་པ་སྤོང་བར་བྱེད་པའི་ཤེས་རབ་ཆེན་པོ་ཐུགས་ལ་མངའ་བའི་གི་དོན་དག་ལ་དེ་ནས་ཡེ་ཤེས་སྟོབས་ཟེར་དེའི་ཆ་ནས་ཚུར་མིང་བཏགས་དགོས་པ་ཡིན་གསུངས་ཡོད། ད་ཡེ་ཤེས་སྟོབས་ཟེར་དུས་དོན་དག་དེ་བྱང་ཆུབ་སེམས་དཔའ་བཞི་གི་མིང་རེད་འདུག་ད་དེ་ལྟ་བུའི་བྱང་ཆུབ་སེམས་དཔའ་བཞི་པོ་དེ་སྐུ་མདོག་དེ་སྐུ་མདོག་སེར་པོ། བཞུགས་ས་དེ་ད་ལྟ་ག་ཡ་གི་ཤེས་མ་ལྷང་ན་རིམ་པ་དང་པོའི་གི་དེ་ནས་པད་ཟླ་གི་གདན་བཞི་གི་སྟེང་ད་ལ་རིམ་པ་བཞིན་དུ་བཞུགས་ནས་བཞུགས་པ་སྒོམ་དགོས་པ་དེ་རེད་འདུག་དེ་ནས་ནུབ་ཏུ་འོད་དཔག་མེད། ཟླ་འོད། བཟང་སྐྱོང་། དྲ་བ་ཅན་གྱི་འོད་དུ་བྱས་ཏེ་དེ་བཞི་དེ་དེ་ནས་སྐུ་མདོག་དེ་སྐུ་མདོག་དམར་པོ་ཅིག་སྒོམ་དགོས་གསུངས་རེད། ད་འོད་དཔག་མེད་ཟེར་འོང་དུས་འོད་དཔག་མེད་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་ཐམས་ཅད་ཀྱི་གསུང་དབྱངས་ཀྱི་ངོ་བོ་ཡིན་དུས་ལ་དེ་ནི་གསུང་གི་ཆོས་མཛོད་རྒྱ་ཆེན་པོ་འཆད་པའི་གི་གསུང་གི་འོད་ཟེར་དཔག་ཏུ་མེད་པ་འཕྲོ་བ་དེ་འདྲ་ཅིག་ཡིན་དུས་འོད་དཔག་མེད་གསུངས་སུ་ཡོད་རེད། ཟླ་འོད་ཟེར་དགོས་པའི་རྒྱུ་མཚན་དེ་སྒོ་གསུམ་གྱི་སྤྱོད་པ་ལ་ཉེས་པའི་དྲི་མས་མ་གོས་པ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་ཟླ་བ་ལྟར་དུ་དཀར་ཞིང་གསལ་ལ་དྲི་མ་མེད་པ་ཡིན་དུས་ཟླ་འོད་གསུངས་སུ་ཡོད་རེད། བཟང་སྐྱོང་ཟེར་དགོས་པའི་རྒྱུ་མཚན་དེ་ཐབས་མཁས་ཀྱི་ཁྱད་པར་དེ་དག་གིས་དེ་ནི་འགྲོ་བ་མང་པོ་དེ་ཚོ་ཡང་དག་པའི་གི་ལམ་བཟང་པོ་ལ་དེ་ནི་རྗེས་སུ་སྐྱོང་བ་ཡིན་པའི་ཕྱིར་ན་བཟང་སྐྱོང་ཟེར་ནས་མིང་བཏགས་པ། དེ་ནི་དྲ་བ་ཅན་གྱི་འོད་ཟེར་བ་འདི་ཡོན་ཏན་དུ་མ་གིས་མཛེས་པ་ཡིན་དུས་དེའི་རྒྱུ་མཚན་གྱིས་དྲ་བ་ཅན་གྱི་འོད་ཟེར་ནས་མིང་བཏགས་པ་ཡིན་གསུངས། ད་དེ་བཞི་པོ་དེ་དོན་དག་བྱང་ཆུབ་སེམས་དཔའ་བཞི་རེད། དེའི་བྱང་ཆུབ་སེམས་དཔའ་བཞི་དེ་ནུབ་ཀྱི་པདྨ་དང་ཟླ་བའི་གདན་བཞི་གི་སྟེང་དུ་རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་རེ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 ་སྒོམ་དགོས་རེད། དེ་རེ་རེ་ཡར་གྱུར་འོང་དུས་དེའི་བྱང་སེམས་བཞི་གི་ངོ་བོ་ལ་གྱུར་སོང་བྱས་ནས་སྒོམ་དགོས་པ་དེ་རེད་འདུག་དེ་ནས་བྱང་དུ་རྡོ་རྗེ་སྙིང་པོ། བློ་གྲོས་མི་ཟད་པ། སྤོབས་པ་བརྩེགས་པ། ཀུན་ཏུ་བཟང་པོ་བཞི་སྦྱོང་དགོས་གསུངས། ད་བྱང་ཚིག་བྱང་གི་ད་ལྟ་ག་ཡ་གི་ཤེས་ན་ལྷང་ན་རིམ་པ་དང་པོའི་བྱང་གི་ཕྱོགས་ལ་ལྷང་ན་རིམ་པ་དང་པོ་གི་སྟེང་དུ་ད་པདྨ་དང་ཟླ་བའི་གདན་རེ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 ་སྒོམ། དེ་གི་སྟེང་དུ་རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་རེ་རེ་རེ་བཀོད་ཡོད་དུས་དེའི་རྩ་བའི་རིགས་པ་སྒྲུབ་བྱེད་པ་ལྟ་བུ་རེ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 ་དེ་དེ་ནི་ཡང་ལྷ་གི་སྐུ་བཞེངས་ཡོང་དུས་ལ་རྡོ་རྗེ་སྙིང་པོ་གི་སྐུ། བློ་གྲོས་མི་ཟད་པ་གི་སྐུ། སྤོབས་པ་བརྩེགས་པ་གི་སྐུ། ཀུན་ཏུ་བཟང་པོ་གི་སྐུ་དང་བཅས་ཏེ་དེ་བཞི་གི་ངོ་བོར་ཡང་སྐུ་བཞེངས་ཡོང་བ་ཡིན་གསུངས་སུ་ཡོད་རེད། དེ་ནི་རྡོ་རྗེ་སྙིང་པོ་ཟེར་དགོས་པའི་རྒྱུ་མཚན་ནི་ད་རྡོ་རྗེ་ཐེག་པའི་གི་གསང་བའི་སྙིང་པོ་གི་མཛོད་མ་ལུས་པ་དེ་འཛིན་པ་ཡིན་ཏེ་དེའི་རྒྱུ་མཚན་གྱིས་རྡོ་རྗེ་སྙིང་པོ་ཟེར་ནས་མིང་བཏགས་པ་ཡིན་གསུངས། དེ་ནི་བློ་གྲོས་མི་ཟད་པ་ཟེར་དགོས་པའི་རྒྱུ་མཚན་ནི་ཕུལ་དུ་བྱུང་བློ་གྲོས་མི་ཟད་པའི་གཏེར་ལྟ་བུ་མངའ་བ་ཡིན་དུས་དེའི་རྒྱུ་མཚན་གྱིས་ད་བློ་གྲོས་མི་ཟད་པ་ཟེར་ནས་མིང་བཏགས། བློ་གྲོས་མི་ཟད་པ་ཟེར། དེ་ནས་སྤོབས་པ་བརྩེགས་པ་ཟེར། སྤོབས་པ་བརྩེགས་པ་ཟེར་གྱི་ད་གཟུངས་དང་། དེ་ནས་སོ་སོ་ཡང་དག་པར་རིག་པ་བཞི་ལ་སོགས་པ་དེ་འདྲའི་གི་ཡོན་ཏན་རྒྱ་ཆེན་པོ་མངའ་བ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་སྤོབས་པ་བརྩེགས་པ་ཟེར་མིང་བཏགས་པ་ཡིན་གསུངས། དེ་ནས་ཀུན་ཏུ་བཟང་པོ་ཟེར་གྱི་དེ་སྨོན་ལམ་མང་པོ་འགྲོ་བའི་དོན་དུ་བཏབ། ད་ནི་ད་སྨོན་ལམ་མང་པོ་འགྲོ་བའི་དོན་དུ་བཏབ་པ་དེ་དག་མཐར་ཕྱིན་པ་ཡིན་པ་དེའི་རྒྱུ་མཚན་གྱི་སྒོ་ནས་ཀུན་ཏུ་བཟང་པོ་ཟེར་མིང་བཏགས་པ་ཡིན་གསུངས་འདུག་ད་དེ་བཞི་པོ་དེ་སྐུ་མདོག་ལྗང་གུ་ཅན་གྱི་སྒོམ། དེ་ནས་དེ་ལྟ་བུའི་བྱང་ཆུབ་སེམས་དཔའ་16་པོ་ཡོངས་སུ་རྫོགས་པ་དེ་ཐམས་ཅད་ཀྱང་ཞལ་གཅིག་ཕྱག་གཉིས་པ་གསུངས། ཞལ་དེ་ཞལ་གཅིག་ཡོད་མི་ཕྱག་གཉིས་ཡོད་མི་ཅིག་དེ་འདྲ་ཅིག་སྒོམ། དེ་ནས་ཕྱག་གཉིས་ཀྱིས་གཡས་རྡོ་རྗེ་ཐུགས་ཀ་དང་གཡོན་དྲིལ་བུ་དཀོར་བསྟན་པའི་རྣམ་པ། གཡས་རྡོ་རྗེ་ཐུགས་ཀར་འཛིན་པ་དེ་གི་དོན་དག་གཙོ་བོ་དེ། དེ་ནས་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རང་གིས་མངོན་དུ་བྱས་པའི་བརྡ་ལ་གཡས་རྡོ་རྗེ་ཐུགས་ཀར་འཛིན་པ། གཡོན་དྲིལ་བུ་དཀོར་བསྟན་པ་ཟེར་བ་འདི་དེ་ནི་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མངོན་དུ་བྱེད་དགོས་ན་སངས་རྒྱས་ཀྱི་གསུང་རྣམ་པར་དག་པ་ལ་བརྟེན་དགོས་ཟེར་དེའི་གི་བརྡ་ལ་དེ་ནི་གཡོན་དྲིལ་བུ་དཀོར་བསྟན་པ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད་ད། དཀོར་བསྟན་པ་ཟེར། དེ་ནི་ཞི་ཞིང་སྒེག་པའི་ཉམས་ཅན་ཟེར། ཐུགས་རྒྱུད་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ད་རྒྱུད་ཡོངས་སུ་གཏམས་བསྡད་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱི་སྒང་ན་ཐུགས་རྒྱུད་དེ་ཞི་བ། དེ་ནི་ཟག་མེད་ཀྱི་དགའ་བདེ་གི་དཔལ་ལ་ལོངས་སུ་སྤྱོད་པ་ཡིན་དུས་སྒེག་པའི་གི་ཉམས་དང་ལྡན་པ། དེ་ནི་ད་ལྟ་འོ་དེ་ལྟ་བུ་ཡིན་གསུངས་འདུག་དེ་ནི་རིན་པོ་ཆེ་གི་རྒྱན་དང་ཟེར་ཏེ་ད་རིན་པོ་ཆེ་གི་རྒྱན་བརྒྱད་ཡོད། དེ་ལས་དེ་གིས་བརྒྱན་པ། དེ་ནི་དར་གྱི་ཤམ་ཐབས་ཀྱིས་སྟོད་གཡོགས་སྨད་གཡོགས་ད་ལྟ་དར་དཔྱངས་དང་བཅས་པ་དེ་དག་གིས་མཛེས་པ། དེ་ནི་ད་ལྟ་ཐབས་ཤེས་ཟུང་འབྲེལ་གྱི་ལམ་གྱི་སྒོ་ནས་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་ཐེག་པ་ཆེན་པོ་གི་ལམ་ལ་ཡང་འཇུག་པར་བྱེད་པའི་གི་བརྡ་ལ་ཞབས་ཀྱི་བཞུགས་སྟངས་དེ་སེམས་སྐྱིལ་མོ་ཀྲུང་གིས་བཞུགས་བསྡད་པའི་རྣམ་པ་ཡིན་གསུངས། ད་དེ་ནང་གི་གྲལ་བཞི་གི་སྟེང་དུ་མ་རེད་གོ། ད་ལྟ་ག་ཡ་གི་ཤེས་མི་ལྷང་ན་དང་པོ་གི་དེ་ནི་བྱང་སེམས་16་དགོས་པ་དེ་དེ་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའ་16་པོ་དེ་ཡང་དེ་ནི་རྒྱུད་ཁ་ཁ་རེ་ཡོད་མ་རེད། རྒྱུད་དེ་ཡིན་རྒྱུ་ཁྱབ་བདག་རྣམ་སྣང་ཆེན་པོ་གཅིག་གི་ཡེ་ཤེས་ཐུགས་ཡིན་པ་ལ་འགྲོ་བའི་དོན་དུ་བྱང་སེམས་16་གི་རྣམ་པ་དེ་ལྟ་བུ་བསྟན་ནས་དེ་ནི་འགྲོ་དོན་མཛད་པའི་སྐུ་སྤྲུལ་བ་སྤྲུལ་པའི་སྐུ་རེ་དེ་ཡོད་མ་གཏོགས་དེ་ནི་རྒྱུད་ཁ་ཁ་རེ་མི་འདུག་ལས་སེམས་སྐྱིལ་མོ་ཀྲུང་གིས་བཞུགས་པའོ་གསུངས། ད་དེའི་ཕྱི་རོལ་གྱི་ལྷ་སྣམ་གྱི་ཕྱོགས་བཞི་ལ་དེ་ནི་ཉན་ཐོས་16་པོ་དེ་བཀོད་ཡོང་བ་རེད། ད་དེའི་ཕྱི་རོལ་གྱི་ལྷ་སྣམ་གྱི་ཕྱོགས་བཞིར། ལྷ་སྣམ་གཉིས་པའི་མཚམས་བཞི་དང་མ་རེད་གོ། འོ་ད་ལྟ་འདི་རེད་འདུག་དེའི་ཕྱི་རོལ་གྱི་ལྷ་སྣམ་གྱི་ཕྱོགས་བཞི་ལ། ཟླ་བའི་དཀྱིལ་འཁོར་བཞི་བཞི་དེ་16་གི་སྟེང་དུ་ཟེར། ད་ཟླ་བའི་དཀྱིལ་འཁོར་བཞི་རེ་བཞི་རེ་སྒོམ་དགོས། དེར་གོང་དུ་གདན་སྒོམ་སྐབས་དེ་ན་སྔ་མ་རིམ་པ་གཉིས་པ་གི་སྟེང་དེ་ན་ལས་ཉན་ཐོས་16་དགོས་ས་གི་གདན་16། རང་རྒྱལ་12་དགོས་ས་གི་གདན་12་དུ་བྱས་པ་དེ་ནི་སྒོམ་དགོས་ཡོད་པ། འོ་ད་དེ་གི་ནང་ནས་དང་པོ་ཉན་ཐོས་16་དགོས་ས་གི་གདན་སྟེང་དེ་ན་བསམ་བློ་བཏང་དགོས་རྒྱུ་རེད་ད། དེའི་ཕྱི་རོལ་གྱི་ལྷ་རྣམས་ཀྱི་ཕྱོགས་བཞི་རུ་ཟླ་བའི་དཀྱིལ་འཁོར་བཞི་བཞི་དེ་16་གི་སྟེང་དུ་ཟེར་དུས་ཤར་གྱི་གཞལ་ཡས་ཁང་ཕྱི་མའི་ལྷ་སྣམ་རིམ་པ་ཕྱི་མའི་ཤར་ཕྱོགས་ལ་གདན་བཞི། ལྷོ་ཕྱོགས་ལ་གདན་བཞི། ནུབ་ཕྱོགས་ལ་གདན་བཞི། བྱང་ཕྱོགས་ལ་པདྨ་ར་ཟླ་བའི་གདན་རེ་རེ་དགོས། དེ་ལས་འོ་གདན་བཞི་བཞི་དེ་16་གི་སྟེང་དུ་ཟེར་དེ་རེད། དེ་ནས་ཨོཾ་སོགས་རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལས་ཟེར་དུས། ད་གདན་པད་དང་པདྨ་དང་ཟླ་བའི་གདན་རེ་རེའི་སྟེང་དེ་ན་ལས་རྩ་རིག་དེ་འདི་ནས་བྱས་ནས་ཀོ་ཀོ་བྱས་ཡོང་དུས། དེ་ནི་ནང་དེ་ན་ལས་སྦྲུལ་འཁྱིལ་བསྡད་པའི་རྣམ་པ་ཅིག་འདྲ་བོ་དེ་འདྲ་བྱས་ནས་ཡག་ལོང་སྟབས་ཅན་ཅིག་ཡག་སྒོམ། ད་དེ་ལྟ་བུའི་ཡེ་ཤེས་དེ་ཡོངས་སུ་གྱུར་པ་ལ་དེ་ནི་ངོ་བོ་ཆགས་སྡང་རྣམ་རིག་ཆེན་པོའི་ཡེ་ཤེས་ཡིན་པ་ལ་རྣམ་པ་ཉན་ཐོས་ཀྱི་སྐུ་འདྲ་བོ་དེ་ནི་སྐུ་བཞེངས་སོང་དྲན་ནས་དེ་ཡང་སྒོམ་དགོས་པ་རེད། རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལས་ཟེར། ད་ཤར་དུ་འཕགས་པ་དགའ་བོ་གསུངས་རེད་ད། ཤར་དེ་ན་ལས་འཕགས་པ་དགའ་བོ་ཟེར་རེད། ད་དགའ་བོ་ཟེར་གྱི་དེ་སྟོན་པ་གི་དེ་ནས་གཅུང་པོ་རེད། དེ་རེད་ལས། ད་སྟོན་པ་གི་གཅུང་པོ། ཕ་གཅིག་ལ་སྟོན་པ་ཤཱཀྱ་ཐུབ་པ་དང་ཕ་གཅིག་པ་མ་ཁ་ཁ་རེད། དེ་ནས་ཕ་དེ་གཉིས་ཀ་རྒྱལ་པོ་ཟས་གཙང་རེད་ལས། དེ་ནས་མ་དེ་འདི་དགའ་བོ་འདི་ད་ལྟ་སྐྱེ་དགུའི་བདག་མོ་གི་བུ་རེད། ད་སྔོན་བྱུང་གི་རྣམ་འཕྲུལ་གྱི་སྟེང་ནས་བཤད་ན་སྐྱེ་དགུའི་བདག་མོ་གི་བུ། དེ་ནས་སྟོན་པ་དེ་ཡུམ་ལྷ་མོ་སྒྱུ་འཕྲུལ་མ་གི་བུ་རེད་ལས། ཁོང་རྣམ་པ་གཉིས་ཕ་གཅིག་ལ་མ་ཁ་ཁ་གི་བུ་འདྲ་བོ་ཡིན་རེད་འདུག་ལས། ད་དེའི་རྒྱུ་མཚན་གྱིས་ནམ་རྒྱུན་ང་ཚོའི་ཡིག་ཆ་ནང་ག་ཚོད་གཅུང་དགའ་བོ་གཅུང་དགའ་བོ་ཟེར་དེ་ནས་མང་པོ་འདུག་དེ་གཅུང་དགའ་བོ་དེ་ཕ་མ་གཅིག་གི་ད་གཅུང་པོ་རེད་ཡོད་མ་རེད། དེ་ནས་ཡིན་ན་ཡང་མ་དེ་ཁ་ཁ་རེད་དེ་ཡོད་པ། ཕ་དེ་ད་རྒྱལ་པོ་ཟས་གཙང་གི་བུ། སྐབས་དེ་དུས་རྒྱལ་པོ་དེ་ཚོ་བཙུན་མོ་མང་པོ་ག་ཚོད་ཡོད་པ་ཡིན་དེ་ལ། དེ་ནས་དེའི་རྒྱུ་མཚན་གྱིས་མ་ཁ་ཁ་རེད་སོང་བ་རེད། ད་མདོར་བསྡུས་བྱས་ན་སྟོན་པ་བཅོམ་ལྡན་འདས་ཀྱི་ཤ་ཉེ་རེད། དེ་ཡིན་དུས་སྔོན་བྱུང་གོང་ནས་བཤད་ད་ཡིན་ན་སྐུ་རིགས་ཀྱི་ནང་ནས་ད་སྟོན་པའི་ཤ་ཉེ་སྔོན་བྱུང་རང་དེ་རེད་མི་འདུག་ད་སྔོན་བྱུང་རང་གི་དེའི་གཅུང་དགའ་བོ་རྣམ་པ་དེ་ལྟ་བུ་སྟོན་པ་རེད། ངོ་བོ་དེ་དེ་ནི་ཆགས་སྡང་རྣམ་སྣང་ཆེན་པོ་གི་ཡེ་ཤེས་ཀྱི་སྐུ་རེད། རྣམ་པ་དེ་ད་གཅུང་དགའ་བོ་རྣམ་པ་སྟོན་ཡོང་བ་དེ་འདྲ་ཅིག་རེད་ཟེར། ད་འཕགས་པ་དགའ་བོ་འཕགས་པ་དགའ་བོ་ཟེར་དེ་རེད། དེ་ནི་འཕགས་པ་ཟེར་གྱི་དེ་གང་ཟག་གོང་དུ་ཞུས་པ་ནང་བཞིན་སྡིག་པ་མི་དགེ་བ་སྒྲུབ་པའི་གི་དེ་ནི་སྤྱོད་པ་དེ་ལས་འདས་འོང་བ་ཡིན་དུས་དེའི་ཚེ་ན་འཕགས་པ་ཟེར་གསུངས་སུ་ཡོད་རེད། འཕགས་པ་དགའ་བོ་ཟེར་དེ་རེད། དེ་ནི་སྒྲ་གཅན་འཛིན་ཟེར་གྱི་རེད་ད། དེ་རེད་འདུག་ད་འཕགས་པ་དགའ་བོ་དེ་དབང་པོའི་སྒོ་བསྡམས་པ་ནང་གི་དེ་ནི་ད་མཆོག་ཏུ་གྱུར་པ་ཅིག་ཡིན་གསུངས་སུ་འདུག་ལས། དབང་པོའི་སྒོ་བསྡམས་པ་ད་ཁ་སང་གོང་དུ་ཞུས་ཡོད་དེ་རེད། དེ་ནས་དེའི་གི་འོག་ལ་སྒྲ་གཅན་འཛིན་ཟེར། ད་སྒྲ་གཅན་འཛིན་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྲས་རེད། དེ་ནས་བསླབ་པ་འདོད་པ་དང་བསླབ་པ་ལ་གུས་པ་དེ་ཚོ་གི་ནང་ནས་ད་མཆོག་ཏུ་གྱུར་པའི་གི་ཉན་ཐོས་ཅིག་ཡིན་གསུངས་སུ་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གི་སློབ་མ་དེ་ཚོ་གི་ནང་ནས་དེ་ཡིན་དུས་ལ་སྒྲ་གཅན་འཛིན་གསུངས། དེ་ནས་ད་བཀའ་དྲིན་ཡིན་ན་ཆགས་སྡང་རྣམ་སྣང་ཆེན་པོའི་ཡེ་ཤེས་དེ་ནི་སྒྲ་གཅན་འཛིན་གྱི་རྣམ་པའི་སྐུ་རུ་བཞེངས་ཡོང་བ་རེད། དེ་ནས་ཤཱ་རིའི་བུ་དང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་རེད། ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་ད་ཉན་ཐོས་མཆོག་ཟུང་གཉིས་གསུངས་སུ་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་དགུང་ལོ་6་གི་བར་དུ་ལ་དཀའ་བ་རྒྱ་ཆེན་པོ་སྤྱད། སྤྱད་ནས་ད་མངོན་པར་རྫོགས་པར་སངས་རྒྱས། མངོན་པར་རྫོགས་པར་སངས་རྒྱས་ནས་རིམ་པ་བཞིན་དུ་མ་ག་དྷ་ལ་སོགས་པ་གི་རྒྱ་གར་གྱི་ཡུལ་དབུས་དེ་ཚོ་ལ་མི་བྱོན་ནས་ད་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་གསུངས་ཏེ་དེ་ནས་དགེ་འདུན་གྱི་སྡེ་མང་པོ་འདུས་ཡོང་བ་རེད། དགེ་འདུན་གྱི་སྡེ་མང་པོ་འདུས་ཡོང་དུས་ད་དགེ་འདུན་གྱི་སྡེ་གི་གཙོ་འཛིན་དང་དགེ་འདུན་གྱི་སྡེ་ལ་དེ་ནས་སྒྲིག་འཛུགས་དང་དོ་དམ་བྱེད་མཁན་གཙོ་བོ་བྱས་ཏེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་ཡིན་གསུངས་སུ་ཡོད་རེད་ད། སྟོན་པའི་ཉན་ཐོས་ནང་གི་ནང་ནས་ཉན་ཐོས་མཆོག་ཏུ་གྱུར་པ། དེ་ནི་དེ་འདྲ་གཉིས་ཡིན་དུས་དེའི་རྒྱུ་མཚན་གྱིས་ནམ་རྒྱུན་ང་ཚོ་དེ་ནི་ཉན་ཐོས་མཆོག་ཟུང་གཉིས་ཟེར་རེད་ལས། ད་ཉན་ཐོས་མཆོག་ཟུང་གཉིས་དེ་སྐུ་འོས་པ་ཡིན་ན་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་དགེ་འདུན་གྱི་སྡེ་དེ་ཚོ་ལ་ནང་ཕན་ཚུན་འཁྲུག་པ་རྒྱག་རྒྱུ་དང་དགེ་འདུན་གྱི་དབྱེན་ཆེན་པོ་འོང་རྒྱུ་འདྲ་དང་དགེ་འདུན་དེ་ཚོ་ཕན་ཚུན་བྱེད་རྒྱུ་ལ་སོགས་པ་དེ་ནི་ཡོང་མི་ཐུབ་གསུངས་སུ་ཡོད་རེད་ད། དེ་རེད་ཟེར་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་པ་གཉིས་ཀ་དེ་དེ་ནི་ཐབས་མཁས་ཆེན་པོ་ཐུགས་རྗེ་ཆེན་པོ་ཤེས་རབ་ཆེན་པོ་ཡོད་མཁན་དེ་འདྲ་ཡིན་དུས་དགེ་འདུན་གྱི་སྡེ་དེ་ཚོ་ཚང་མ་དེ་དེ་ནི་དབྱེན་འདུམ་པར་བྱེད་དགོས་སུ་ཡོད་རེད། དེ་ནས་དེའི་ཕྱིར་ན་འོང་མི་ཐུབ་སོང་། དེ་ནས་ཁོང་རྣམ་པ་གཉིས་དང་པོ་དེ་ད་ཕྱི་རོལ་མུ་སྟེགས་པ་དེ་ནས་རེད་འདུག་ལས། མུ་སྟེགས་པ་དེ་ཚོ་ལས། གནའ་སྔ་མོ་རྒྱ་གར་ལ་ཡིན་ན་མུ་སྟེགས་པའི་སྡེ་དེ་ཚོ་ལས་སྙོམས་འཇུག་པའི་སྡེ་ཟེར་མི་གཅིག་རྟོག་གེ་བའི་སྡེ་ཟེར་མི་གཅིག་རྗེས་གྲུབ་པའི་སྡེ་ཟེར་མི་གཅིག་ཏུ་གཅིག་ཏུ་གསུམ་ཡོད་གསུངས་སུ་ཡོད་རེད། སྙོམས་འཇུག་པའི་སྡེ་ཟེར་མི་དེ་གཙོ་བོ་ནགས་ཁྲོད་ལ་ཕེབས་ནས་ཟས་བསོད་སྙོམས་པ་བྱེད། དེ་ནས་གོས་ཤ་སྟག་ཁྲོད་པ་བྱས་ནས་སྒོམ་ཆུང་ཆུང་བྱས་ནས་ཡོང་འདུག་གི་མུ་སྟེགས་པའི་སྡེ་ཁག་ཅིག་ཡོད་རེད། དེ་ལ་སྙོམས་འཇུག་པའི་སྡེ་གསུངས་སུ་ཡོད་རེད། རྟོག་གེ་བའི་སྡེ་ཟེར་རེད། དེ་ན་ནི་གཙོ་བོ་ད་དངོས་པོ་འདི་ཚོ་གི་གནས་སྟངས་ག་རེ་རེད་འདུག་ཟེར་ནས་རྒྱུ་འབྲས་རྟེན་འབྲེལ་གྱི་ཆོས་མང་པོ་ལ་བསམ་བློ་བཏང་ནས་རིགས་པ་གི་དཔྱད་པ་རྒྱག་ནས་དེ་ནས་བསམ་བློ་བཏང་ནས་གི་དེ་ཚོ་ལ་རྟོག་གེ་བ་ཟེར་སྲོལ་ཡོད་རེད། ད་ལྟ་ང་ཚོ་བཤད་གྲྭ་ནང་ལ་བསྡད་ཡོད་པ་གྲས་འདྲ་བོ་དེ་ཚོ་གི་གྲས་དེ་རེད། དེ་ནས་རྗེས་གྲུབ་པའི་སྡེ་ཟེར་རེད། དེ་ན་ད་དགོན་ནང་ལ་ང་ཚོ་བོད་ལ་ཡིན་ན་དགོན་པ་ནང་ལ་དེ་ནས་ཆོ་ག་གྲངས་ཆོག་མང་པོ་འདོན་འདུག་གི་དེ་ནས་འདུག་ལ། ད་དེ་གི་བཟོ་ལྟ་འདྲ་བོ་མུ་སྟེགས་པ་དེ་ཚོ་ལ་རིགས་བཞི་གི་ཆོ་ག་མང་པོ་འདོན། དབང་བསྐུར། དེ་ནས་ཁྲུས་བྱེད། ད་དུང་ཆོ་ག་འདྲ་མི་འདྲ་མང་པོ་འདོན་ནས་དེ་ནས་མུ་སྟེགས་པ་ལ་ཡོད་སོང་། དེའི་ནང་ནས་ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་སྙོམས་འཇུག་གི་སྡེ་གི་ནང་ལ་ཡོད་འདུག་རྒྱུ་དང་པོ་མུ་སྟེགས་པ་གཉིས་རེད་འདུག་ལས། མུ་སྟེགས་པའི་ད་ད་ལྟ་མུ་སྟེགས་པའི་དགེ་འདུན་གྱི་སྡེ་དེ་ཚོ་གི་ད་ད་ལྟ་གཙོ་འཛིན་གྱི་ད་མཁས་པ་ཆེན་པོ་གཉིས་རེད་དེ། དེ་ནས་སྟོན་པ་བཅོམ་ལྡན་འདས་མ་ག་དྷ་ལ་སོགས་པ་གི་ཡུལ་དབུས་ལ་མི་བྱོན། ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར། སྟོན་པའི་མཚན་དུ་སྙན་གྲགས་དེ་དེ་ནས་ཡུལ་གྲུ་མང་པོ་ལ་ཁྱབ། དེའི་གི་ཁྱབ་པའི་རྐྱེན་བཤད་པ་རེད། དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་པ་གཉིས་ཀ་དེ་སྟོན་པའི་སྐུ་མདུན་ལ་བཅར་ནས་དང་པོ་ད་ཁོང་གིས་ཆོས་ཅི་འདྲ་ཅིག་གསུངས་འདུག་དེ་ནི་ཆོས་དེར་རྒྱུ་མཚན་ག་འདྲ་ཅིག་འདུག་ད་དེ་གི་རྐྱེན་བཤད་པ་ལ་དེ་ནི་སེམས་ཅན་རྣམས་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་ག་འདྲ་འབྱུང་སྲིད་འདུག་ད་ནི་སྟོན་པའི་སྐུ་མདུན་ལ་ཆོས་ཞུ་ས་ལ་ཕེབས་དུས་དེ་ནི་སྟོན་པའི་ཆོས་དེ་ལས་ཁོ་རང་ཐུགས་རངས་པོ་བྱུང་བ་རེད། དེ་གི་རྐྱེན་བཤད་པ་ལ་དེ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་དེ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་དེ་ལས་ཕལ་ཆེར་འཁོར། རྒྱུད་ལྡན་ལ་འཁོར་500་རེ་ཟེར་དེ་འདྲ་ཡོད་རེད་གསུངས་འདུག་ལས། ད་རྒྱུད་ལྡན་ལ་འཁོར་500་དང་བཅས་པ་དེ་ཚོ་ཚང་མ་དེ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་ནས་དེ་ནི་ཡོངས་རྫོགས་ར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དགེ་སློང་དགེ་འདུན་གྱི་སྡེ་བྱས་དགོས་པ་དེ་འདྲ་ཡིན་གསུངས། ཧོ་དེ་ནི་གསུངས་འདུག་ལས། དེ་འདི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཟེར་དུས་དེ་ནི་དེ་འདྲ་བོར་གསུངས་སུ་ཡོད་རེད། ད་ཤཱ་རིའི་བུ་དེ་ཤེས་རབ་ཕྱིན་ཅན་ནང་གི་ནང་ནས་མཆོག་ཏུ་གྱུར་པའི་གི་སྟོན་པའི་ཉན་ཐོས་ཅན་ཡིན་གསུངས་སུ་ཡོད་རེད། དེ་ནི་མོའུ་འགལ་གྱི་བུ་དེ་རྫུ་འཕྲུལ་སྟོན་པ་ནང་གི་ནང་ནས་མཆོག་ཏུ་གྱུར་པའི་སྟོན་པའི་ཉན་ཐོས་ཅན་ཡིན་གསུངས་སུ་ཡོད་རེད། ད་ག་རེ་ལ་ཆགས་སྡང་རྣམ་སྨིན་ཆེན་པོའི་ཡེ་ཤེས་དེ་དེ་གཉིས་ཀྱི་སྐུ་སྤྲུལ་ནས་དེ་ནི་རྣམ་པ་སྟོན་ཡོང་བ་ཡིན་དུས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཞེས། ད་དེ་བཞི་པོ་དེ་ཤར་ཕྱོགས་ཀྱི་ད་ལྟ་ཉན་ཐོས་བཞི་རེད་འདུག་ལས། འདི་ཚོ་སྤྲུལ་པའི་ཉན་ཐོས་མ་གཏོགས་ད་ཉན་ཐོས་རང་རྒྱུད་པ་རེད་མི་འདུག་དེ་ནས་ལྷོ་ཕྱོགས་ལ་རབ་འབྱོར་འཆར་ཀ་མ་འགགས་པ་ཀཽཎྜི་ནྱ་དང་བཅས་ཏེ་དེ་བཞི་རེད་འདུག་ད་རབ་འབྱོར་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་ནང་ནས་ཉོན་མོངས་མེད་པ་ལ་གནས་པ་རྣམས་ཀྱི་ནང་ནས་ད་མཆོག་ཏུ་གྱུར་པ་གི་ཉན་ཐོས་ཅིག་ཡིན་གསུངས་སུ་ཡོད་རེད། རབ་འབྱོར་འདི་ད་ཤེར་ཕྱིན་གྱི་མདོ་མང་ཆེ་བ་དེ་ང་ཚོ་དཔེར་ན་འབུམ་དམ་པ་12་དེ་ཚོ་བཀླགས་པའི་སྐབས་སུ་ང་ཚོ་ལྟ་ལེ་ཡིན་ན་དེ་ནི་རབ་འབྱོར་དང་དྲི་བ་དྲིས་ལན་བྱས་པའི་སྒོ་ནས་གསུང་གི་ཡོད་པ། འོ་དེ་ཡིན་འདི་ལ་དེ་རེད་རབ་འབྱོར་ཟེར་དུས། དེ་ནས་དེ་གི་འོག་ལ་འཆར་ཀ་རེད། ད་འཆར་ཀ་དེ་ཁྱིམ་པ་དད་པ་བྱེད་པ་ནང་ནས་མཆོག་ཏུ་གྱུར་པའི་ཉན་ཐོས་ཅིག་ཡིན་གསུངས་སུ་ཡོད་རེད། ད་འཆར་ཀ་དེ་དྲུག་སྡེ་གི་ནང་ནས་ཅིག་ཡོད་རེད་ལས་འཆར་ཀ་ཟེར་འོང་། དེ་ནས་མ་འགགས་པ་ཟེར་གྱི་དེ་རེད། ད་མ་འགགས་པ་དེ་ལྷ་གི་ཤིང་དང་མངོན་ཤེས་ལ་སོགས་པ་དེ་ཚོ་མང་པོ་ཡོད་མཁན་ཅིག་རེད་འདུག་ལྷ་གི་ཤིང་མངའ་བ་ནང་ནས་མཆོག་ཏུ་གྱུར་པའི་སྟོན་པའི་ཉན་ཐོས་ཅིག་ཡིན་གསུངས། དེ་ནས་སྒོམ་ཉམས་ལེན་ཡག་པོ་གནང་དུས་དེ་གི་རྐྱེན་གྱིས་ཏིང་ངེ་འཛིན་གྱི་སྟོབས་ཀྱིས་ད་ཤིང་དང་མངོན་ཤེས་མང་པོ་གི་ཡོན་ཏན་ཐོབ་ཐུབ་སུ་ཡོད་རེད། མ་འགགས་པ། དེ་ནས་ཀཽཎྜི་ནྱ་ཟེར་གྱི་དེ་ད་ད་ལྟ། སྣམ་སྦྱར་གྱི་རྒྱལ་མཚན་ཐོགས་པ་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་ལྟ་བུའི་ཉན་ཐོས་ཅིག་ཡིན་གསུངས་འདུག་ད་ལུས་ཆོས་ཀྱི་སྣམ་སོགས་དང་འབྲལ་བ་མེད་པའི་སྒོ་ནས་ལུས་ཀྱི་སྤྱོད་ལམ་ཤེས་ཤིང་དོག་པོ་གི་སྒོ་ནས་དེ་ནི་ཕེབས་པ་ནང་གི་ནང་ནས་མཆོག་ཏུ་གྱུར་པའི་ཉན་ཐོས་ཅིག་ཡིན་གསུངས། ད་དེ་བཞི་པོ་དེ་བཀའ་བསྟན་ཆགས་སྡང་རྣམ་སྨིན་ཆེན་པོའི་ཡེ་ཤེས་ཀྱི་སྐུ་སྒོ་ནས་དེ་འདྲའི་ཉན་ཐོས་བཞི་གི་རྣམ་པ་ཞིག་ནས་སྤྲུལ་ནས་དེ་ནི་ལྷོ་ཕྱོགས་ལས་ད་ར་ག་ཡ་གི་ཤེས་མ་སྣང་ན་རིམ་པ་ཤེས་མི་ལྷོ་ཕྱོགས་ཀྱི་སྟེང་ལ་འོ་བཀོད་ཡོང་བ་རེད་འདུག་ལྷོ་རབ་འབྱོར་འཆར་ཀ་མ་འགགས་པ་ཀཽཎྜི་ནྱ་ཟེར་དེ་རེད། དེ་ནི་ནུབ་ཏུ་ཉེ་བར་འཁོར་རྟ་ཐུལ་བ་ལང་བདག་ཀུན་དགའ་བོ་དང་བཅས་ཏེ་དེ་བཞི་ཞེས། ད་ཉེ་བར་འཁོར་འདྲ་ཡིན་ན་འདུལ་བ་འཛིན་པ་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། ད་རྒྱ་གར་ལ་ཡང་སྔ་མོ་དེ་འདྲ་ཡོད་ས་རེད། སྟོན་པའི་སྐུ་དུས་ལའང་དེ་འདྲ་རེད་འདུག་དེ་གི་རྗེས་ཀྱི་ད་རྗེས་སུ་ལའང་དེ་འདྲ་རེད་འདུག་ད་དཔེར་ན་ཀླུ་སྒྲུབ་ཡབ་སྲས་ལྟ་བུ་ཡིན་ན་ད་དབུ་མའི་བསྟན་པ་འཛིན་པ་ནང་གི་ནང་ནས་མཆོག་ཏུ་གྱུར་པ། འོད་ཤཱཀ་རྣམ་པ་གཉིས་ལྟ་བུ་ཡིན་ན་འདུལ་བའི་བསྟན་པ་འཛིན་པ་ནང་གི་ནང་ནས་མཆོག་ཏུ་གྱུར་པ། དེ་ནས་དེ་བཞིན་དུ་ལ་ཕྱོགས་གླང་ཡབ་སྲས་གཉིས་ལྟ་བུ་ཡིན་ན་ད་ཚད་མ་གི་ཆོས་སྐོར་འཛིན་པ་ནང་གི་ནང་ནས་མཆོག་ཏུ་གྱུར་པ། དེ་ནས་འཕགས་པ་གྲོལ་སྡེ་དང་སེང་གེ་བཟང་པོ་ལྟ་བུ་ཡིན་ན་ཤེར་ཕྱིན་གྱི་མདོ་དང་བསྟན་བཅོས་དེ་ཚོ་བཤད་དགོས་ན་དེ་ནི་དེ་གི་ནང་ནས་མཆོག་ཏུ་གྱུར་པ། དེ་ནི་ནཱ་རོ་པ་ལ་སོགས་པ། ནཱ་རོ་པ་དང་འདི་རྣལ་འབྱོར་བྱང་ཆུབ་དཔལ་ལྡན་འབར་བ་ལ་སོགས་པ་དེ་ཚོ་ཡི་ག་བཤད་ན་ད་གསང་སྔགས་ཀྱི་ཆོས་ཀྱི་བརྒྱུད་པ་འཛིན་པ་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་འདྲ་རེད་འདུག་གྲུབ་ཆེན། དེ་ཡིན་ཙང་དེ་ཁོ་སོ་སོ་ཡོད་པ་རེད། དེ་ནང་གི་ད་འདི་ན་ལས་ད་ལྟ། དེ་ནས་ཉེ་བར་འཁོར་ཟེར་གྱི་འདི་ཡང་ད་བསྟན་པའི་གི་དུས་སྐབས་ལ་དེ་ནི་དམ་ཆོས་འདུལ་བའི་བསྟན་པ་དེ་སྤྱོད་པ་འདུལ་བ་དང་མཐུན་པའི་སྒོ་ནས་མཛད་ནས་དེ་ནི་འདུལ་བའི་གི་ཆོ་ག་དང་འདུལ་བའི་བསྔགས་པ་དེ་ཚོ་ཚུལ་བཞིན་དུ་འཛིན་པ་ལ་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཉན་ཐོས་ཅིག་གསུངས་སུ་ཡོད་རེད། ཉེ་བར་འཁོར་གསུངས་དུས། དེ་ནས་འཕགས་པ་རྟ་ཐུལ་ཟེར་གྱི་རེད། ད་འཕགས་པ་རྟ་ཐུལ་ཟེར་གྱི་དེ་ང་ཚོ་ཐེངས་མང་པོ་རེད་འདི་དཔེ་བརྗོད་དགོས་ག་རེད། ད་སྤྱོད་ལམ་མཛེས་པ་ནང་གི་ནང་ནས་མཆོག་ཏུ་གྱུར་པ་དེ་ལྟ་བུའི་ཉན་ཐོས་ཅིག་གསུངས་སུ་ཡོད་རེད། ད་འགྲོ་བའི་སྐབས། དེ་ནས་བྱོན་པའི་གི་སྐབས། སྐད་ཆ་བཤད་པའི་གི་སྐབས། དེ་བཞིན་དུ་གཞན་ལ་ལྟ་བ་དང་དེ་འདྲ་ལ་སོགས་པ་མཛད་པའི་གི་སྐབས། དེ་ནས་དེ་བཞིན་དུ་ཡར་མར་ལ་ཕེབས་པའི་གི་སྐབས། མདོར་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གོས་གྱོན་དང་ཟས་ཟ་ལུགས་ཡིན་གྱི་ཚང་མ་དེ་མཐོང་ལ་མི་མཐོང་བ་མེད་པ་དེ་ལྟ་བུའི་སྤྱོད་ལམ་མཛད་མཁན་གྱི་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཉན་ཐོས་ཅིག་ཡིན་གསུངས། དེ་ཡིན་དེ་ལ་རྟ་ཐུལ་ཟེར་དེ་གསུངས་སོ། བཀའ་བསྟན་དེ་ལྟར་ངོ་བོ་ཆགས་སྡང་རྣམ་སྨིན་ཆེན་པོའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ། དེ་ནི་རྣམ་པ་དེ་འཕགས་པ་ཉན་ཐོས་རྟ་ཐུལ་གྱི་སྐུ་རུ་སྤྲུལ་ཡོང་བ་དེ་འདྲ་ཅིག་རེད་ལས་བཀའ་བསྟན་ལ། དེ་ཡིན་དུས་སྤྱིར་བཏང་གི་ད་སྔོན་གྱི་སྔོན་གཞུང་གི་ད་རྟ་ཐུལ་དེ་དེ་འདྲ་བོ་ཅིག་ཡིན་གསུངས། དེ་ནི་བ་ལང་བདག་གསུངས་ཟེར་ད་བ་ལང་བདག་ཟེར་གྱི་དེ། དེ་ནི་ད་ལྟ་ཏིང་ངེ་འཛིན་ཐོབ་པ་ནང་གི་ནང་ནས་དེ་ནི་ཏིང་ངེ་འཛིན་ལ་དབང་ཐོབ་པ་ནང་གི་ད་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཡིན་གསུངས་འདུག་བ་ལང་བདག་དེ་ད་ཞི་གནས་སྒོམ་འོང་དུས་དེ་ནི་ཞི་གནས་སྒོམ་པ་ལ་ཞི་གནས་སྒོམ་པ་ཏིང་ངེ་འཛིན་རྒྱ་ཆེན་པོ་དེ་ཚོ་སྒོམ་འོང་དུས་དེ་ནི་དེ་ལས་དབང་ཆེན་པོ་ཐོབ་པ་དེ་འདྲ་ཅིག་ཡིན་གསུངས་ཟེར་ད་བ་ལང་བདག་ཟེར་གྱི་དེ། དེ་ནས་ཀུན་དགའ་བོ་ཟེར་གྱི་རེད། ད་ཁ་སང་གོང་དུ་ང་ཚོས་ཞུས་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ཉེ་གནས་བྱས་ནས་ལོ་20་ཡར་སོང་ལ་ཉེ་གནས་བྱས་ཡོད་རེད། དེ་ནས་ཉེ་གནས་བྱས་ནས་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་སོགས་པ་དེ་ནས་དེ་ཚོ་གི་ནང་དུ་ཆོས་ག་འདྲས་ཅིག་གསུངས་ན་ད་ཆོས་དེ་ཚོ་ཚང་མ་གི་ཚིག་དོན་ཡོངས་རྫོགས་དེ་དེ་ནས་མ་བརྗེད་པའི་སྒོ་ནས་ད་འཛིན་པ་དེ་ནི་དེ་འདྲའི་གི་སྟོན་པའི་ཉེ་གནས་ཆེན་པོ་ཅིག་ཡིན་གསུངས། སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཚར་བའི་གི་རྗེས་ལ་བཀའ་ཡི་བསྡུ་བ་ཆེན་པོ་བྱེད་དུས་ཡང་དེ་ནི་གཙོ་བོ་གཅིག་དེ་ཉན་ཐོས་འོད་སྲུང་ཆེན་པོ་དང་ཉན་ཐོས་ཀུན་དགའ་བོ་ཁོང་རྣམ་པ་རེད་འདུག་ལས། ཉེ་བར་འཁོར། དེ་ནི་ད་ལྟ་ཉན་ཐོས་ཀུན་དགའ་བོ་དེ་གི་ནི་ཉན་ཐོས་འོད་སྲུང་ཆེན་པོ་ད་ཁོང་རྣམ་པ་གི་སྟོན་པའི་སྐུ་མདུན་ལས་དེ་ནི་ཚིག་དོན་ཇི་ལྟར་ཐོས་བསྡད་པ་དེ་ཚོ་ཚང་མ་དེ་ཤ་ཁྲག་ཁྲག་བྱས་ནས་མར་བཀླགས། བཀླགས་ནས་ད་དགེ་འདུན་གྱི་སྡེ་དེ་ཚོ་གི་ནང་དུ་བསྒྲགས། བསྒྲགས་ནས་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་སྔོན་ལ་ཆོས་གསུངས་བསྡད་པ་དེ་ཚོ་ཚང་མ་དེ་སྐབས་དེ་དུས་ཡི་གེ་གི་སྟེང་དུ་ཡོད་མ་རེད། ངག་ཐོག་ལ་ཡོད་རེད། ངག་ཐོག་ལ་ཡོད་བསྡད་པ་དེ་ཚོ་ཚང་མ་དེ་དགེ་འདུན་གྱི་སྡེ་གི་ནང་ལ་ཚུར་བསྒྲགས་ནས་དེ་ནས་བཀའ་ཡི་བསྡུ་བ་ཆེན་པོ་དང་པོ་དེ་མཛད་པའི་སྐབས་སུ་ལ་ད་ ཉེ་བར་འཁོར་དང་འདི་འཕགས་པ་ཀུན་དགའ་བོ་དང་འོག་ནས་བཤད་པའི་འཕགས་པ་འོད་སྲུང་གསུམ་པོ་རེད། ད་གཙོ་བོ་ཅིག་རེད་བསྡད་ཡོད་རེད། དེ་ནི་ཉན་ཐོས་ཀྱི་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ལ་ཤིན་ཏུ་བཀའ་དྲིན་ཆེན་པོ། དེ་ནས་ལྷག་པར་དུ་བཀའ་ཡི་བསྡུ་བ་ཆེན་པོ་དེ་ཚོ་གནང་ནས་ད་བཀའ་ཡི་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཚར་དུས་གསུང་གི་འཕྲིན་ལས་དེ་ཚུར་བསྡུ་རུབ་ཅིག་མ་བྱས་ན་དེ་ང་ཚོ་གི་བར་དུ་ལས་ཚུར་འདྲེན་ཐུབ་ས་ཡོད་མ་རེད། དེ་མེད་དུས་ད་འཕགས་པ་འོད་སྲུང་ཆེན་པོ་དང་ཉན་ཐོས་ཀུན་དགའ་བོ་དང་དེ་ནས་ཉེ་བར་འཁོར་ཁོང་རྣམ་པ་གི་ད་སྡེ་སྣོད་གསུམ་གྱི་ཆོས་ཀྱི་ཚིག་དོན་དེ་ཚོ་ཚང་མ་དེ་སྟོན་པས་ཇི་ལྟར་གསུངས་ཡོད་པ་གི་བཀའ་ཡི་བསྡུ་བ་ཆེན་པོ་གནང་ནས་དེ་ནི་བསྟན་པ་ལ་མཛད་པ་ཆེན་པོ་བཞག་ཡོད་པ་དེ་འདྲ་རེད་འདུག་ལས། དེའི་ནང་ནས་ད་འཕགས་པ་ཀུན་དགའ་བོ་ཟེར་དུས་དེ་གསུངས་ཡོད་རེད། ཀུན་དགའ་བོ་ཟེར་དུས་ད་དེ་རེད། ད་སྟོན་པའི་གི་ཉེ་གནས་ཆེན་པོ་ཅིག་རེད་འདུག་ལས། དེ་རེད། དེ་ནས་དེའི་གི་འོག་ལ། འོ་ད་འདི་ནས་ཁྱབ་བདག་རྣམ་སྣང་ཆེན་པོའི་ཡེ་ཤེས་ཀྱི་སྐུ་དེ་ལྟ་བུའི་གི་ཉན་ཐོས་ཀྱི་རྣམ་པར་སྤྲུལ་ནས་ད། གཞལ་ཡས་ཁང་ཕྱི་མའི་ལྷ་སྣ་རིམ་པ་གཉིས་པ་གི་སྟེང་གི་དེ་ནས་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ལ་ཙ་རི་གི་སྔགས་ཀྱི་སྒོ་ནས་ཡང་སྐུ་གི་བཞེངས་ཡོང་བ་སྐུ་སྤྲུལ་ཡོང་བ་དེ་འདྲའི་ཅིག་ཡིན་གསུངས། ཀུན་དགའ་བོ། དེ་ནས་གཞུང་དུ་མིང་ཆེན་ནོར་བཞིན་འཛིན་གོང་པོ་འོད་སྲུང་སྟེ་ཉན་ཐོས་ཆེན་པོར་གྱུར་གསུངས། ད་དེའི་གཞུང་ཤུགས་དེ་ན་ལས། མིང་ཆེན་ཟེར་བ་ནི་འདི་ཡིན་རྒྱུ་ད་སྟོན་པ་བཅོམ་ལྡན་འདས་དང་མི་གི་རིགས་རྒྱུད་འདྲ་བོ་གཅིག་པ་རེད་འདུག་ལས། ཡིན་རྒྱུ་ཤཱཀྱ་གི་རིགས་རྒྱུད་རེད། རྒྱལ་པོ་ཟས་གཙང་དེ་དགོངས་པ་རྫོགས་ཁ་ལས། སྟོན་པ་བཅོམ་ལྡན་འདས་སད་ཤིང་གི་རྗེས་ལས་ཤཱཀྱའི་རིགས་རྒྱུད་ཀྱི་རྒྱལ་རྒྱུད་དེ་འདུ་རུ་མི་བྱེད་ཡོང་དུས། དེ་ནས་དེའི་ཚེ་ན་ད་རྒྱལ་པོ་སུ་འདུག་དགོས་རེད་ཟེར། ལྷས་བྱིན་དེ་གི་སྐོར་རེ་འདྲ་མ་འདྲ་ལས་སྐོར་རེ་རྒྱལ་པོ་འདུག་རྒྱུ་གི་ལས་ཀ་འདྲ་འདྲ་མ་འདྲ་བྱེད་འདུག་ད་ལྷས་བྱིན་གྱི་ལག་ལས་ཤཱཀྱའི་རྒྱལ་རྒྱུད་ཀྱི་དེ་ནས་རྒྱལ་པོ་གི་མངའ་ཐང་ཡོངས་རྫོགས་དེ་སྤྲད་བཞག་ན་ད་མ་འོངས་པ་ལ་ཡག་པོ་འོང་ས་མ་རེད་དྲན་ཚང་མ་སེམས་ཁྲལ་ཆེན་པོ་འོང་སྲིད་ཡོད་རེད། དེ་ནས་དེ་འོང་དུས་ད་སྟོན་པ་བཅོམ་ལྡན་འདས་འདི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་རྒྱལ་པོ་གི་རྒྱལ་རྒྱུད་དེ་འཛིན་རོགས་བྱེད་སྲིད་ཡོད་མ་རེད། རྒྱལ་སྲིད་ཚང་མ་ཁྱིམ་མི་ཐར་བ་བཞིན་དུ་དོར་ཚར་རེད། ད་མ་འོངས་པ་ལ་ཤཱཀྱ་གི་རྒྱལ་རྒྱུད་དེ་སུ་གིས་འཛིན་དགོས་རེད་ཟེར་དུས། དེ་ནས་ད་ལྟ་རྒྱལ་པོ་ཟས་གཙང་མ་དེ་དགོངས་པ་རྫོགས་ཁ་ལས་སྟོན་པ་བཅོམ་ལྡན་འདས་དང་དེ་ནས་མིང་ཆེན་འདི་ཚོ་ཚང་མ་དེ་ད་ལྟ་རྒྱལ་པོ་ཟས་གཙང་མའི་སྐུ་མདུན་ལ་བཅར། བཅར་ནས་ད་ལྷས་བྱིན་དེ་སྐབས་དེ་དུས་ངོ་མ་བཤད་ན་ལྷས་བྱིན་ལས་ད་ལྟ་སད་ཤིང་རྒྱལ་རྒྱུད་དེ་སྤྲད་དགོས་མི་འདྲ་བོ་རེད་དེ་རེད། ད་འོས་བབ་ཀྱི་སྟེང་ནས་བཤད་ན། ཡིན་ནའང་དེ་ནས་ལྷས་བྱིན་དེ་ན་ལ་འོང་རྒྱུ་མ་རེད། དེ་ནས་དེ་གི་སྐབས་ལས་རྒྱལ་པོ་ཟས་གཙང་མགྱོགས་པ་དགོངས་པ་རྫོགས་ཅིག་བྱས་ཡོང་དུས་དེ་ནས་མིང་ཆེན་དེ་ད་ཤཱཀྱ་གི་རྒྱལ་པོ་ཡང་བསྐོས་ཡོད་པ། དེ་ནས་ཕྱིས་སུ་ལ་ད་ཁོང་རབ་ཏུ་བྱུང་སྟོན་པའི་གི་ཉན་ཐོས་བྱས། འོ་དེ་འདྲ་གནང་ཡོད་ས་རེད། ད་དེ་གི་མིང་ཆེན་དེ་རེད། འདི་མིང་ཆེན་ཟེར་གྱི་དེ། ད་སྔོན་གཞུང་གི་ངོས་ནས་བཤད་ན་དེ་འདྲ་རེད་འདུག་ལས། དེ་ད་ལྟ་གི་ང་ཚོ་འདི་ཀུན་རིག་ནང་ནས་བཤད་ན་ད་ངོ་བོ་ཁྱབ་བདག་རྣམ་སྣང་ཆེན་པོའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པ་དེ་ལྟ་བུའི་ཉན་ཐོས་མིང་ཆེན་གྱི་རྣམ་པ། ཉན་ཐོས་མིང་ཆེན་གྱི་རྣམ་པ་ཅན་དུ་སྤྲུལ་ཡོང་སྤྲུལ་པའི་མིང་ཆེན་དེར་གོ་དགོས་སུ་འདུག་ཀ་བ་གི་མིང་ཆེན། དེ་འདི་གཞུང་དུ་མིང་ཆེན་གསུངས། དེ་ནས་ནོར་བཞིན་འཛིན་གསུངས། ད་ནོར་བཞིན་འཛིན་དེ་བསླབ་པ་མ་ལུས་པ་འཛིན་པ་ནང་གི་ནང་ནས་ད་མཆོག་ཏུ་གྱུར་པའི་གི་སྟོན་པའི་ཉན་ཐོས་ཅིག་ཡིན་གསུངས་སུ་ཡོད་རེད། དེ་ནས་ནོར་བཞིན་འཛིན་ཟེར་དུས། དེ་ནས་གོང་པོ་ཟེར་དུས་དེ་ཁ་སང་གོང་དུ་ཞུས་པ་ནང་གི་འདྲི་ཞིང་ལན་འདེབས་པ་ནང་གི་ནང་ནས་ད་མཆོག་ཏུ་གྱུར་པའི་ཉན་ཐོས་ཅིག་ཡིན་གསུངས་སུ་ཡོད་རེད། དཔེར་ན་གཞན་ལ་ཕར་དྲི་བ་བཀོད་དགོས་པ། དེ་ནས་གཞན་གྱི་དྲི་བ་དཀའ་གནད་ཟབ་ས་དེ་ཚོར་ཚུར་དྲི་བ་བཀོད་འོང་དུས་དེ་ལ་ལན་འདེབས་པ་ལ་སོགས་པ། དེ་ནས་འདྲི་ཞིང་ལན་འདེབས་པ་ནང་གི་ནང་ནས་ད་མཆོག་ཏུ་གྱུར་པའི་སྟོན་པའི་ཉན་ཐོས་ཅིག་ཡིན་གསུངས། གོང་པོ་ཟེར་གྱི་དེ། དེ་ནས་ཉན་ཐོས་འོད་སྲུང་ཆེན་པོ་ཟེར་གྱི་ད་དཔེ་མི་སྲིད་པ། དེ་ནས་སྐད་གྲགས་ཆེན་པོ་རེད་དེ། སྟོན་པ་བཅོམ་ལྡན་འདས་དེ་རྒྱ་གར་ལས་དང་པོ་སྟོན་པ་བྱས་ནས་མི་མ་ཕེབས་པའི་གོང་ནས་དེ་ནས་འོད་སྲུང་ཆེན་པོ་འདི་སྤྱིར་བཏང་རྒྱ་གར་ལ་ཡོད་འདུག་ལས། རྒྱ་གར་ལ་ཡོད་རེད། རྒྱ་གར་ལ་ཡོད་པ་ཙམ་དུ་མ་ཟད་ད་ཕྱི་རོལ་མུ་སྟེགས་པའི་སྙན་འཇེབས་ཀྱི་སྡེ་ཆེན་པོ་དེ་ཚོ་གི་དེ་ནས་མགོ་ལ་བཏགས་འདུག་མཁན་གྱི་ད་སྟོན་པ་གི་བཟོ་ལྟ་འདྲ་བོ་རེད་དེ། འདི་འོད་སྲུང་ཆེན་པོ་འདི། དེ་ནས་ཕྱིས་སུ་ལ་སྟོན་པ་བཅོམ་ལྡན་འདས་དེ། མ་ག་དྷ་དང་ཝཱ་ར་ཎ་སི་ལ་སོགས་པ་འདི་ཚོ་ལ་ཕེབས་ནས་ད་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར། དེའི་གི་མཚན་དུ་སྙན་པ་དེ་རྒྱ་གར་གྱི་མཐའ་དབུས་ཀུན་ལ་ཁྱབ། ཁྱབ་ནས་དེ་ནས་འོད་སྲུང་ཆེན་པོ་གིས་ཐོས་སོང་བ་རེད། ཐོས་ནས་ད་སྟོན་པ་བཅོམ་ལྡན་འདས་དེ་ཉན་ཐོས་འོད་སྲུང་ཆེན་པོ་ནས་ཆོས་ཀྱི་སྟེང་ལ་དྲི་བ་དྲིས་ལན་དང་བགྲོ་གླེང་དེ་འདྲ་མང་པོ་གནང་། གནང་ནས་ཆོས་ཀྱི་སྟེང་ལ་དྲི་བ་དྲིས་ལན་མང་པོ་གནང་དུས་དེ་ནས་སྟོན་པའི་གི་ད་ལྟ་སྐུ་གསུང་ཐུགས་ཀྱི་ཡོན་ཏན་མཁྱེན་རབ་ཀྱི་རྩལ་འདྲ་བོ་དེ་ཟིལ་གྱིས་གནོན་མ་ཐུབ་པ་རེད། ད་འོད་སྲུང་ཆེན་པོས་དེ་གནོན་མི་ཐུབ་འོང་དུས་ད་ཉན་ཐོས་འོད་སྲུང་ཆེན་པོ་སྔོན་མ་ཡིན་ན་སྐྲ་རིང་པོ་གང་འདོད་མེད་རལ་པ་ཅན། དེ་ནས་ལུས་པོ་གི་སྟེང་ལ་ད་ལྟ་རོ་སྲིད་ཀྱི་ཐལ་བ་ཞུགས་བསྡད་ཡོད་མེད། དེ་ནས་དེ་བཞིན་དུ་ལ་དུས་རྒྱུན་དུ་ལ་མཚན་མ་སྲུང་བ་ཟེར་མ་གཏོགས་གཞན་ཚང་མ་དེ་ལུས་པོ་གཅེར་བུར་བྱས་ནས་འགྲོ་འདུག་གི་དེ་ནི་རྣལ་འབྱོར་པ་རེད་བསྡད་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དེ་དེ་ནི་ཆོས་ཡག་པོ་ཅིག་རེད་འདུག་དྲན་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་སྟོན་པའི་རྗེས་སུ་འཇུག་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དབུ་སྐྲ་དེ་ཚོ་ཚང་མ་དེ་ཕར་བྲེགས། དེ་ནས་དགེ་འདུན་གྱི་སྡེ་གི་ནང་དུ་ཡར་ཁོ་གོས་ངུར་སྨྲིག་དེ་ཚོ་གྱོན། དེ་ནས་ཕྱིས་སུ་ལ་ད་ཁོང་རའི་དང་པོ་ཉིད་ནས་ཁོ་རང་ཤེས་རབ་ཆེན་པོ་ཡོད་སྲིད་ཡོད་རེད། མུ་སྟེགས་པའི་སྡེ་དེ་ཚོ་ཚང་མ་མགོ་ལ་ལྟ་མཁན་གྱི་དགེ་རྒན་འདྲ་བོ་རེད་བསྡད་ཡོད་རེད། དེ་ནས་དེ་གི་ཕྱིས་སུ་ལ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པའི་སྟོབས་ཀྱིས་དེ་ནས་ད་ལྟ་སྟོན་པའི་སློབ་མ་ནང་གི་ནང་ནས་ད་མཆོག་ཏུ་གྱུར་པ་འདྲ་བོ་ཅིག་རེད་འདུག་ལས། ཉན་ཐོས་འོད་སྲུང་ཆེན་པོ་ཟེར་དུས་ཕྱིས་སུ་སྟོན་པ་བཅོམ་ལྡན་འདས་དགོངས་པ་རྫོགས་ཚར་རེད་ཟེར་ན་ལས་སྟོན་པའི་བཀའ་ཡི་བསྡུ་བ་ཆེན་པོ་གནང་བའི་སྐབས་སུ་ལ་ཡང་ཉན་ཐོས་འོད་སྲུང་ཆེན་པོ་གི་དཔེ་མེད་པ་ཤུགས་རྒྱག་འདུག་ལས། འོ་དེ་རེད། ད་སྔོན་གཞུང་ངོས་ནས་བཤད་ན་དེ་ཀ་བ་དེ་དེ་ལྟ་བུའི་གི་ད་ཉན་ཐོས་འོད་སྲུང་ཆེན་པོའི་རྣམ་འཕྲུལ་ཁྱབ་བདག་རྣམ་སྣང་ཆེན་པོའི་ཡེ་ཤེས་ཀྱི་རང་བཞིན་དུ་ཚུར་སྤྲུལ་པའི་གི་རྣམ་པ་ཡིན་དུས། དེ་ནས་ཉན་ཐོས་འོད་སྲུང་ཆེན་པོ་གསུངས། ད་འོད་སྲུང་ཟེར་དེ་རེད། བྱང་དུ་མེ་ཆེན་ཡི་ནོར་བཞིན་མཛེས། གང་པོ་འོད་སྲུང་སྟེ། ཉན་ཐོས་16་པོ་ཐམས་ཅད་ཀྱང་ལྷུང་བཟེད་དང་འཁར་གསིལ་འཛིན་པ་ཟེར། ད་ཕྱག་གཡོན་པ་གིས་ལྷུང་བཟེད་ཐུགས་ཀ་ལ་འཛིན་ཏེ་ཡོད་པ་ཅིག་དེ་ནས་ཕྱག་གཡས་པ་གིས་འཁར་གསིལ་འཛིན་ཏེ་ཡོད་པ་དེ་འདྲ་བོ་གི་རྣམ་པ་ཅིག་ཚུར་སྒོམ་དགོས་གསུངས། དེ་ནས་ཆོས་གོས་དེ་ལུས་ལ་ཆོས་གོས་དེ་ངུར་སྨྲིག་གི་གོས་གྱོན་ཏེ་ཡོད་པ། ད་དེ་འདྲ་བོ་ཅིག་ཡིན་གསུངས་ཟེར། དེ་ནས་ཚངས་པར་སྤྱོད་པའི་ཆ་ལུགས་ཅན་ཡིན་ཟེར། ད་ཚངས་པར་སྤྱོད་པའི་ཆ་ལུགས་ཅན་ཡིན་ཟེར་དུས། ཁྱིམ་ཐབ་འཛིན་ནས་ད་བུད་མེད་དང་ལྷན་ཅིག་ཏུ་བསྡད་དེ་ཡོད་པ་ཡིན་ན་ད་ཁྱིམ་པའི་རྣམ་པ་རེད་ལས། དེ་ནས་བུད་མེད་མེད་པ། ཁྱིམ་ཐབ་འཛིན་མེད་པ། ཁྱིམ་སྐྱོང་རྒྱུ་མེད་མི། ཁྱིམ་དང་ཁ་བྲལ་བའི་སྒོ་ནས་ང་རང་གཅིག་པུ་ཁེར་རྐྱང་གི་ད་འཚོ་བ་རོལ་ནས། དེ་ནས་དེ་གི་སྤྱོད་ལམ་ཅིག་ཡོད་པ་དེར་ཚངས་པར་སྤྱོད་པའི་ཆ་ལུགས་གསུངས་སུ་ཡོད་རེད། དེ་ནས་ད་ལྟ་བུད་མེད་དང་ཁྱིམ་ཐབ་ཀྱི་རིགས་དེ་ཚོ་དེ་ཕར་སྤངས་ནས། དེ་ནས་དགེ་བ་སྒྲུབ་པའི་གི་སྤྱོད་ལམ་གྱི་སྟེང་དུ་ཞུགས་བསྡད་ཡོད་དུས་དེ་ལ་ཚངས་པར་སྤྱོད་པའི་ཆ་ལུགས་ཅན་ཡིན་གསུངས། དེ་ནས་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་མཚོན་དོན་ལ་བྱས་པ་གོང་དུ་ཞུས་ཟིན། དེ་རེད། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པའོ་ཅིག་དེ་ནས་སྣམ་བུ་དེ་ཉིད་ཀྱི་མཚམས་བཞི་དང་ཕྱོགས་བཞི་གཡས་གཉིས་ཏེ་གནས་12་སུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གསུངས། ད་དེ་རང་རྒྱལ་12་ཟེར་རྒྱུ་དེ་རེད་འདུག་རང་རྒྱལ་12་དེ། སྣམ་བུ་དེ་ཉིད་ཟེར་དུས་ད་ལྷ་སྣམ་གཞལ་ཡས་ཁང་ཆེན་མོའི་ལྷ་སྣམ་རིམ་པ་གཉིས་པ་ལ་རེད་ལས། གཞལ་ཡས་ཁང་ཆེན་མོའི་ལྷ་སྣམ་རིམ་པ་གཉིས་པ་དེ་ཉིད་ཀྱི་མཚམས་བཞི་དང་ཟེར་དུས་འདིའི་མཚམས་བཞི་དེ་སྟོང་སྒོ་བཞི་ལ་བྱེད་དགོས་འདུག་ད། གཞལ་ཡས་ཁང་ཆེན་མོའི་སྟོང་སྒོ་བཞི་ལས་པདྨ་རུ་ཟླ་གདན་བཞི་ཡོད་ཤིང་། དེ་གི་སྟེང་དེ་ན་ལས་རྩ་བའི་རིག་པ་སྒྲོན་མཆོད་པ་ལྟ་བུ་དེ་ཚུར་བཀོད། དེའི་རྩ་བའི་རིག་པ་སྒྲོན་མཆོད་པ་ལྟ་བུ་དེ་ཡང་ཡི་དམ་ལྷ་གིས་བསྐོར་བཞེངས་ཡོང་དུས། དེ་ནི་བཀའ་དྲིན་ལ་ངོ་བོ་ཁྱབ་བདག་རྣམ་སྣང་ཆེན་པོའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་རང་སངས་རྒྱས་ཀྱི་རྣམ་པ་ཞེས་ནས་བཀོད་བཞེངས་ཡོང་སྲོལ་ཡོད་རེད། དེ་དུས་སྣམ་བུ་དེ་ཉིད་ཀྱི་མཚམས་བཞི་དང་ཕྱོགས་བཞི། དེ་ཕྱོགས་བཞི་དེ་ལས་ད་སྒོ་གི་གཡས་གཉིས་པོ་དེ་ལས་ཉན་ཐོས་བཞི། གཉིས་རེ་གཉིས་རེ་ཉན་ཐོས་བཞི་ཡོད་དེ་ཡོད་པ། ད་ཉན་ཐོས་བཞི་གི་གཡས་ལ་གཅིག་ཉན་ཐོས་བཞི་གི་གཡོན་ལ་གཅིག་ཡོད། དེ་ནི་སྟོང་སྒོ་ལ་གཅིག་ཡོང་ཟེར། དེ་ནི་ལྷོ་ཕྱོགས་ནས་དེ་འདྲ་བ་གཅིག་ནུབ་ཕྱོགས་ནས་དེ་འདྲ་བ་གཅིག་བྱང་ཕྱོགས་ནས་དེ་འདྲ་བ་གཅིག་ཟེར་ནས་ཡོང་དུས་རང་རྒྱལ་12་པོ་དེ་བཞུགས་སྟངས་འདྲ་བོ་དེ་འདྲ་རེད་འདུག་ད་རྗེས་མ་ཁྱེད་རྣམ་པ། ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་དེ་ཚོ་ད་རས་རིས་ཀྱི་དཀྱིལ་འཁོར་ཁ་གསལ་པོ་ཅིག་དེ་འདྲ་འདུག་རེད། ད་ལྟ་རས་རིས་ཀྱི་དཀྱིལ་འཁོར་བྲིས་ག་རེད། ད་དེ་རས་རིས་ཀྱི་དཀྱིལ་འཁོར་དེ་ཚོ་ཡག་པོ་ཅིག་བལྟ་དང་། དེ་ནས་ཚང་མ་དེ་དེའི་ནང་བྲིས་ག་ཡོད་རེད། ད་རས་རིས་ཀྱི་དཀྱིལ་འཁོར། རས་རིས་ཀྱི་དཀྱིལ་འཁོར་དེ་ཚོ་དེ་དེ་ནས་གསལ་པོ་དང་རྒྱས་པ་དེ་འདྲ་བྲིས་དགོས་གསུངས་འདུག་ལས། དེ་ཡིན་ཙང་དེ་ལ་རས་རིས་ཀྱི་དཀྱིལ་འཁོར་དེ་ནས་དེ་ལ་ད་རྒྱལ་བ་རིགས་ལྔ་དེ་ཅི་འདྲ་ཅི་འདྲ་བྱས་ནས་ཡོང་འདུག་ཡུམ་བཞི་དེ་ཅི་འདྲ་ཅི་འདྲ་བྱས་ནས་ཡོང་འདུག་དེ་ནས་ཁྲོ་སྒོ་བ་བཞི་དེ་ཅི་འདྲ་བྱས་ནས་ཡོང་འདུག་སེམས་དཔའ་16་དེ་ཅི་འདྲ་བྱས་ནས་ཡོང་འདུག་བྱང་སེམས་16་དེ་ཚང་མ་བྲིས་ག་རེད། དེ་ཅི་འདྲ་བྱས་ནས་ཡོང་འདུག་དེ་ནས་ཉན་ཐོས་16་དང་རང་རྒྱལ་12་དེ་ཚོ་ཚང་མ་དེ་དེའི་དཀྱིལ་འཁོར་གྱི་ནང་དུ་ན་ཡོད་ལུགས་ཡོད་སྟངས་དེ་ཅི་འདྲ་ཅིག་རེད་འདུག་དེ་ནས་མཆོད་པའི་ལྷ་མོ་ག་ཡ་བློས་བསླངས་ཀྱི་དཀྱིལ་འཁོར་འདྲ་བོ་ལ་བལྟ་རྒྱུ་ལེན་ན། དེ་མཆོད་པའི་ལྷ་མོ་16་པོ་དེ་མདུན་གྱི་སྣམ་བུ་དམར་པོ་གི་སྟེང་དེ་ནས་ཕར་ལ་ཡོད་སྟངས་དེ་ག་འདྲ་རེད་འདུག་དེ་ནས་ཕྱི་འཇིག་རྟེན་པའི་ཁོར་ཡུག་གི་ད་ལྟ་སྔོན་པོ་གི་སྟེང་དེ་ནས་ཕར་ལ་དེ་ནས་འཇིག་རྟེན་པའི་ཁོར་ཡུག་གི་སྡེ་ཚན་དེ་ཚོ་ཚང་མ་དེ་ཡོད་ལུགས་ཡོད་སྟངས་ཅི་འདྲ་ཅིག་རེད་འདུག་ད་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་དེ་ཚོ་ཁ་གསལ་པོ་ཅིག་དེ་འདྲ་ཡོད་ན། དེ་ནས་དེ་གི་སྟེང་དེ་ལ་བལྟས་ན་དེ་ནས་གསལ་པོ་ཡོད་མེད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་སྣམ་བུ་དེ་ཉིད་ཀྱི་མཚམས་བཞི་དང་ཕྱོགས་བཞི་གཡས་གཉིས་ཏེ་གནས་12་ཀྱི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གསུངས། སྣམ་བུ་དེ་ཉིད་ཀྱི་མཚམས་བཞི་དང་ཕྱོགས་བཞི་གཡས་གཉིས་ཏེ། གནས་12་ཀྱི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨོཾ་སོགས་རྩ་བའི་རིག་པ་སྒྲོན་མཆོད་པ་ལྟ་བུ་12་ཡོངས་སུ་གྱུར་པ་ལས། ད་དེ་ན་ལ་ཡང་ཁོ་རང་ཟླ་བའི་གདན་12་གང་བ་དེ་གདན་12་པདྨ་དང་ཟླ་བའི་གདན་12་ཀྱི་དབུས་དེ་ན་ལས་རྩ་རིག་སྒྲོན་མཆོད་པ་ལྟ་བུ་རེ་རེ་བཀོད་དགོས་པ་དེ་དེ་གཅིག་པ་རེད། ད་དེ་རྩ་རིག་སྒྲོན་མཆོད་པ་ལྟ་བུ་12་པོ་དེ་ཡང་བཀོད་བཞེངས་ཡོང་དུས་དེ་ནི་རང་སངས་རྒྱས་12་ཀྱི་རྣམ་པ་བཀོད་བཞེངས་སོང་བ་དེ་འདྲ་ཡིན་ཙང་། སྒྲོན་མཆོད་པ་ལྟ་བུ་12་ཡོངས་སུ་གྱུར་པ་ལས། ད་ཁར་དུ། དེ་ཁ་གི་ཉན་ཐོས་བཞི་དེ་ད་སྒོ་གི་སྒོ་འགྲམ་ཕར་ཚུར་རྒྱ་གཉིས་ལ་གཅིག་དེའི་གཡས་གཉིས་ལ་གཅིག་ཡོང་དུས་ཉན་ཐོས་བཞི་ཡོད་རེད། ད་ཉན་ཐོས་བཞི་ཡོང་ས་གི་གཡས་དེ་ན་ལས་རང་རྒྱལ་གཅིག་དེའི་གཡོན་དེ་ན་ལས་རང་རྒྱལ་གཅིག་ཡོང་དུས་དེ་ནས་ཤར་དུ་གདོང་གསལ་བ་དང་སྣང་བ་བརྩེགས་པ་ཟེར་གྱི་དེ་གཉིས་རེད། ཤར་ལྷོ་ལ་འཇིགས་པ་མེད་པ་ད་གོང་དུ་ན་མཚམས་བཞི་ལ་ཡོད་སོང་། དེའི་ནང་ནས་མཚམས་བཞི་གི་ནང་ནས་ད་ཤར་ལྷོ་སྟོང་སྒོ་དེ་རེད་འདུག་ལས། དེ་འདི་སྟོང་སྒོ་དེ་ན་ལས་པདྨ་དང་ཟླ་བའི་གདན་གཅིག་དེ་ནས་རྩ་བའི་རིག་པ་སྒྲོན་མཆོད་པ་ལྟ་བུ་གཅིག་ཡོད་རེད། དེ་ཡང་ལྷ་བཀོད་བཞེངས་ཡོང་དུས་དེ་ནི་འཇིགས་པ་མེད་པའི་རྣམ་པ་ཞིག་ནས་བཀོད་བཞེངས་ཡོང་བ་ཡིན་གསུངས་འདུག་དེ་ནས་དེའི་ནང་ནས་ད་གདོང་བ་སེལ་བ་ཟེར་འོང་དུས་གདོང་བ་སེལ་བ་གསུང་དགོས་པའི་རྒྱུ་མཚན་དེ་ཉོན་མོངས་པའི་གི་དྲི་མ་དེ་ཚོ་གི་གདོང་བ་དེ་ཕར་སེལ་བ་བྱེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་དེ་ནི་གདོང་བ་སེལ་བ་གསུངས་སུ་ཡོད། སྣང་བ་བརྩེགས་པ་ཟེར་གྱི་དེ་ཏིང་ངེ་འཛིན་གྱི་སྣང་བ་གོང་ནས་གོང་དུ་ཆེས་ཆེར་རྒྱས་པ་ཡིན་དུས་དེའི་རྒྱུ་མཚན་གྱིས་སྣང་བ་བརྩེགས་པ་གསུངས་སུ་ཡོད་རེད། འཇིགས་པ་མེད་པ་ཟེར་དགོས་པའི་རྒྱུ་མཚན་དེ་འཁོར་བའི་སྡུག་བསྔལ་གྱི་འཇིགས་པ་མེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་འཇིགས་པ་མེད་པ་ཟེར་ནས་མིང་དེ་ལ་བཏགས་པ་རེད་གསུངས། ཡིན་རྒྱུ་རེད། ད་རང་སངས་རྒྱས་སོ་སོ་གི་ཁོ་མིང་འདྲ་བོ་རེད་མ་གཏོགས་གཞན་ཁ་ཁ་ཡོད་མ་རེད། དེ་ཡིན་ཙང་དེ་ལ། ཤར་ལྷོར་འཇིགས་པ་མེད་པ་ཟེར་ཏེ། དེ་ནས་ལྷོ་ལྷོ་གི་ཕྱོགས་དེ་ན་ལས་ཉན་ཐོས་བཞི་དགོས་ཡོད་རེད། མ་མ་ལྷང་ལྷང་གི་སྟེང་ནས། དེ་ནས་དེའི་ཉན་ཐོས་བཞི་གི་གཡས་དེ་ན་ལས་གཅིག་གཡོན་དེ་ན་ལས་གཅིག་སྟོང་སྒོ་དེ་ན་ལས་གཅིག་བྱས་ཏེ་རང་རྒྱལ་གསུམ་བརྩེགས་ཡོང་དུས། ལྷོ་ཕྱོགས་ལ་དཔའ་བོ་འདུ་བ་གསུངས། ད་དཔའ་བོ་འདུ་བ་ཟེར་གྱི་དེ་འཁོར་བའི་གི་གཡུལ་དེ་ཚོ་ཚང་མ་དེ་བཅོམ་པའི་གི་ཆ་ནས་དཔའ་བོ་འདུ་བ་གསུངས་སུ་ཡོད་རེད། ད་འཁོར་བ་བཅོམ་པའི་གི་དོན་དག་རེད། དོན་དག་མདོར་བསྡུས་བྱས་ན་དཔའ་བོ་འདུ་བ་ཟེར། དེ་ནས་ཤེས་རབ་འཇུག་ཆེན་ཟེར་ཏེ་ད་རྟེན་འབྲེལ་གྱི་དོན་12་ལ་སོགས་པ་ཇི་ལྟ་བ་གི་མངོན་སུམ་དུ་རྟོགས་པའི་ཤེས་རབ་ཆེན་པོ། དེ་ནས་ཤེས་རབ་ཀྱི་རྩལ་ཆེན་པོ་ལྡན་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཤེས་རབ་འཇུག་ཆེན་ཟེར་ནས་མིང་བཏགས་པ། ད་དེ་གཉིས་པོ་དེ་ལྷོ་ཕྱོགས་ཀྱི་ཉན་ཐོས་ཀྱི་གཞུང་ཟེར་དེ་གཡས་གཡོན་གཉིས་པོ་དེ་ལས་རེ་རེ་རེ་ཡོད་དགོས་ལེ་རེད་འདུག་ལེ། དེ་ནས་ལྷོ་ནུབ་སྟོང་གི་དེ་ན་ད་རི་བོ་རྒྱ་ཟེར་མི་དེ་རེད། ད་རི་བོ་རྒྱ་དེ་ལེགས་ཉེས་ཀྱི་དེ་ནས་མི་ཤེས་པའི་ཆ་ནས་རིའི་རྒྱལ་པོ་རི་རབ་བཏགས་པ་ཡིན་དུས་དེའི་རྒྱུ་མཚན་གྱིས་རི་བོ་རྒྱ་ཟེར་མིང་བཏགས་པ་རེད་འདུག་རི་བོ་རྒྱ་སོ། ནུབ་ཏུ་ད་དེ་གསུམ་ཞིག་དེ་ནས་ནུབ་ཏུ་སྨྲ་བའི་སྒྲ་ཆེན་དང་གསེར་རི་ལྟ་བུ་གསུངས་པ་ད། ནུབ་ཕྱོགས་དེ་ན་ལས་སྨྲ་བའི་སྒྲ་ཆེན་ཟེར་མི་རང་རྐྱ་གཅིག་ཡོད་ཡོད་གསུངས། སྨྲ་བའི་སྒྲ་ཆེན་ཟེར་དགོས་པའི་རྒྱུ་མཚན་དེ་བརྡ་ཐབས་ཀྱི་སྒོ་ནས་ཆོས་བསྟན་པ་ལ་དེ་ནི་ཤིན་ཏུ་མཁས་པ་ཡིན་དུས་སྨྲ་བའི་སྒྲ་ཆེན་གསུངས་སུ་ཡོད་རེད་ད། རང་སངས་རྒྱས་དེ་ཚོ་གི་ཆོས་བསྟན་ཡོང་དུས་དེ་ན་ལས། རང་སངས་རྒྱས་དེ་ཚོ་ལ་མ་གི་ག་འདྲ་ཡོད་རེད་ཟེར་ན། ཏོག་ཙམ་ང་རྒྱལ་ཆེན་པོ་གི་རིགས་ཅན་དེ་ཚོ་ཡིན་གསུངས་སུ་ཡོད་རེད། རང་སངས་རྒྱས་དེ་ཚོ་དང་པོ་སློབ་པ་ལམ་གྱི་གནས་སྐབས་སུ་ལམ་འགྲོ་འོང་དུས། དེ་ནས་འབྲས་བུ་བྱང་ཆུབ་ཏུ་ཡང་སྔ་ནས་བྱས་ཚར་དུས་ཉན་ཐོས་ནང་གི་ཆོས་གསུང་དུས་ཡང་ངག་གི་སྒོ་ནས་ཆོས་གསུངས་སུ་ཡོད་རེད། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ད་ལུས་ངག་ཡིད་གསུམ་གྱི་སྐུ་གསུང་ཐུགས་ཀྱི་སྤྱོད་པ་འདྲ་མི་འདྲ་སྒོ་ནས་སྤྱིར་བཏང་གསུངས་སུ་ཡོད། གཙོ་བོ་དེ་ད་གསུང་གི་འཕྲིན་ལས་སྒོ་ནས་གསུངས་རེད་ལས། ད་རང་སངས་རྒྱས་དེ་ཚོ་གི་ཉན་ཐོས་ནང་གི་ཆོས་གསུང་སྟངས་དེ་ཡང་མ་འདྲ་བ་ཅིག་སངས་རྒྱས་ཀྱི་ཆོས་གསུང་སྟངས་དེ་དང་མ་འདྲ་བ་ཅིག་དགོས་དུས། དེ་ནས་ད་ཆོས་གསུང་སྟངས་ག་འདྲ་དགོས་རེད་ཟེར། ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་ཆོས་གསུངས་སུ་ཡོད་རེད་ད། དེ་ནས་ཁ་ནང་ནས་མ་རྩ་བསྒྲགས་སུ་ཡོད་མ་རེད། ད་ལུས་ཀྱི་རྣམ་འགྱུར་རྐྱང་རྐྱང་གི་སྟེང་ནས་ཆོས་གསུངས། ཨོ་དེ་འདྲའི་གནང་སུ་ཡོད་རེད་ད། དེ་ནས་རང་སངས་རྒྱས་ད་འདི་ན་སྨྲ་བའི་སྒྲ་ཆེན་ཡིན་ཟེར་དུས་དངོས་སུ་སྒྲ་གི་ཐོག་ནས་སྐད་ཆ་དེ་འདྲ་བཤད་མ་རེད་དེ། ཡིན་ན་ཡང་ལུས་ཀྱི་རྣམ་འགྱུར་གྱི་བརྡ་འདྲ་མ་འདྲ་དགོས་ག་ན་ད་ཆོས་བསྟན་པ་ལ་ཕུལ་དུ་བྱུང་བ་དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱི་སྒོ་ནས་སྨྲ་བའི་སྒྲ་ཆེན་ཡིན་ཟེར་ནས་མིང་བཏགས་པ་དེ་འདྲ་ཡིན་གསུངས་འདུག་ད་དེ་འདྲ་ཡང་ཁོ་རང་གང་ཟག་སོ་སོ་ལ་ཁྱད་ཡོད་ཡོད་ས་རེད་ལས། ལུས་ངག་གི་རྣམ་འགྱུར་དེ་གི་སྒོ་ནས་གཞན་ལ་ཕར་གོ་བརྡ་འདྲ་ཅིག་སྤྲད་ཁ་བྱས་ན་ད་དེ་གོ་བརྡ་སྤྲད་སྟངས་ལའང་མཐུ་ཕུལ་དུ་བྱུང་མཁན་ཡོད་རེད་ཁོ་རང་། དེ་ཡིན་ས་དེ་དེའི་ཆ་ནས་འདི་མིང་བཏགས་དགོས་པ་ཡིན་གསུངས་འདུག་ད་སྨྲ་བའི་སྒྲ་ཆེན་ཡིན་ཟེར་གྱི་དེ་གསུངས་སུ་ཡོད་རེད། དེ་ནས་གསེར་ལྟ་བུ་ཟེར་གྱི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་པའི་རྒྱུ་མཚན་གྱི་དབང་གིས་གསེར་ལྟ་བུ་ཟེར་མིང་བཏགས་པ་ཡིན་གསུངས་འདུག་ད། དཔེར་ན་ང་ཚོ་སྲོག་ཆགས་ཀྱི་ནང་ནས་གསེར་ཟེར་མི་དེ་དེ་ནི་ཁོ་ཁེ་རུ་མ་འགྲོ་འདུག་མཁན་འདྲ་བོ། ད་འགའ་ཤས་ཀྱི་ནང་ན་ཁོ་ཁེ་རུ་འགྲོ་བའི་རྒྱུ་མཚན་གྱི་དབང་གིས་གསེར་ལྟ་བུ་གསུངས་སུ་ཡོད་རེད། འགའ་རེ་གི་ནང་ན་གསེར་གྱི་དེ་རྭ་དེ་སྣ་ལྕགས་འདྲ་དེ་སྐྱེས་མ་གཏོགས་མེད་པའི་རྒྱུ་མཚན་གྱི་དབང་གིས་གསེར་ལྟ་བུ་ཟེར་ནས་མིང་བཏགས་པ་དེ་འདྲའི་ཡིན་གསུངས་འདུག་ལས། ད་གང་ག་རེ་ཡིན་ན་དོན་དག་ཁོ་གཅིག་གི་མཚོན་དོན་འདྲ་བོ་རེད། ཁེ་གྱོང་གི་མཚོན་དོན་འདྲ་བོ། དེ་དེ་ཡིན་ཙང་ད་གསེར་ལྟ་བུ་ཟེར་བའི་རྒྱུ་མཚན་དེ། རང་སངས་རྒྱས་འདི་གིས་ད་རང་ཁེ་གྱོང་བྱས་ནས་ནགས་ཁྲོད་དེ་ཚོ་ལ་བརྒྱུད་ནས་དེ་ནི་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་དེ་ནི་མཛད་པ་ཡིན་ན་དེའི་རྒྱུ་མཚན་གྱིས་གསེར་ལྟ་བུ་ཟེར་མིང་བཏགས་པ་ཡིན་གསུངས། སྤྱིར་བཏང་གི་རང་རྐྱ་དེ་ད་འདི་གི་རང་རྐྱ་དེ་ཁོ་རང་རྐྱ་མཚན་ཉིད་པ་དེ་མ་རེད། སྤྲུལ་པའི་རང་རྐྱ་རེད་ལས། དེ་ནི་གསེར་ལྟ་བུ་གཅིག་དེ་ནི་ནུབ་བྱང་དེ་ཞིག་དུས་དེ་ནུབ་ཕྱོགས་གནས་པ་ལ་དེ་གཉིས་བཞག་དེ་ནི་ནུབ་བྱང་དེ་ན་ལས་དུག་ཆེན་འཇོམས་ཟེར་གྱི་གི་ད་རང་སངས་རྒྱས་གཅིག་བཞུགས་ཡོད་གསུངས། དུག་ཆེན་འཇོམས་ཟེར་དེ་ཉོན་མོངས་པའི་གི་དུག་དེ་ཚོ་འཇོམས་པར་བྱེད་པའི་ཆ་ནས་དུག་ཆེན་འཇོམས་གསུངས་དགོས་ཟེར། ད་ནི་བཟོ་ཚུལ་མིང་བཏགས་སྟངས་དང་ཡོན་ཏན་གྱི་ཆ་དེ་ཚོ་ཚང་མ་དེ་གཅིག་ན་རང་དོན་རེད་དེ། གཉིས་ནི་རང་སངས་རྒྱས་ཀྱི་ད་སྤངས་རྟོགས་ཀྱི་ཡོན་ཏན་ཆ་ཤས་ག་རེ་ཡོད་ན་དེའི་ཆ་ནས་ཡང་མིང་བཏགས་དགོས་སུ་ཡོད། དེ་ནི་དུག་ཆེན་འཇོམས་ཟེར་དེ་ད་འཁོར་བའི་འཇིགས་པ་འཇོམས་པའི་གི་ཆ། འཁོར་བའི་ཉོན་མོངས་པ་དེ་ཚོ་འཇོམས་པའི་གི་ཆ་ནས་དུག་ཆེན་འཇོམས་ཟེར་མིང་བཏགས་དགོས་གསུངས། དེ་ནས་བྱང་དུ་རྫུ་འཕྲུལ་མཆོད་རྟེན་དང་སེང་གེ་སྒྲ་ཟེར་ཡོང་རེད། ད་བྱང་ཕྱོགས་དེ་ནས་མི་ལ་དབུས་དེ་ན་ལ་ཉན་ཐོས་བཞི་ཡོད་རེད། ད་ཉན་ཐོས་བཞི་གི་གཡས་ཕྱོགས་དེ་ན་ལ་གཅིག་གཡོན་ཕྱོགས་དེ་ན་རང་རྐྱ་གཅིག་བརྩེགས་ཡོང་རེད། དེ་ནས་སྟེང་གི་བྱང་ཤར་མཚམས་ལ་གཅིག་བརྩེགས་ཡོང་དུས་ནུབ་བྱང་དུ་དུག་ཆེན་མ་རེད། བྱང་དུ་རྫུ་འཕྲུལ་མཆོད་རྟེན་དང་སེང་གེ་སྒྲ། རྫུ་འཕྲུལ་མཆོད་རྟེན་ཟེར་གྱི་རྒྱུ་མཚན་དེ་ད་རང་སངས་རྒྱས་ཀྱི་གོ་འཕང་ཐོབ་ནས་དེ་ནས་སྐུ་ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་རྫུ་འཕྲུལ་གྱི་རྣམ་པར་རོལ་པ་སྣ་ཚོགས་པ་བསྟན་པ་ཡིན་དུས་དེའི་རྒྱུ་མཚན་གྱིས་རྫུ་འཕྲུལ་མཆོད་རྟེན་ཟེར། སེང་གེ་སྒྲ་ཟེར་གྱི་རྒྱུ་མཚན་དེ་འཇིགས་པ་མ་ལུས་པ་སེལ་བའི་སེང་གེ་སྒྲ་དང་ལྡན་པ་ཡིན་དུས་དེ་ནི་སེང་གེ་སྒྲ་ཟེར་གསུངས་སུ་ཡོད་རེད། ད་ངག་གི་ཐོག་ནས་ཆོས་དེ་འདྲ་གསུངས་འོང་དུས་དེ་གི་ཚེ་ན་ཡང་དེ་ནི་གཞན་ལ་འཇིགས་པ་མི་བྱེད་པ་ཞེས་པའི་གི་གསུང་དབྱངས་དེ་འདྲ་སྟོན་རྒྱུ་ཡོད་པ་ཡིན་དུས་སེང་གེ་སྒྲ་གསུངས། དེ་ནི་དེ་གཉིས་པོ་དེ་བྱང་ཕྱོགས་ལ་ཡོད། དེ་ནི་བྱང་ཤར་དེ་ན་ལས་རང་སངས་རྒྱས་ཡིད་མྱུར་ཟེར་གྱི་དེ་ཡོད་ཡོད་གསུངས། ད་ཡིད་མྱུར་ཟེར་དགོས་པའི་རྒྱུ་མཚན་དེ་ཏིང་འཛིན་ལ་མཉམ་པར་བཞག་འོང་དུས་ད་ཤིན་ཏུ་ཐུགས་མྱུར་མོ་ཡོད་པ་དེ་གི་ཆ་ནས་དེ་ནི་ཡིད་མྱུར་ཟེར་ནས་མིང་བཏགས་པ་ཡིན་གསུངས། ད་དེ་ཚོ་ཚང་མ་དེ་སྔོན་བྱུང་གི་སྐོར་ནས་བཤད་ན་ད་རང་སངས་རྒྱས་མཚན་ཉིད་པ་རེད། དེ་ཚོ་ཚང་མ་རང་རྐྱ་རེད། དེ་ཚོ་གི་སེམས་ཅན་གྱི་དོན་སྒྲུབ་སུ་ཡོད་མ་རེད། དངོས་སུ། སེམས་ཅན་གྱི་དོན་དངོས་སུ་མི་འགྲུབ། དེ་ནས་རྟེན་འབྲེལ་12་ཀྱི་དོན་དག་དེ་ཕྱིན་ཅི་མ་ལོག་པ་བསྒོམས་ནས་འཁོར་བ་ལས་གྲོལ་ནས་ད་རྩེ་གཅིག་ཏུ། དེ་ནས་ཞི་ལྷག་གི་ཟུང་འཇུག་གི་ཏིང་ངེ་འཛིན་གྱི་དོན་དུ་རྩེ་གཅིག་ཏུ་ད་བསྐལ་པ་ནས་བསྐལ་པ་གི་བར་དུ་མཉམ་པར་བཞག་འགྲོ་བ་རེད་མ་གཏོགས། དེ་ནས་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཚོ་ཕེབས་ཐོན་བྱས་ནས་འགྲོ་བའི་དོན་སྒྲུབ་པ་དེ་འདྲ་ལ་མི་འོང་གསུངས་སུ་ཡོད་རེད། ད་ཉན་ཐོས་དང་རང་སངས་རྒྱས་འདི་ཚོ་ཡིན་ན། དེ་ཡིན་དུས་ཡིན་ན་ད། དེ་ནས། འདི་གི་སྐབས་སུ་ཡིན་ན། ཉན་ཐོས་རང་རྒྱུད་པ་དང་རང་རྒྱལ་རང་རྒྱུད་པ་མིན་དུས་ཁྱབ་བདག་རྣམ་རོལ་ཆེན་པོའི་ངོ་བོ་ཁྱབ་བདག་རྣམ་རོལ་ཆེན་པོའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ། རྣམ་པ་དེ་དག་ཉན་ཐོས་ཀྱི་མདོག་ཡོད་པ་དེ་ཚོ་ལ་ཉན་ཐོས་ཀྱི་མདོག་བྱ་བའི་ཆེད་དུ་ཉན་ཐོས་ཀྱི་སྐུ་སྟོན། རང་རྒྱལ་གྱི་མདོག་ཡོད་པ་དེ་དག་ལ་རང་རྒྱལ་གྱི་སྐུ་སྟོན་པའི་གི་ཆེད་དུ་ལ་རང་རྒྱལ་གྱི་སྤྲུལ་པའི་དཀྱིལ་འཁོར་ཅིག་དེ་ནི་སྟོན་ཡོང་བ་རེད་གསུངས་སུ་ཡོད་རེད་ད། དེའི་རྒྱུ་མཚན་གྱིས་བྱང་ཤར་དུ་ཡིད་མྱུར་རྣམས་དབུའི་གཙུག་ཏོར་ཕྱེད་དང་བཅས་ཤིང་ཟེར་ཁ་སང་གོང་དུ་ཞུས། དེ་ནི་དྲང་སྲོང་གི་ཆ་ལུགས་ཅན་འཁར་གསིལ་དང་པོ་ཏི་འཛིན་པ། ད་དྲང་སྲོང་གི་ཆ་ལུགས་ཅན་ཟེར་ན་ད་ནགས་ཁྲོད་དུ་སྒོམ་བརྒྱབ་ནས་དེ་ནི་རྩེ་གཅིག་ཏུ་ཏིང་ངེ་འཛིན་ལ་ཡུན་རིང་པོ་སྒོམ་དུ་འཇུག་གི་རྣམ་འགྱུར་ཅན་འདྲ་བོ་དེ་འདྲ་ཡོད་རེད་ལས། འོ་དེ་ལ་གསུངས་སུ་ཡོད་རེད་ད། དེ་ནི། ལུས་ངག་གི་སྤྱོད་ལམ་འདྲ་བོ་དེ་ད་ཏིང་ངེ་འཛིན་རྩེ་གཅིག་པའི་གི་ཕྱོགས་སུ་སོང་བ་བྱེད་པས་ན་དྲང་སྲོང་ཟེར་གསུངས་ཟིན་འདུག་ལས། ད་དེ་གཙོ་བོ་ནགས་ཁྲོད་དུ་སྒོམ་གྱིན་འདུག་གི་དེ་ཚོ་གི་གྲས་དེ་རེད་བསྡད་ཡོད་རེད། དྲང་སྲོང་གི་ཆ་ལུགས་ཅན་གསུངས། དེ་ནས་ཕྱག་གཡས་པ་གིས་འཁར་གསིལ་འཛིན་པ་དང་། དེ་ནས་ཕྱག་གཡོན་པ་གིས་པོ་ཏི་འཛིན་ནས་ཡོད་པའི་རྣམ་པ། དེ་ནས་ཕྱག་ཏུ་ཆོས་གོས་བསྣམས་པ། དེ་ནས་བཞུགས་སྟངས་དེ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་བསྡད་ཡོད་པའི་རྣམ་པ་དེ་ལྟ་བུ་ཡིན་གསུངས། འོ་དེ་སོང་དུ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པའོ་ཟེར། དེ་ནས་དེ་གི་ད་བྱང་སེམས་16་ཉན་ཐོས་ཅན་གྱི་རང་རྒྱལ། ཉན་ཐོས་16་རང་རྒྱལ་12་པོ་དེ་བཀོད་པ་རེད། ད་དེ་ཚོ་ཚང་མ་དེ་རེ་རེ་ཡི་ཚོ་དང་པོ་ང་ཚོ་ས་འདི་ཏེ་ཚེ་ཡག་སྒོམ། དེ་ནས་དེ་གི་འོག་ཏུ་ན་ལ་ད་སྒོ་ཕྱི་མ་བཞི་དབུས་དང་གཡས་གཉིས་རྒྱབ་རྣམས་སུ་ཉི་མའི་དཀྱིལ་འཁོར་རེ་རེ་དེ་16་གི་སྟེང་དུ་ན་ལ་ད་ཁྲོ་བོ་བཞི་ཕོ་ཉ་བཞི་སྔགས་པ་བཞི་བྲན་བཞི་དང་བཅས་ཏེ་སྒོ་བ་16་པོ་དེ་ཡར་བཀོད་དགོས་པ་འོ་དེ་རེད། སྒོ་ནང་མ་ལ་ད་སྒོ་བ་བཞི། རྡོ་རྗེ་ལྕགས་ཀྱུ། རྡོ་རྗེ་ཞགས་པ། རྡོ་རྗེ་ལྕགས་སྒྲོག་རྡོ་རྗེ་དྲིལ་བུ་དང་བཅས་ཏེ་སྒོ་ནང་མ་ལ་སྒོ་བ་བཞི་ཡོད་རེད། སྒོ་ཕྱི་མ་ལ་སྒོ་བ་16་ཡོད་རེད། དེ་ཡིན་ཙང་དེ་སྒོ་ཕྱི་མ་བཞི་གསུངས། སྒོ་ཕྱི་མ་ཟེར་དགོས་པའི་རྒྱུ་མཚན་གཞལ་ཡས་ཁང་ཕྱི་མ་གི་སྒོ་ཡིན་དུས་སྒོ་ཕྱི་མ་གསུངས་པ་རེད། དེ་ནས་དབུས་དང་གཡས་གཡོན་གཉིས་རྒྱབ་རྣམས་སུ་ཉི་མའི་དཀྱིལ་འཁོར་རེ་རེ་དེ་16་གི་སྟེང་དུ་ཟེར་ཏེ། ད་སྒོ་ཕྱི་མ་དབུས་ཏག་ཏག་ལ་པདྨ་དང་ཟླ་བའི་གདན་གཅིག་དེའི་ཕ་ག་གི་གཡས་དེ་ན་པདྨ་དང་ཟླ་བའི་གདན་གཅིག་དེའི་གཡོན་དེ་ན་པདྨ་དང་ཟླ་བའི་གདན་གཅིག་དེའི་རྒྱབ་དེ་ན་པདྨ་དང་ཟླ་བའི་གདན་གཅིག་སྒོམ་འོང་དུས་སྒོ་ཕྱི་མ་བཞི། དབུས་དང་གཡས་གཉིས་རྒྱབ་རྣམས་སུ་ཉི་མའི་དཀྱིལ་འཁོར། པདྨ་དང་ཟླ་བའི་གདན་རེད་མི་འདུག་པདྨ་དང་ཉི་མའི་གདན་རེད་འདུག་ལས། པདྨ་དང་ཉི་མའི་གདན་ཉི་མའི་དཀྱིལ་འཁོར་རེ་རེ་བྱས་དེ་16་གི་སྟེང་དུ་ཟེར། ད་16་གི་སྟེང་དེ་ན་ལས་ཁོ་རང་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་ཙ་རི་དེ་འདོན་འོང་དུས། དེ་ནི་དེ་16་གི་སྟེང་དེ་ན་ཙ་རི་སྦྲུལ་འཁྱིལ་པ་ལྟ་བུ་རེ་རེ་ཡོད་དྲན་དགོས་པ། དེ་ནི་རྩ་བའི་རིག་པ་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལས་ཟེར་འོང་དུས། ད་ཁྲོ་བོ་16་སྒོ་བ་16་གི་ཡང་སྐུ་བཞེངས་སོང་དྲན་དགོས་པ་རེད། དེ་དུས་སྦྲུལ་འཁྱིལ་པ་ལྟ་བུ་16་ཡོངས་སུ་གྱུར་པ་ལས། ཤར་སྒོ་ལ་ཁྲོ་བོ་འཇིག་རྟེན་གསུམ་སྣང་། དེའི་གཡས་སུ་བདུད་རྩི་འཁྱིལ་པ། གཡོན་དུ་དུས་ཀྱི་སྲིན་མོ། རྒྱབ་ཏུ་དུས་ཀྱི་ལྕགས་ཀྱུ་མ་ཟེར་དུས། དེ་ཤར་ཕྱོགས་ཀྱི་སྟེང་དེ་ན་ལས་ཁྲོ་བོ་གཅིག་ཕོ་ཉ་གཅིག་སྔགས་པ་གཅིག་བྲན་གཅིག་ཏུ་བྱས་ཏེ་བཞི་ཡོད་དགོས་རེད་ལས། དེ་ནི་དེའི་ནང་ནས་ཁྲོ་བོ་འཇིག་རྟེན་གསུམ་སྣང་ཟེར་གྱི་རེད། ད་ཤར་ཕྱོགས་ཀྱི་ཁྲོ་བོ་དེ་རེད། དེ་ནས་ཤར་ཕྱོགས་ཀྱི་ཁྲོ་བོ། ད་དེ་ལ་འཇིག་རྟེན་གསུམ་སྣང་ཟེར་དགོས་པའི་རྒྱུ་མཚན། དེ་ནས་ད་ལྟ་གཟི་བརྗིད་ཀྱིས་སྣང་ཞིང་། འཇིག་རྟེན་གསུམ་པོ་གསུམ་དུ་གཟི་བརྗིད་ཀྱིས་སྣང་ཞིང་། དེ་ནས་སྐྱེ་འགྲོ་གཞན་ཟིལ་གྱིས་མནན་པས་ན་ཁྲོ་བོ་འཇིག་རྟེན་གསུམ་སྣང་གསུངས་འདུག་ཁྲོ་བོ་འཇིག་རྟེན་གསུམ་སྣང་དེ་དབུས་དེ་ན་ལས་བཞུགས་ཡོད། དེ་ནས་དེའི་གཡས་དེ་ན་ལས་ད་ལྟ་ཁྲོ་བོ་བཞི་ཕོ་ཉ་བཞི་བཞི་དགོས་སུ་ཡོད། ད་གཡས་ཕྱོགས་སྔགས་པ་བཞི་རེད་ལས། གཡས་ཕྱོགས་བཞི་བོ་དེ་སྔགས་པ་བཞི། གཡོན་ཕྱོགས་བཞི་བོ་དེ་ཕོ་ཉ་བཞི། རྒྱབ་ཕྱོགས་བཞི་བོ་དེ་བྲན་བཞི་རེད་དེ་ཡོད། དེ་ནས་དེ་ཡིན་ས་རེད། དེའི་གཡས་སུ་བདུད་རྩི་འཁྱིལ་བ་གསུངས། ད་གཡས་སུ་བདུད་རྩི་འཁྱིལ་བ་ཟེར་དུས་ད་དགོས་འདོད་ཀྱི་འབྲས་བུ་མ་ལུས་པ་སྒྲུབ་པར་བྱེད་པའི་ཆ་ནས་བདུད་རྩི་འཁྱིལ་བ་ཟེར་ཁྲོ་བོ་འདི་ལ་མིང་བཏགས། དེ་ནི་ཁྲོ་བོ་བདུད་རྩི་འཁྱིལ་བ་ཞེས། དེ་ནི་གཡོན་དུ་དུས་ཀྱི་སྲིན་མོ་ཟེར། ད་ཕོ་ཉ་བཞི་དང་བྲན་བཞི་པོ་དེ་ཚོ་ཡིན་ཁ་ཆེ་ན་ཚང་མ་འདི་སྲིན་མོ་རེད་དེ་འདུག་ལས། ད་སྲིན་མོ་ཟེར་གི་རེད། ད་འདི་ཁྲོ་བོ་དང་ཁྲོ་མོ་གཉིས་ཀྱི་ནང་ནས་ཁྲོ་མོ་གི་རྣམ་པ་ཡིན་དེ་ཡོད་པ་དེ་རེད་འདུག་དེ་གཞན་མ་དེ་ཁྲོ་བོ་གི་རྣམ་པ་རེད་འདུག་གཡོན་དུ་དུས་ཀྱི་སྲིན་མོ་ཟེར་དུས་དེ་ནི་ཕོ་ཉ་གཅིག་དེའི་རྒྱབ་ཕྱོགས་དེ་ན་ལ་དུས་ཀྱི་ལྕགས་ཀྱུ་མ་ཟེར་དུས་དེ་ནི་བྲན་མོ་གཅིག་དེ་གཅིག་རེད། ད་དེ་ནི་བཞི་ཡོད་རེད། དེ་ནས་ཕོ་ཉ་བཞི་དང་བྲན་བཞི་འདི་ཚོ་གི་ད་འགྲེལ་བཤད་དེ་དངོས་སུ་མི་འདུག་གསུངས་འདུག་ད་དེ་ཀུ་རེ་གི་རྣམ་བཤད་ནང་སྐབས་སུ་འགྲེལ་བཤད་དེ་དངོས་སུ་མེད་ལེ་ཡིན་ས་རེད། གཞན་མ་ད་ལྟ་ངས་གོང་དུ་ཞུ་ཞུ་འགྲེལ་བཤད་ཤིན་ཏུ་ཞུ་དུ་ཚང་མ་དེ་ང་རང་གི་གང་འདོད་འདོད་གང་དྲན་དྲན་འདྲ་བ་དེ་འདྲ་བཤད་དགོས་པ་དེ་འདྲ་མ་ཡིན་པ། ད་ཀུ་རེ་གི་རྣམ་བཤད་ནང་གི་སྐབས་སུ་ལ་དེ་འགྲེལ་བཤད་རྒྱུད་རྡོ་རྗེ་རྩེ་མོ་དང་དེ་ཉིད་འདུས་པ་ལ་སོགས་པ་ལ་ཡར་ཕུག་ཐོག་ནས་དེ་འདྲའི་འགྲེལ་བཤད་གནང་སྲོལ་ཡོད་རེད། འོ་དེ་ཚོ་འོ་རེད། དེ་ནས་འདི་དུས་ཀྱི་སྲིན་མོ་ཟེར་གྱི་འདྲ་དང་དུས་ཀྱི་ལྕགས་ཀྱུ་མ་ཟེར་བ་ནི་འདི་ཚོ་ལ་དམིགས་བསལ་འགྲེལ་བཤད་ཡོད་མ་རེད་གསུངས་འདུག་དེ་ནས་གཡོན་དུ་དུས་ཀྱི་སྲིན་མོ། རྒྱབ་ཏུ་དུས་ཀྱི་ལྕགས་ཀྱུ་མ་ཞེས་ཏེ། དེ་ཤར་སྒོ་གི་སྟེང་དེ་ན་ལ་ཁྲོ་བོ་གཅིག་ཕོ་ཉ་གཅིག་སྔགས་པ་གཅིག་བྲན་གཅིག་ཏུ་གཅིག་ཏུ་བཞི་འདུག་དེ་རེད། དེ་ནས་ལྷོ་སྒོ་དེ་ན་ལས་ལྷོ་སྒོ་ལ་ཁྲོ་བོ་དེ་ལ་ཁྲོ་བོ་འཇིག་རྟེན་གསུམ་འདུལ་ཟེར། ཁྲོ་བོ་འཇིག་རྟེན་གསུམ་འདུལ་ཞེས། དེ་ནས་ཁྲོ་བོ་འཇིག་རྟེན་གསུམ་འདུལ་དེ་ལ་ད་དྲེགས་པ་ཐམས་ཅད་འདུལ་བར་བྱེད་པ་ཡིན་ཏེ། དེའི་རྒྱུ་མཚན་གྱིས་འཇིག་རྟེན་གསུམ་འདུལ་ཟེར་མིང་བཏགས་སུ་ཡོད་རེད། དེ་ནས་དེའི་གཡས་དེ་ན་ལས་ད་ལྟ། དེའི་གཡས་དེ་ན་ནི་ད་སྔགས་པ་གཅིག་ལ་དེའི་གཡས་སུ་དབྱུག་སྔོན་ཅན་ཟེར། དེ་ནས་གཅིག་ཡོད། དེ་ནས་དེའི་གཡོན་དེ་ན་ལས་དུས་ཀྱི་དབྱུག་པ་མ་ཟེར་དུས་ཁྲོ་མོ་གཅིག་རེད་འདུག་དུས་ཀྱི་དབྱུག་པ་མ་དེ་ཕོ་ཉ་རེད། ད་ག་ད་ལ་སྔགས་རྒྱུ། དེ་ནས་རྒྱབ་ཏུ་དུས་ཀྱི་ཞགས་པ་མ་ཟེར་དུས་ད་བྲན་མོ་རེད། དེ་ད་གཡུག་གཡུག་པོ་ཞིག་མེད་དེ་ཡིན་དེ་ལ། དེ་ནས་རྒྱབ་ཏུ་དུས་ཀྱི་ཞགས་པ་མ་རེད་ཅེས་རེད། དེ་བཞི་ཡོད་གསུངས། དེ་ནས། ད་ཁམས་གསུམ་གྱི་གདུག་པ་ཅན་མ་ལུས་པ་དེ་ཚོ་ཚང་མ་དེ་འཆིང་ཞིང་དབང་དུ་མཛད་པ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཞགས་པ་མ་གསུངས་སུ་ཡོད། ད་གཞན་གཉིས་པོ་དེ་ལ་འགྲེལ་བཤད་དངོས་སུ་མི་འདུག་དེ་ནས་ནུབ་སྒོ་དེ་ན་ལས་ཁྲོ་བོ་འཇིག་རྟེན་གསུམ་མཁྱེན་ཟེར་གྱི་དེ་ཁྲོ་བོ་རེད། དེའི་གཡས་སུ་མི་གཡོ་བ་ཟེར་གྱི་དེ་སྔགས་པ་རེད། དེའི་གཡོན་དེ་ན་དུས་ཀྱི་མཚན་མོ་ཟེར་གྱི་དེ་ཕོ་ཉ་རེད། དེའི་རྒྱབ་དེ་ན་ལས་དུས་ཀྱི་ལྕགས་སྒྲོག་མ་ཟེར་གྱི་ཡོད་གསུངས་འདུག་ལས། དེ་ནི་དེ་བྲན་རེད་འདུག་ད་ཁྲོ་བོ་ཁོ་རང་གཙོ་བོ་འདྲ་ཅིག་བྱེད། དེ་ནས་སྔགས་པ་དེ་གཙོ་བོ་ད་བློན་པོ་གི་བཟོ་ལྟ་འདྲ་བོ་ཅིག་རེད་ཡོང་བ་རེད། དེ་ནས་ཕོ་ཉ་དེ་ག་ད་ཡི་གེ་འདྲ་ལས་ཡག་གི་མ་གི་ཤེས་མཁན་གྱི་ང་ཚོ་ཕོ་ཉ་གི་བཟོ་ལྟ་འདྲ་བོ་འཇིག་རྟེན་ལ་ཡོད་པ། འོ་དེ་གི་བཟོ་ལྟ་འདྲ་བོ་ད་ག་ད་སྔགས་རྒྱུ་གི་བཟོ་ལྟ་འདྲ་བོ་རེད། ཕོ་ཉ་ཟེར་གྱི་དེ། དེ་ནས་རྒྱབ་དེ་ན་ལས་ཅིག་ཡོད་འདུག་དེ་བྲན་ཟེར་བ་དེ་ད་གཡོག་པོ་གི་དོན་དག་རེད་ལས། འོ་དེ་འདྲ་བོ་ཅིག་གི་རྣམ་པ་དེ་འདྲའི་སྟོན་ཡོང་བ་རེད། ད་ངོ་བོ་མཚན་ཉིད་པ་བཟོ་ལྟ་ནི་མི་འདུག་ལས། དེའི་གཡས་སུ་མི་གཡོ་བ། གཡོན་དུ་དུས་ཀྱི་མཚན་མོ། རྒྱབ་ཏུ་དུས་ཀྱི་ལྕགས་སྒྲོག་མ་དང་བཅས་ཏེ་དེ་རྣམ་པ་བཞི་ཞིག་དེ་ནི་དེ་གི་ནང་ནས། དེ་ནས་མི་གཡོ་བ་ཟེར་འོང་དུས་མི་མཐུན་པའི་ཕྱོགས་ཀྱིས་གཡོ་ཞིང་བརྫི་བར་མི་ནུས་པའི་ཆ་ནས་དེ་ནས་མི་གཡོ་བ་གསུངས་སུ་ཡོད་རེད། ད་ཁྲོ་བོ་མི་གཡོ་བ་དེ་གཞན་དེ་ཚོ་འགྲེལ་བཤད་དངོས་སུ་མི་འདུག་གསུངས་འདུག་དེ་ནས་བྱང་སྒོ་དེ་ན་ལས་ཁྲོ་བོ་འཇིག་རྟེན་གསུམ་མཁྱེན། དེའི་གཡས་སུ་དེ་ན་ལས་ཁྲོ་བོ་རྟ་མགྲིན། དེའི་གཡོན་དེ་ན་ལས་དུས་ཀྱི་གནོད་སྦྱིན་མོ་ཟེར་ཏེ་ཁྲོ་མོ་གི་རྣམ་པ་ཅན། དེ་ནས་རྒྱབ་དེ་ན་ལས་དུས་ཀྱི་དྲིལ་བུ་མ་ཟེར་བ་འདི་ཁྲོ་མོ་གི་རྣམ་པ་ཅན། དེ་སྔགས་པ་དང་ཕོ་ཉ་དང་བྲན་གཉིས་པོ་ཚང་མ་དེ་དག་ཕོ་ཉ་མོ་ཅན་འདི་ཁྲོ་མོ་རེད་དེ་འདུག་ལས། དེ་ཡིན་ཙང་དེ་ལ། ཁྲོ་བོ་འཇིག་རྟེན་གསུམ་འཇིགས་ཟེར་བ་ནི་ད་འཇིག་རྟེན་གསུམ་གྱི་མ་རུངས་པ་ཐམས་ཅད་འཇོམས་པར་བྱེད་པ་ཡིན་པ་དེའི་ཆ་ནས་ཁོ་ཁྲོ་བོ་འཇིག་རྟེན་གསུམ་འཇིགས་ཟེར་མིང་བཏགས་པ་ཡིན་གསུངས། དེ་ནི་རྟ་མགྲིན་ཡིན་ཟེར་བ་འདི་དེ་ཁམས་གསུམ་དབང་དུ་སྡུད་པར་བྱེད་པའི་ཆ་ནས་དེ་ནི་རྟ་མགྲིན་ཡིན་ཟེར་མིང་བཏགས་པ་ཡིན་གསུངས་འདུག་དེ་ནི་གཡོན་དུ་དུས་ཀྱི་གནོད་སྦྱིན་མོ་ཟེར་གྱི་དེ་རྒྱབ་ཏུ་དུས་ཀྱི་དྲིལ་བུ་མ་ཟེར་གྱི་དེ་ཚོ་ལ་དམིགས་བསལ་སྐུ་མདོག་མ་རེད་ག་མཚན་ལྡན་ཁོ་རང་གི་བཤད་པ་འདྲ་བོ་དེ་དེ་ནི་འགྲེལ་པ་ནང་སྐབས་སུ་ཡོད་མ་རེད་གསུངས་འདུག་འོ་དེ་ཡིན་ཙང་དུས་དེའི་གཡས་སུ་རྟ་མགྲིན་གཡོན་དུ་དུས་ཀྱི་གནོད་སྦྱིན་མོ་རྒྱབ་ཏུ་དུས་ཀྱི་དྲིལ་བུ་མ་རྣམས་སྐུ་མདོག་དེ་སྐུ་མདོག་མ་ངེས་པ་སོ། སྐུ་མདོག་མ་ངེས་པ་ཟེར་དེ་དང་ད་སྐུ་མདོག་འགའ་རེ་མཐིང་ག་གི་རྣམ་པ་སྟོན་ཡོང་། འགའ་རེ་སེར་པོ་གི་རྣམ་པ་སྟོན། འགའ་རེ་དམར་པོ་གི་རྣམ་པ་སྟོན་ནས་ད་སྐུ་མདོག་སྣ་ཚོགས་པའི་རྣམ་པ་སྟོན་ཡོང་བ་རེད་ཞེས་པའི་གོ་དོན་རེད། སྐུ་མདོག་མ་ངེས་པ་ཟེར་ན་སྐུ་མདོག་མ་ངེས་པ་ཟེར་དུས་མ་ངེས་པའི་མདོག་ཅིག་ཡོད་རེད་ཞེས་པའི་དོན་དག་མ་རེད། ད་སྐུ་མདོག་མ་ངེས་པ་ཟེར་དུས་ཁོ་རང་སྐུ་མདོག་དེ་འགའ་རེ་སེར་པོ་འགའ་རེ་དམར་པོ་འགའ་རེ་སྔོན་པོ་ད་སྐུ་མདོག་གི་རྣམ་པ་འདྲ་མི་འདྲ་སྟོན་ཡོང་རེད་ཞེས་པའི་དོན་ལ་སྐུ་མདོག་མ་ངེས་པ་གསུངས་ཟེར། དེ་ནས་དབུ་དང་ཕྱག་མཐའ་ཡས་པ་སོ། ད་དབུ་དེ་དབུ་རེ་རེ་གཉིས་རེ་གསུམ་རེ་བཞི་རེ་དེ་ནས་བརྒྱད་དགུ་10་ད། དེ་ནས་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཟོ་འདྲ་བའི་གི་དེ་ན་དེ་ནས་འདི་སྤྱན་དང་ཕྱག་སྟོང་ཕྲག་གཅིག་འདྲ་བ་དེ་འདྲ་ཡོང་ཡོད་པ་དེ་ནང་བཞིན་བྱས་ན་དེ་ནས་ཁྲོ་བོ་འདི་ཚོ་ལ་དབུ་དང་ཕྱག་མཐའ་ཡས་པ་དེ་འདྲ་ཡོད་ཆོག་རེད། དེ་ནས་དབུ་དང་ཕྱག་མཐའ་ཡས་པ་སོང་། དེ་ནས་སྦྲུལ་དང་མི་སྡུག་པའི་རྒྱན་གྱིས་བརྒྱན་པ་སོང་། ད་སྦྲུལ་གྱི་རྒྱན་གྱིས་བརྒྱན་པ་དེ་གཙོ་བོ་དེ་ནས་དབུ་ལས་སྦྲུལ་རྒྱན། དེ་ནས་དཔུང་རྒྱན་གཉིས་པོ་དེ་སྦྲུལ་གྱིས་བརྒྱན་པ། དེ་ནས་ཕྱག་ལས་ལག་གདུབ་འདྲ་བོ་དེ་སྦྲུལ་གྱིས་བྱས་ཏེ་ཡོད་པ། དེ་ནས་ཞབས་ལས་ད་ལྟ་ཕྱག་གདུབ་དེ་ཞབས་ཀྱི་གདུབ་དེ་དེ་ནས་སྦྲུལ་གྱིས་བྱས་ཏེ་ཡོད་པ། དེ་ནས་འདི་སྐེད་པ་ནས་མགུ་རྒྱན་དེ་ཚོ་ཚང་མ་ད་སྦྲུལ་གྱིས་བྱས་ཏེ་ཡོད་པ། དེ་འདྲ་རེད་ལས། དེ་ཡིན་དུས་སྦྲུལ་རྒྱན་སོང་། དེ་ནས་མི་སྡུག་པའི་རྒྱན་གྱིས་བརྒྱན་པ་ད་མགོ་ལས་མི་མགོ་སྐམ་པོ་འདྲ་ལ་དང་དེ་ནས་མི་མགོ་རློན་པ་དེ་ཚོ་གི་དེ་ནས་དོ་ཁ་བྱས་ནས་མཆོང་ཏེ་ཡོད་པ། མི་མགོ་སྐམ་པོ་གི་དབུ་རྒྱན་བྱས་ཏེ་ཡོད་པ། མི་མགོ་རློན་པ་གི་དོ་ཁར་བྱས་ཏེ་ཡོད་པ། དེ་ནས་ཕྱག་ལས་དུར་ཁྲོད་ཀྱི་ནང་ལ་སོང་ནས་རོ་བསྲེགས་པའི་གི་ཐལ་བ་དེ་ཚོ་ཚང་མ་དེ་སྐུ་ལུས་ལ་ཞོག་ཡོད་པ། དེ་ནས་ཡེ་ཤེས་ཀྱི་མེ་དཔུང་ཆེན་མོ་འབར་བསྡད་པ་དེ་ཚོ་གི་ཀློང་ལ་ཡོད་དེ་ཡོད་པ། ད་དེ་ཚོ་གི་རྣམ་པ་གསུངས་སུ་ཡོད་རེད། སྦྲུལ་དང་མི་སྡུག་པའི་རྒྱན་གྱིས་བརྒྱན་པ་སོང་། ད་དེ་ཚོ་སྐུ་མདོག་དེ་དེ་ལྟ་བུ་སྒོམ་ཚུལ་ཡོད་ས་རེད། དེ་ནས་ཐམས་ཅད་ཀྱང་སྐུ་མདོག་ནག་མོ་གསུངས། ཐམས་ཅད་ཀྱང་། ཡང་ན་ཐམས་ཅད་སྐུ་མདོག་ནག་མོ་གསུངས། ད་ཡང་མིན་ན་དེ་ནི་ཚང་མ་ལས་ད་སྐུ་མདོག་ནག་ནག་བྱས་ནས་དེ་འདྲའི་སྒོམ་དགོས་ན་ཡང་ཤེས་སྟངས་ཆོག་ཆོག་ཡོད་ས་རེད། ད་དུས་རྒྱུན་ང་ཚོ་དཔེར་ན་རས་རིས་ཀྱི་དཀྱིལ་འཁོར་ལྟ་བུ་ཅིག་བྲིས་འོང་བ་བྱས་ན། ཁྲོ་བོ་བཞི་དེ། དེ་ནས་སྐུ་མདོག་ནག་མོ་ལ་ཧཱུྃ་མཛད་ཀྱི་ཕྱག་རྒྱ་བྱས་ཏེ་ཡོད་པ། ཕྱག་གཡས་པ་གི་རྡོ་རྗེ་དང་ཕྱག་གཡོན་པ་གི་དྲིལ་བུ་འཛིན་ཏེ་ཡོད་པ་དེ་འདྲའི་ཅིག་བྲིས་འོང་བ། དེ་ནས་སྔགས་པ་བཞི་པོ་དེ་ཕྱག་གཡས་པ་གི་རལ་གྲི་དང་ཕྱག་གཡོན་པ་གི་ཐོད་པ་འཛིན་ཏེ་ཡོད་པ། མདོག་དེ་མཐིང་ནག་རེད་དེ་ཡོད་པ་དེ་འདྲའི་ཅིག་བྲིས་འོང་དེ་ལས། དེ་ནས་ད་ལྟ་དེ་གཡས་ཀྱི་ཕོ་ཉ་བཞི་དེ། ཕྱག་གཡོན་པ་གི་གྲི་གུག་མ་རེད། ཕྱག་གཡོན་པ་གི་ཐོད་པ་འཛིན་ཏེ་ཡོད་པ་ལ་ཕྱག་གཡས་པ་གི་གྲི་གུག་འཛིན་ཏེ་ཡོད་པ་དེ་འདྲ་བོ་ཅིག་ཟེར་ཡོང་། དེ་ནས་རྒྱབ་ཀྱི་བྲན་བཞི་པོ་དེ། ཕྱག་གཡས་པ་གི་ལྕགས་ཀྱུ་དང་ཞགས་པ་ལྕགས་སྒྲོག་དྲིལ་བུ་དེ་ཚོ་སོ་སོ་གི་འཛིན་ཏེ་ཡོད་པ། དེ་ནས་ཕྱག་གཡོན་པ་དེ་གི་ཐུགས་ཀ་ལ་སྡིགས་མཛུབ་མཛད་དེ་ཡོད་པ་དེ་འདྲ་བོ་ཅིག་ད་དུས་རྒྱུན་ཀུ་རེ་གི་རས་རིས་ཀྱི་དཀྱིལ་འཁོར་དེ་ཚོ་ལ་བྲིས་ཆ་ཡིན་ན་དེ་འདྲའི་བྲིས་ཡོང་བ་རེད། བྲིས་ཡོང་བ་རེད་དེ། ད་དེ་མཐའ་གཅིག་ཏུ་སྒོམ་འོང་དུས་དེ་ནང་སྒོམ་གྱི་ངེས་པ་ཡོད་མ་རེད། དེ་འདྲའི་རང་བཞིན་ནི་སྒོམ་འོང་ན་ཡང་འགྲིག་འགྲིག་སུ་ཡོད་རེད། ང་ཚོ་རས་རིས་ཀྱི་དཀྱིལ་འཁོར་གྱི་སྟེང་ན་ག་འདྲའི་ཞིག་ནས་བྲིས་འདུག་ན་བྲིས་པ་ནང་བཞིན་གྱི་སྒོམ་འོང་ན་ཡང་འགྲིག་འགྲིག་སོང་། དེ་ནི་རས་རིས་ཀྱི་དཀྱིལ་འཁོར་ནང་བཞིན་ཞིག་བྲིས་པ་ནང་བཞིན་དུ་མ་སྒོམ་ན་དབུ་མཐའ་ཡས་པ་ཕྱག་མཐའ་ཡས་པ། དེ་ནི་དེ་འདྲའི་ཞིག་ནས་སྒོམ་ན་ཡང་ད་འགྲིག་སོང་ཟེར། སྐུ་མདོག་དེ་མ་ངེས་པ། དེ་ནི་སྦྲུལ་དང་མི་སྡུག་པའི་རྒྱན་སྣ་ཚོགས་ཀྱི་རྒྱན་ལས་ཡོད་པ་ཕར་ལྟ་བུ་དེ་སྲིན་པོ་ཁྲོས་པ་གི་རྣམ་པ་འདྲ་བོ། དེ་ནི་ཁྲོ་བོ་ཤིན་ཏུ་ཁྲོས་པ་མི་སྡུག་པའི་རྣམ་པ་ཞིག་འདྲ་བོ་དེ་འདྲའི་སྒོམ་ན་ཡང་ཆོག་གསུངས་རེད་ད། ཡང་ན་ཐམས་ཅད་སྐུ་མདོག་ནག་པོའོ་ཟེར་དེ་བཞིན། དེ་ནས་ཕོ་བརྒྱད་གཡས་རལ་གྲི་འཕྱར་བའི་གི་ཚུལ་དང་། དེ་ནས་གཡོན་ཐོད་པ་ཐུགས་ཀར་འཛིན་པ་གསུངས། ད་ཕོ་བརྒྱད་དེ། དབུས་ཀྱི་ཁྲོ་བོ་བཞི་དེ་ད་ཕོ་བཞི་རེད་འདུག་དེ་ནས་དེའི་གཡས་དང་ན་སྔགས་པ་བཞི་རེད། སྔགས་པ་བཞི་དེ་དེ་ནས་ཕོ་བརྒྱད་རེད་འདུག་ལས། ཕོ་བརྒྱད་གཡས་རལ་གྲི་འཛིན་པའི་ཚུལ་ཟེར། གཡོན་ཐོད་པ་ཐུགས་ཀར་འཛིན་པ། གཡོན་རྐྱང་པས་བཞུགས་པ། དེ་ནས་གཡོན་གྱི་མོ་བཞི་ཟེར་གྱི་དེ་ཕོ་ཉ་བཞི་དེ་རེད། ད་ཕོ་ཉ་བཞི་དེ་གཡས་གྲི་གུག་དང་གཡོན་ཐོད་པ་འཛིན་པ་དེ་འཛིན་པ། དེ་ནས་རྒྱབ་ཀྱི་བཞི་དེ་བྲན་བཞི་པོ་དེ་རེད། ད་བྲན་བཞི་པོ་དེ་དེ་ནས་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་དེ་ཚོ་ད་སྒོ་སོ་སོ་ཡོད་དེ་ཡོད་པ་དེ་ཚོ་ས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 ོ་འཛིན་ཏེ་ཡོད་པ། དེ་འདྲའི་ཡིན་པ་ཅིག་ད་རྩྭ་ཤ་པ་གི་བཞི་རེད་གསུངས། རྒྱབ་ཀྱི་བཞི་ལྕགས་ཀྱུ་སོགས་ནང་དགོས་པའི་ཕྱག་མཚན་ཅན་ཡིན་དུས་རྩྭ་ཤ་པའི་བཞི་དོ་གསུངས་རེད། རྩྭ་ཤ་པ་ཟེར་གྱི་དེ་ཡང་བར་ལམ་གཅིག་ལས་ཡོ་ག་སྟོད་ལུགས་པའི་དེ་ནས་བརྒྱུད་པ་འཛིན་པ་ལ་རྩྭ་ནོར་འཛིན་གསུམ་ཟེར་གྱི་བྱུང་བ་རེད། ད་རྩྭ་ནོར་འཛིན་གསུམ། རྩྭ་ནོར་འཛིན་གསུམ་ཟེར་དེ་ལོ་ཆེན་རིན་ཆེན་བཟང་པོ་ནས་བརྒྱུད་པའི་ཡོ་ག་སྟོད་ལུགས་པའི་ཆོ་ག་ཕྱག་ལེན་རྒྱུད་ཀྱི་བཤད་པ། དེ་ནས་ཆོ་ག་གི་འདོན་ལུགས་དེ་ཚོ་ཚང་མ་དེ་ད་ཕུལ་དུ་བྱུང་བ་ཡིན་མཁན་གྱི་དེ་འདྲའི་དེ་ནས་རེད་གསུངས་འདུག་ལས། འདི་རྩྭ་ནོར་འཛིན་གསུམ་ཟེར་མི་དེ་ཡོ་ག་གི་ཕྱག་ལེན་དང་དེ་ནས་ཡོ་ག་གི་དཀྱིལ་འཁོར་འདི་ཚོ་ལ་བཀའ་དྲིན་ཆེན་པོ་ཅན་གྱི་དེ་འདྲའི་བླ་མ་རེད་འདུག་ད་ས་སྐྱ་པ་དེ་ཚོ་གི་རྩྭ་ནོར་འཛིན་གསུམ་གྱི་དེ་ནས་བརྒྱུད་པ་དེ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་རྩ་ཆེན་པོ་གནང་དེ་དེ་འདྲའི་ཡོད་ཅུང་ཙམ་ཅུང་ཙམ་འདུག་དེ་འདི་ནང་ལ་ཡང་རྩྭ་ཤ་པ་གི་དེ་འདྲའི་ཡོད་དོ་གསུངས་འདུག་ལས། འོ་རྩྭ་ཤ་པ་འདི་རྩྭ་ཤ་པ་རེད་མ་གཏོགས་ས་སྐྱ་པ་མ་རེད། དེ་འདི་རྩྭ་ཤ་པའི་ཡོད་དོ་གསུངས། ད་དེ་གི་ད་ལྟ། ད་དེ་གི་སྒོ་ནས་ང་ཚོ་གཞལ་ཡས་ཁང་ཕྱི་ནང་གཉིས་ཀྱི་ད་ལྷ་སྐུ་ཡོངས་རྫོགས་དེ་དེ་ནས་ཚར་སྲིད་ཡོད་རེད། ད་གཞལ་ཡས་ཁང་ཕྱི་ནང་གཉིས་ཀྱི་ལྷ་སྐུ་ཡོངས་རྫོགས་དེ་ད་ཏོག་ཙམ་བློ་ལ་འཆང་བ་མ་འདྲ་ཅིག་རེད་འདུག་ད། དང་པོ་གཞལ་ཡས་ཁང་གི་རྣམ་པ་མཁན་པོ་གི་ད་ལྟ་ཀུ་རེ་གི་དཀྱིལ་འཁོར་བྲིས་གང་ཅིག་དེ་བལྟས་ནས་དེ་ནས་གཞལ་ཡས་ཁང་དེ་ཅི་འདྲ་ཅིག་གྲུབ་འདུག་ད་དེ་ལྟ་ཡག་ཅིག་བྱས་ནས་དེ་ཡག་པོ་ཅིག་བློ་ལ་ངེས། ད་དེ་གི་ནང་གི་ཁོ་འདི་ལ་དྲིལ་བུ་ཟེར། འདི་ལ་གསེར་གྱི་རྡུང་ལེན་ཟེར། འདི་ལ་མདའ་ཡབ་ཟེར། འདི་ལ་ཞབས་འདག་ཟེར་ཟེར་ནས་དེ་གི་མིང་འདྲ་དེ་སོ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 ་ཅིག་ཕར་ངེས་ཐུབ་ཚད་བྱས་ཚར་དུས་དེ་ནས་དེ་གི་ནང་ལྟར་ལྷ་བཀོད་བྱས་ཡོང་ན་ད་བདེ་མོ་ཡོད་རེད། དེ་ནས་དེ་ཚོ་ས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 ོ་ཅིག་ངེས་མ་ཐུབ་ན། དེ་ནས་ངོ་མ་སྒང་འོང་དུས་ད་ཆོ་འདྲ་འདུམ་གྱི་རེད་འོང་རེད་ལས། དེ་ནས་དེ་རེད་སོང་ན་འགྲིག་སྲིད་མི་འདུག་ད་དང་པོ་རྟེན་གཞལ་ཡས་ཁང་དེ་ད་ཕུན་སུམ་ཚོགས་པོ་ཅིག་ཚུར་བློ་ཡུལ་དུ་གྲ་རྒྱས་གྲུ་མ་ཞིག་པ་དེ་འདྲ་ཅིག་ཚུར་ཡོད་ཁ་ཚོ་ཚེ་ཤེས། དེ་ནས་དེ་གི་ནང་ལྟར་ན་གདན་དེ་ཚོ་རེ་རེ་བཞིན་དུ་ཡག་པོ་སྒོམ། དེ་ནས་དེ་གི་སྟེང་ལྟར་ན་ལྷ་དེ་ཚོ་ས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 ྐུ་མདོག་ཕྱག་མཚན་ཆ་ལུགས་ཡོངས་སུ་རྫོགས་པ་ཚར་གཅིག་སྒོམ་དགོས་པ་བྱས་ན་དེ་ནས་རྣམ་པ་སྒོམ་གྱི་འདི་ཚོ་དེ་སླ་མོ་རེད་འདུག་ད་རྣམ་པ་འདྲ་མི་འདྲ་དེ་ཚོ་སྒོམ་འོང་དུས་ཚར་གཅིག་ཡག་པོ་ཅིག་བློ་ཡུལ་དུ་ཤར་རུ་བྱས་ན་དེ་ནས་རྣམ་པ་དེ་ཚོ་ཡང་ནས་ཡང་དུ་ད་བློ་ཡུལ་དུ་ཤར་འོང་རེད། དེ་རྗེས་མ་གནད་འགག་ཡོད་མ་རེད། དེ་ནི་དང་པོ་ད་ཚར་གཅིག་ཡག་པོ་ཤར་མ་ཐུབ་ན་ཡང་ང་ཚོ་དེ་ཚོ་ག་ག་འདུག་ལས། དེ་ཡིན་ཚེ་དེ་རྒྱ་ཆེ་གཞི་ལྕགས་ཀྱི་སོ་ནང་གི་དགོས་པའི་ཕྱག་མཚན་ཅན་དུ་རྩ་ཆེ་བའི་གཞི་དོ་གསུངས་དུས་དེ་རེད་འདུག་ད་དེ་གི་འོག་ལ་ཕྱི་ཁོར་ཡུག་གི་ད་གདན་རྣམས་བསྟན་ཐུབ་ན་ལས་དགོས་འོང་རེད། ད་ལྟ་འདིར་གནད་འགག་ཆེ་བ་ཅིག་ད་དུང་འདི་ན་ང་ཚོ་ག་རེ་འདུག་ཟེར་ན། ལྷ་རེ་རེ་ཡང་སྒོམ་ཚར་དུས་གནས་ལྔ་དེ་ལས་རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཆ་ལུགས་ཡོངས་སུ་རྫོགས་པ་གི་དབུ་རྒྱན་རང་ཆས་ཅན་དེ་ངེས་པར་དུ་སྒོམ་དགོས་གསུངས་འདུག་དབུ་རྒྱན་རང་ཆས་ཅན། ད་དེ་མ་སྒོམ་ན་དེ་ནས་ད་ལྟ་ཚང་མ་དེ་ལས་ཏོག་ཙམ་ཆད་སོང་རྣམ་པ་འདྲ་པོ་བྱུང་སྲིད་ས་རེད། དེ་དབུ་རྒྱན་རང་ཆས་ཅན་དེ་ད་ཤིན་ཏུ་གལ་ཆེ་བ་ཅིག་རེད་འདུག་ལས། དེ་ནས་སྤྱི་བོ་ལ་མི་བསྐྱོད་པ་རེད། དེ་ནས་དཔྲལ་བ་ལ་རྣམ་པར་སྣང་མཛད། རྣ་བ་གཡས་པ་གི་ཐད་ལ་རིན་ཆེན་འབྱུང་ལྡན། ལྟག་པ་ལ་དེ་ནས་འོད་དཔག་མེད། རྣ་བ་གཡོན་པ་གི་ཐད་དེ་ན་ལས་དོན་གྲུབ་དེ་སྒོམ་དུས་ད་དེ་སྐུ་མདོག་ཕྱག་མཚན་ཆ་ལུགས་ཡོངས་སུ་རྫོགས་པ་དེ་ང་ཚོ་གོང་དུ་གཟུགས་བརྙན་གྱི་སྦྱོར་བ་ཞེས་པའི་སྐབས་དེ་ན་ལས་ཞུ་ཞུ་ཞུས་ཡོད་པ། ད་དེ་ནང་བཞིན་བྱས་ནས་ལྷ་རེ་རེ་གི་ཐད་དེ་ན་ལས་ད་དབང་བསྐུར་བསྡད་པའི་གི་དབུ་རྒྱན་རང་ཆས་ཅན་དེ་དེ་ངེས་པར་དུ་དགོས་གསུངས་འདུག་ད་དབུ་རྒྱན་རང་ཆས་ཅན་ངེས་པར་དུ་དགོས་གསུངས་འདུག་ད་དེ་ལས་ཀུ་རེ་གི་འགྲེལ་བ་རྣམས་ཀྱི་སྐབས་སུ་ལ་དེ་ནས་རྒྱལ་བ་རིགས་ལྔ་སྐུ་མདོག་ཕྱག་མཚན་ཆ་ལུགས་ཡོངས་སུ་རྫོགས་པ་ཁོ་རང་སྒོམ་བསྡད་པ་ལྟ་བུ་གཙོ་བོ་གསུངས་འདུག་དེ་ནས་སྐབས་རེ་འགའ་ང་ཚོ་འདི་འདྲ་གསུངས་འདུག་དབུ་རྒྱན་རང་ཆས་ཅན་དེ་གནས་ལྔ་ལ་རྡོ་རྗེ་རྩེ་ལྔ་པ་རེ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 ་སྒོམ་འོང་དུས་དེ་གི་དབུ་རྒྱན་གྱི་གོ་ཆོད་མི་འདྲ་བ་དེ་འདྲ་བྱས་འོང་དུས་ལས་ཡིན་ནའང་དེ་དེ་འདྲ་གསུངས་མི་འདུག་ད་རྒྱལ་བ་རིགས་ལྔ་རང་རང་སོ་སོ་དབུ་རྒྱན་རང་ཆས་ཅན་ཡིན་དྲན་ནས་དེ་ནས་དེ་འདྲ་སྒོམ་དགོས་བྱས་ས་རེད། ད་དེ་འདྲ་བྱས་ནས་ང་ཚོ་སྒོམ་ཐུབ་ན་དེ་ནས་འོག་ནས་གཞལ་ཡས་ཁང་ཆ་ཚང་མ་རུ་ཚུར་ཤེས་ཚར་དུས་སྣོད་གསུམ་བྱིན་རླབས་ཀྱི་འོག་དེ་ན་ལས་རིགས་དབང་བསྐུར་གྱི་ཕྱག་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་དངོས་སུ་དགོས་སྲིད་ས་མ་རེད། དེ་ནས་དེ་ཡག་པོ་དྲན་མ་ཐུབ་ན་ནི་འོག་ནས་སྣོད་གསུམ་བྱིན་རླབས་ཤེས་ཚར་དུས་ད་དུང་རིགས་དབང་བསྐུར་གྱི་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་པོ་དེ་ཡང་བསྐྱར་གྱི་འགྲོ་འདུག་དགོས་མོ་འདྲ་བོ་དེ་འདྲ་ཡོད་ཀྱི་རེད་འདུག་ཨོ་དེ་གཅིག་ཡིན། དེ་ནས་དེའི་གི་ཕྱི་ཁོར་ཡུག་གི་ད་ལྷ་དེ་ཚོ་རེད། ཕྱི་ཁོར་ཡུག་གི་གདན་རྣམས་ཀྱི་སྟེང་དུ་གསུངས། ཕྱི་ཁོར་ཡུག་གི་གདན་དེ་ལ་ད་དུང་ཁ་སང་གོང་དུ་ཡན་ཆོད་ལ་ཞུ་མ་ཐུབ་པ་ཅིག་ལ། དེ་ནས་ངན་སོང་སྦྱོང་རྒྱུད་ཀྱི་རྩ་བའི་དངོས་བསྟན་གྱི་ནང་དུ་ན་ལས། ཤར་ཕྱོགས་ལས་ཤར་ལུས་འཕགས་གླིང་། ལྷོ་ཕྱོགས་ལས་ལྷོ་འཛམ་བུ་གླིང་། ནུབ་ཕྱོགས་ལས་ནུབ་བ་ལང་སྤྱོད་ཀྱི་གླིང་། བྱང་ཕྱོགས་ལས་བྱང་སྒྲ་མི་སྙན་གྱི་གླིང་། དེ་གླིང་བཞི་དེ་ད་ཕྱི་ཕྱོགས་ལ་སྒོམ་དགོས་རེད་གསུངས་འདུག་ད་གླིང་བཞི་དེ། དེ་ནས་གླིང་བཞི་གི་ད་ལྟ་ང་ཚོ་འགྲོ་བ་མི་གི་ད་ལྟ་གླིང་ཡོད་རེད་ལས། དེའི་གླིང་བཞི་དེ་ད་ཤར་ཕྱོགས་ཡིན་ན་ཡི་ཤར་ཕྱོགས་ན་ཤར་ལུས་འཕགས་པོ་ཟེར་དེ་དེའི་གླིང་དེ་དེའི་ལྷ་རྣམས་འཇིག་རྟེན་ཁོར་ཡུག་སྔོན་པོ་ཅིག་ཡོད་པ་དེའི་སྟེང་དུ་ན་སྒོམ། དེ་ནས་དེའི་སྟེང་དུ་གདན་སྒོམ། དེའི་སྟེང་དུ་འཇིག་རྟེན་ཁོར་ཡུག་ལྷ་དེ་ཚོ་བཀོད་དགོས་བྱས་ས་རེད། དེ་ནས་ལྷོ་ཕྱོགས་ཡི་ག་ཟེར་ན་ལྷོ་འཛམ་བུ་གླིང་དེ་འཛམ་བུ་གླིང་གི་ད་ས་གནས་ཡིན་པ་ཅིག་སྒོམ། དེའི་ས་གནས་ཀྱི་སྟེང་དུ་ན་ལྷ་འཇིག་རྟེན་ཁོར་ཡུག་གི་ལྷ་དེ་ཚོ་ཚང་མ་དེ་འདུག་ས་གི་གདན་སྒོམ། དེ་ནས་དེའི་སྟེང་ན་ལྷ་དེ་བཀོད། ནུབ་ཕྱོགས་ཡི་ག་ཟེར་ན་ནུབ་བ་ལང་སྤྱོད་ཀྱི་གླིང་དེ་སྒོམ། བྱང་ཕྱོགས་ཡིན་ན་བྱང་སྒྲ་མི་སྙན་གྱི་གླིང་དེ་སྒོམ། ད་དེའི་གླིང་བཞི་གི་བཀོད་པ་དེ་འོང་དགོས་ཟེར་ཏེ་ངན་སོང་སྦྱོང་རྒྱུད་ཀྱི་ད་ལྟ་རྒྱུད་ཀྱི་དངོས་བསྟན་ཁོ་རང་ལ་འོང་དུས་ཟིན་འདུག་དེ་ནི་དེའི་རྒྱུ་མཚན་གྱིས་ཕལ་ཆེར་སྒོམ་དགོས་རེད་ས་རེད་བསམ་ས་འདྲ་བོ་འདུག་ད་ཀུ་རེ་གི་རྣམ་བཤད་གོང་མ་ནང་གི་སྐབས་སུ་ལ་དེ་འདྲའི་འདུག་སྟེ་ད་དེ་ཕལ་ཆེར་དགོས་ཤེས་ས་རེད་དགོས་བསམ་ས་འདྲ་བོ་རེད། ང་ཚོ་དེ་གནད་འགག་ཅིག་འདུག་ལས། དེ་ནས་ཕྱིའི་ཁོར་ཡུག་གི་གདན་རྣམས་ཀྱི་སྟེང་དུ་ཟེར་འོང་དུས་ད་ཕྱིའི་ཁོར་ཡུག་གི་གདན་དེ་ནི་ང་ཚོ་འཇིག་རྟེན་པའི་ཁོར་ཡུག་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ད་དེ་གི་གདན་དེ་ཚོ་གི་སྟེང་དུ་ཟེར་གྱི་རེད། དེ་ནས་ཨོཾ་ན་མོ་བྷ་ག་ཝཱ་ར་ཟེར་ད་གདན་རེ་རེ་གི་སྟེང་ན་ཙ་རི་སྦྲུལ་མཆེ་བ་ལྟ་བུ་རེ་རེ་ཡར་བཀོད་དགོས། ཨོཾ་སོགས་རྩ་བའི་རིག་པ་སྦྲུལ་མཆེ་བ་ལྟ་བུ་རེ་རེ་ཡོངས་སུ་གྱུར་པ་ལས། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གི་ཕྱོགས་སྐྱོང་10་གསུངས་རེད་ད། ཚངས་པ་དང་། དེ་ནས་ཉི་ཟླ་གཉིས། བརྒྱ་བྱིན་གྱི་གསུམ། གཤིན་རྗེ་གི་བཞི། ཆུ་ལྷ་གི་ལྔ། གནོད་སྦྱིན་གྱི་དྲུག་དེ་ནས་དབང་ལྡན་གྱི་བདུན། མེ་ལྷ་གི་བརྒྱད། སྲིན་པོ་གི་དགུ། རླུང་ལྷ་གི་10། ད་དེ་10་པོ་དེ་ལས་ཕྱོགས་སྐྱོང་10་གསུངས། དེ་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་10་ཟེར་དེ་རེད། དེ་ནས་དེའི་ནང་ནས་ཚངས་པ་དང་ཉི་ཟླ་དེ་ཚོ་ཚང་མ་དེ་སྟེང་གི་ཕྱོགས་སྐྱོང་མཁན་གྱི་ཕྱོགས་སྐྱོང་། དེ་ནས་བརྒྱ་བྱིན་གཤིན་རྗེ་ཆུ་ལྷ་གནོད་སྦྱིན་དབང་ལྡན་མེ་ལྷ་སྲིན་པོ་རླུང་ལྷ་དེ་ཚོ་ཡིན་ག་བཤད་ན། རེད་མི་འདུག་གོ། དེ་ནས་བརྒྱ་བྱིན་གཤིན་རྗེ་ཆུ་ལྷ་གནོད་སྦྱིན་དབང་ལྡན་གྱི་མེ་ལྷ་རླུང་ལྷ་དེ་ཚོ་དེ་ད་ཕྱོགས་མཚམས་ཀྱི་དེ་ནས་ཕྱོགས་སྐྱོང་། དེ་ནས་ས་བདག་ལྷ་ཆེན་དེ་ཚོ་གི་གཙོ་བོ་འོག་གི་ཕྱོགས་སྐྱོང་དེ་ཚོ་ཡིན་ཙང་། དེ་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་10་ཟེར་ཏེ་ད་དེ་ལ་10་འདུག་དེ་ནས་དབང་ཕྱུག་ཆེན་པོ་ལ་སོགས་པའི་གི་ལྷ་ཆེན་བརྒྱད་ཟེར་བ་འདི་ད་དབང་ཕྱུག་ཆེན་པོ་དང་གཅིག་བརྒྱ་བྱིན་དང་གཉིས། ཚངས་པ་དང་གསུམ། ཁྱབ་འཇུག་དང་བཞི། དེ་ནས་ད་ལྟ་དབང་ཕྱུག་དང་ལྔ། ཚོགས་བདག་དང་དྲུག། བྲན་གྱི་རིགས་དང་བདུན། གཞན་ནི་གདོང་དྲུག་དང་བརྒྱད་རེད་ག་ལེ། གཞན་ནི་གདོང་དྲུག་དང་བརྒྱད་རེད། དེ་བརྒྱད་དེ་ལ་དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ་ཆེན་བརྒྱད་ཟེར་འོང་དུས་དེར་གསུངས་སུ་ཡོད་རེད། དེ་ནས་དགའ་བོ་དང་འཇུག་པ་ལ་སོགས་པའི་ཀླུ་ཆེན་བརྒྱད་ཟེར་འོང་དུས། ད་འདི་ཀླུ་ཆེན་བརྒྱད་དེ་དགའ་བོ་དང་འཇུག་པོ་ཟེར་གསུངས་འདུག་སྟེ། ངོ་མ་བརྩི་འོང་དུས་མཐའ་ཡས་དང་གཅིག། འཇུག་པོ་དང་གཉིས། སྟོབས་ཀྱི་རྒྱུ་དང་གསུམ། རིགས་ལྡན་དང་བཞི། ནོར་རྒྱས་དང་ལྔ། དུང་སྐྱོང་དང་དྲུག། པདྨ་དང་བདུན། ཆུ་ལྷ་དང་བཅས་ཏེ་དེ་བརྒྱད་དེ་ལ་དེ་ནས་ཀླུ་ཆེན་བརྒྱད་ཟེར་ཏེ་ད་དེ་ལ་ཟེར་དགོས་ཟེར་ས་རེད་ད། དེ་ནས་དགའ་བོ་ཟེར་གྱི་དེ་གཅིག་བཤད་ན་མཐའ་ཡས་ཀྱི་མིང་ཡིན་ན་ཤེས་ས་མ་རེད། ད་ཀླུ་མཐའ་ཡས་ཀྱི་མིང་དེ་འདྲ་ཡིན་ལ་ལ་འདྲ་གསུངས་འདུག། དེ་ཡིན་དུས་དགའ་བོ་དང་འཇུག་པ་ལ་སོགས་པའི་ཀླུ་ཆེན་བརྒྱད་ཟེར་ཏེ་དེ་བཤད། དེ་ནས་ཉི་མ་དང་ཟླ་བ་ལ་སོགས་པའི་གཟའ་ཆེན་བརྒྱད་ཟེར་བ་འདི་ཉི་མ་གི་གཅིག། ཟླ་བ་གི་གཉིས། མིག་དམར་གི་གསུམ། ལྷག་པ་གི་བཞི། ཕུར་བུ་གི་ལྔ། པ་སངས་གི་དྲུག། སྤེན་པ་གི་བདུན། གཟའ་སྒྲ་གཅན་དང་བཅས་ཏེ་དེ་བརྒྱད་དེ་ལ་ཉི་མ་དང་ཟླ་བ་ལ་སོགས་པའི་གཟའ་ཆེན་པོ་བརྒྱད་གསུངས་སུ་ཡོད་རེད། ད་འདི་ག་རེ་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ཀྱི་ཉི་མ་དང་ཟླ་བ་ཟེར་གྱི་དེ་གི་ཕྱི་ཁོར་ཡུག་གི་དེ་ནས་ས་གི་འདྲ་དེ་ཚོ་ལ་བསམ་བློ་གཏོང་རྒྱུ་མ་ཡིན་པ། ཡིན་རྒྱུ་ལྷ་གི་རྣམ་པ་ཞིག་བྱས་ནས་ཡོད་དགོངས་དགོས་རེད་འདུག་ལེ། ཉི་མ་དང་ཟླ་བ་ལ་སོགས་པའི་གཟའ་ཆེན་བརྒྱད། དེ་ནས་སྣར་མ་དང་སྨིན་དྲུག་ལ་སོགས་པའི་ད་རྒྱུ་སྐར་28ཟེར་ཡོང་དུས་ད་འདི་དཀྱིལ་འཁོར་གྱི་ཕྱི་ཁོར་ཡུག་གི་སྟེང་དེ་ནས་བལ་རྒྱུ་སྐར་བརྒྱད་རེ་བརྒྱད་རེ་ཡོད་པ། རྒྱུ་སྐར་བརྒྱད་རེ་བརྒྱད་རེ་དེ་ཡོང་དུས་སྣར་མ་དང་སྨིན་དྲུག། མགོ་བོ་ལག་ན་སོ། དེ་ནས་ཐ་སྐར་དྲ་གཉིས་ལ་སོགས་པ་ད་28ཡོད་རེད་ལེ། སྣར་མ་དང་སྨིན་དྲུག་ལ་སོགས་པའི་རྒྱུ་སྐར་28ཞིག། དེ་ནས་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ་ལ་སོགས་པའི་རྒྱལ་པོ་ཆེན་པོ་སྡེ་བཞི་ཟེར་ཏེ་ད་རྒྱལ་ཆེན་སྡེ་བཞི་ཟེར་གྱི་དེ་རེད། ནམ་རྒྱུན་ང་ཚོ་དཔེར་ན་གནས་བརྟན་བྱང་ཆུབ་འདྲ་འདས་འོང་བ་བྱས་ན་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ། སྤྱན་མི་བཟང་དང་རྣམ་ཐོས་སྲས། དེ་ནས་རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས་རློབས་ཟེར་མི་འདྲ་འདོན་གྱི་ཡོད་ད་ལེ། འོ་དེ་སོ་ད་ནང་བཞིན་བྱས་ནས་ད་ཡུལ་འཁོར་གསུམ་དང་གཅིག། འཕགས་སྐྱེས་པོ་དང་གཉིས། མིག་མི་བཟང་བ། སྤྱན་མི་བཟང་དང་གསུམ། རྣམ་ཐོས་སྲས་དེ་ཟེར་ཏེ་དེ་རྒྱལ་པོ་ཆེན་པོ་བཞི་དེར་རྒྱལ་ཆེན་སྡེ་བཞི་གསུངས་སུ་ཡོད་རེད། དེ་ནས་དེ་ཡིན་དུས་ལ། འོ་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ་ལ་སོགས་པའི་རྒྱལ་པོ་ཆེན་པོ་སྡེ་བཞི་ཟེར་དེ་རེད་འདུག། དེ་ནས་མ་ཧཱ་བྷེ་ར་བ་ལ་སོགས་པའི་འཇིགས་བྱེད་ཆེན་པོ་དགུ་ཟེར་ཏེ། མ་ཧཱ་བྷེ་ར་ཟེར་ན་འཇིགས་བྱེད་ཆེན་པོ་ཞེས་པའི་དོན་དག་རེད། ད་ཁོ་རང་འཇིགས་བྱེད་ཆེན་པོ་ཁོ་རང་གི་མིང་རེད་འདུག་ལེ། མ་ཧཱ་ཟེར་དུས་ཆེན་པོ། བྷེ་ར་བ་ཟེར་ན་འཇིགས་བྱེད་གསུངས་སུ་ཡོད་རེད། འཇིགས་པར་བྱེད་པ་ཞེས་པའི་དོན་རེད། དེ་ནས་ལ་སོགས་པའི་འཇིགས་བྱེད་ཆེན་པོ་དགུ་ཟེར་ཏེ་ད་ལྷ་ཆེན་ཁྲོས་པ་དང་གཅིག། བརྒྱ་བྱིན་ཁྲོས་པ་དང་གཉིས། ཚངས་པ་ཁྲོས་པ་དང་གསུམ། ཁྱབ་འཇུག་ཁྲོས་པ་དང་བཞི། འདོད་ལྷ་ཁྲོས་པ་དང་ལྔ། ཚོགས་བདག་ཁྲོས་པ་དང་དྲུག། བྲན་གྱི་རིགས་དང་ཁྲོས་པ་དང་བདུན། གཞན་ནི་གདོང་དྲུག་ཁྲོས་པ་དང་བཅས་ཏེ་བརྒྱད། དེ་ནས་དེའི་སྟེང་དུ་ལ་མ་ཧཱ་བྷེ་ར་བ་དང་བཅས་ཏེ་དེ་དགུ་པོ་དེ་ལ་འཇིགས་བྱེད་ཆེན་པོ་དགུ་ཟེར་འདུག་ཟེར་ཡོད་རེད། གོང་དུ་ན་ལས། ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གི་ཕྱོགས་སྐྱོང་10ཟེར་མི་ཅིག་འདུག་པ། ད་དེ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་ཕྱོགས་སྐྱོང་10དེ་ཞི་བའི་སྒོ་ནས་གནས་ཡོང་དུས་ཕྱོགས་སྐྱོང་10རེད། དེ་ཡང་དྲག་པོའི་སྐུ་བཞེངས་ཡོང་དུས་འཇིགས་བྱེད་ཆེན་པོ་དགུ་གི་རྣམ་པ་རེད་འགྲོ་བ། དེ་འདྲའི་ཅིག་རེད་དེ་འདུག། དེ་ཡིན་དེ་གོ། མ་ཧཱ་བྷེ་ར་བ་ལ་སོགས་པའི་འཇིགས་བྱེད་ཆེན་པོ་དགུ་དེ་ཟེར། ད་དེ་གི་ནང་དུ་ན་བསྡོམས་ན་75ཡོད་རེད། ད་དེའི་75པོ་དེ་ལ་གཙང་རིས་ཀྱི་དཔལ་མགོན་75གསུངས་སུ་ཡོད། གཙང་རིས་ཀྱི་མགོན་པོ་75འཁོར་དང་བཅས་པ་དང་། དེ་ནས་གཞན་ཡང་གོ་འཕང་བཟང་པོ་དང་ནོར་བུ་བཟང་པོ་ལ་སོགས་པའི་གནོད་སྦྱིན་རྣམས་དང་ཟེར་དུས། ད་ལྟ་གོ་འཕང་བཟང་པོ་དང་ནོར་བུ་བཟང་པོ་ལ་སོགས་པའི་གི་གནོད་སྦྱིན། ད་གོ་འཕང་བཟང་པོ་དང་ནོར་བུ་བཟང་པོ་ལ་སོགས་པའི་གི་གནོད་སྦྱིན་གྱི་སྐོར་དེ་ལ། ད་གོ་འཕང་བཟང་པོ་འདུག། ནོར་བུ་བཟང་པོ་འདུག། དེ་ནས་རྒྱལ་བ་ཁྱུ་མཆོག། ཡང་དག་ཤེས། ལྔ་བཙན་དང་བཅས་ཏེ། དེ་ལྔ་འདྲ་ཅིག་འདུག་ལེ། ད་གནོད་སྦྱིན་གྱི་སྡེ་དཔོན་དེ་ཚོ་ལ་གཙོ་བོ་བསམ་བློ་བཏང་དགོས་ཟེར་ས་རེད། གོ་འཕང་བཟང་པོ་དང་ནོར་བུ་བཟང་པོ་ལ་སོགས་པའི་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་དེ་ཚོ་བཞག། དེ་ནས་ལང་ཀ་མགྲིན་བཅུ་ལ་སོགས་པ་གི་སྲིན་པོ་གི་ཚོགས། ད་འདི་སྲིན་པོ་གི་ཚོགས་དེ་ལ་སྲིན་པོ་དགུ་བཤད་ནི་མི་འདྲ། དེ་ནས་འདུག་དེ་ད་དངོས་སུ་ཤ་བླ་མ་གསུངས་དུས་དེ་ནི་སྲིན་པོ་བརྒྱད་མ་གཏོགས་དངོས་སུ་བརྩི་རྒྱུ་མི་འདུག་གསུངས་འདུག། དེ་ཡིན་དུས་གོང་དུ་སྲིན་པོ་བརྒྱད་བརྩིས་ཡོད་པ་དེ་རེད། ལང་ཀ་མགྲིན་བཅུ་ལ་སོགས་པའི་སྲིན་པོའི་ཚོགས་རྣམས་དང་ཟེར། དེ་ནས་ལྷ་མོ་གཞོན་ནུ་ལ་སོགས་པའི་བུད་མེད་ཀྱི་ཚོགས་རྣམས་དང་ཟེར་ཡོང་དུས། ད་བུད་མེད་ཀྱི་ཚོགས་དེ་ལ་ཡང་དེ་ནས་ཏོག་ཙམ་བརྩི་སྟངས་འདྲ་མི་འདྲ་གནང་གང་འདུག། ད་ཚངས་མ། ཁྱབ་འཇུག་མ། གདོང་དྲུག་མ། དྲག་མོ། ནག་མོ། ཟབ་མོ། སྲིན་མོ་ཟེར་ཏེ་དེ་ན་གོང་དུ་ན་ལས་འཇིགས་བྱེད་ཆེན་པོ་དགུ་འདུག་པ། འཇིགས་བྱེད་ཆེན་པོ་དགུ་གི་ཡུམ་དེ་ཚོ་ལ་དེ་ནས་ད་ལྟ་ལྷ་མོ་གཞོན་ནུ་ལ་སོགས་པའི་བུད་མེད་ཟེར་ཡོང་དུས་དེ་འདྲ་བྱས་ནས་བརྩི་ཡག་མི་འདུག། དེ་ནས་ཙརྩི་ཀ། གཽ་རི། ཙུ་རི། མ་ཏང་ག། ཙ་མུ་ཌི་ལ་སོགས་པ་དེ་འདྲའི་རིགས་ཅན་དེ་ཚོ་བརྩི་ཡག་མི་ཡོང་འདུག་ད། མ་རེད་གོ། ད་ལྟ་དེ་ཕྲ་མེན་མ་རེད་འདུག། སྔ་མ་དེ་ལྷ་མོ་གཞོན་ནུ་ལ་སོགས་པའི་བུད་མེད་རྣམས་དང་ཟེར་ཡོང་དུས་དེ་ནས་བུད་མེད་རྒྱན་གྱིས་བརྒྱན་པ་དེ་ལས་ད། འོ་ད་ལྟ་དེ་རེད། འཇིགས་བྱེད་ཆེན་པོ་དགུ་གི་དེ་ནས་ཡུམ་དྲག་མོ་མི་འདྲ་བ་འདུག་ལེ། ད་དེ་ཚོ་ལས་བརྩི་ཡག་མི་ཡོང་འདུག། འོ་དེ་རེད་འདུག། ལྷ་མོ་གཞོན་ནུ་ལ་སོགས་པའི་བུད་མེད་རྣམས་དང་། ཙརྩི་ཀ་ལ་སོགས་པའི་རྡོ་རྗེ་ཕྲ་མེན་རྣམས་དང་ཟེར་ཏེ་ད་དེ་ད་ལྟ་དེ་རེད། ཙརྩི་ཀ་དང་གཅིག། གཽ་རི་དང་གཉིས། ཙུ་རི་དང་གསུམ། མ་ཏང་ག་དང་བཞི། ཙ་མུ་ཌི་དང་བཅས་ཏེ་དེ་ལྔ་ལྔ་འདུག་ལེ། ད་ཕྲ་མེན་མ་གི་ཚོགས་ལྔ་འདྲ་པོ་ཅིག་ཡོད་ས་རེད། ཙརྩི་ཀ་ལ་སོགས་པའི་རྡོ་རྗེ་ཕྲ་མེན་མའི་ཚོགས་དང་ཟེར་དེ་རེད་འདུག། དེ་ནས་ཝཱ་ར་ཧི་ལ་སོགས་པའི་རྡོ་རྗེ་རྣལ་འབྱོར་མའི་ཚོགས་དང་ཟེར་དེ་ད་ཝཱ་ར་ཧི་དང་གཅིག། སྲིན་མོ་དང་གཉིས། བེ་ཅོན་མ་དང་གསུམ། མཚན་མོ་དང་བཞི། ནག་མོ་དང་ལྔ། དེ་ནས་གནོད་སྦྱིན་མོ་སོགས་ད་དེ་འདྲའི་ཡོད་ས་རེད། དེ་ནས་ཝཱ་ར་ཧི་ལ་སོགས་པའི་རྣལ་འབྱོར་མ་གི་ཚོགས་དང་ཟེར་དུས་དེ་རེད། དེ་ནས་གཞན་ཡང་རིའི་ལྷ་དང་ཟེར། ད་རིའི་ལྷ་ལ་ར་སྟེང་ཀླུ་རོལ་ཟེར་བ་འདྲ་བོ་དེ་འདྲ་ཡོད་གསུངས་འདུག། དེ་ནས་ཤིང་གི་ལྷ་ལ་ ཤིང་གི་ལྷ་ལ་དེ་ནས་ཀུན་ནས་འོད་ཟེར་ཟེར་གྱི་འདྲ་དེ་འདྲ་མིང་བཏགས་པ་ལྷ་ཡོད་གསུངས་འདུག་དེ་ནས་གྲོང་གི་ལྷ་ལ་བསོད་ནམས་དགེ་བའི་བློ་གྲོས་ཟེར་གྱི་ལ་འདྲ། དེ་ནས་དེ་འདྲ་ཡོད་གསུངས་འདུག་ད། དེ་ནས་འབྱུང་བ་བཞི་གི་ལྷ་ལ་ཡང་ད་ཁ་སང་གོང་དུ་ཞུས་པ་ཡིན་པ། འོ་དེ་གའི་བཟོ་ལྟ་འདྲ་བོ་ཡོད་གསུངས་འདུག་ལས། འབྱུང་བ་བཞིའི་ལྷ་ལ་སོགས་པ་འཇིག་རྟེན་པ་རྣམས་ཀྱི་རང་རང་གི་རྒྱན་དང་ཆ་ལུགས་དང་ལྡན་ཞིང་སོ་སོའི་གཡོག་འཁོར་བསམ་གྱིས་མི་ཁྱབ་པའི་སྒོ་ནས་བསྐོར་ཏེ། དེ་ནས་བཞུགས་པར་བསམ། བཞུགས་པར་བསམ་སྟེ་བསྟེན་པར་བྱེད་པའོ་གསུངས་རེད། ད་འདི་འཇིག་རྟེན་པའི་ཕྱོགས་སྐྱོང་གི་འགྲོ་སྟངས་འདི་ད་ལྟའི་ཚེ་ང་ཚོ་ཀུ་རེ་སྒང་འོང་དུས། དཔེར་ན་རས་རིས་ཀྱི་དཀྱིལ་འཁོར་ལྟ་བུ་བྲིས་འོང་བ་བྱས་ན་ད་ཤིན་ཏུ་དཀའ་ཁག་ཡོད་ནི་མིན་ན་ཅི། དེ་ནས་སྒང་འོང་དུས་ད་འདི་བློ་ཡུལ་དུ་ཤར་དཀའ་མོ་འདྲ་ཅིག་དེ་འདྲ་རེད་དེ་འདུག་ལས། ད་ཡང་མིན་ན་ནི་དཔེར་ན་མི་འདོན་འོང་དུས་དེ་ནས་འདི། ཕྱོགས་སྐྱོང་བ་10། དེ་ནས་རྒྱལ་ཆེན་སྡེ་བཞི། ལྷ་ཆེན་བརྒྱད་ལ་སོགས་པ་དེ་ཚོ་ཚང་མ་དེ་དེ་ལྟ་བུ་ཡོད་དྲན་ནས། དེ་ནས་རྣམ་པ་དེ་ལ་ད་སྣ་ཚོགས་པ་འདྲ་བོ་སོ་སོ་སོ་ནས་བཏང་། དེ་ནས་དེ་དང་དེ་ལྟ་བུ་ཅིག་ཡོད་དྲན་ནས་དེ་འདྲའི་བྱས་གང་ན་ད་ཤུགས་ཤུགས་འདྲེས་ཐུབ་ན་ཅིག་ཤེས་བསམ་ས་འདྲ་བོ་རེད། ཀུ་རེ་གི་ཆོ་ག་དེ་སོགས་ཀྱི་ནང་ལ་འདི་ཤིན་ཏུ་རྒྱས་པ་དེ་འདྲ་མི་འདུག་ལས། ད་ཅིག་བྱས་ན་གནད་འགག་ཆེན་པོ་ཧ་ཅང་གི་ཆེན་པོ་ཡིན་ན། དེ་ནས་ལྷ་རེ་རེ་གི་སྐུ་མདོག་ཕྱག་མཚན་ཆ་ལུགས། དེ་ནས་ཀླུ་རེ་རེ་གི་སྐུ་མདོག་ཕྱག་མཚན་ཆ་ལུགས་དེ་འདྲའི་རེ་རེ་གི་འོང་དགོས་ས་རེད་བསམ་ས་འདྲ་པོ་ཅིག་འདུག་སྟེ། ཡང་ན་འདི་སུ་གོང་སུ་གོང་བྱས་ན་དེ་འདྲའི་ཡག་ག་འདུག་དེའི་རྒྱུ་མཚན་གང་གིས་ཅིག་བྱས་ན་སྒང་ཆ་ལ་ད་ཧ་ཅང་སྟབས་བདེ་སྟབས་བདེ་དེ་འདྲ་བྱས་ན་ནི། དེ་ནས་ཤུགས་ཤུགས་ད་དེ་འཇིག་རྟེན་མི་ཁོར་ཡུག་གི་སྟེང་དེ་ནས་བི་ལས་གླིང་བཞི་གི་ཁོར་ཡུག་དེ་བཀོད། དེ་ནས་དེ་གི་སྟེང་དེ་ན་ལས་དེ་ནས་ད་ལྟ་གདན་སོ་སོ་གི་སྟེང་དེ་ན་འཇིག་རྟེན་མི་ཁོར་ཡུག་བསམ་གྱིས་མི་ཁྱབ་པ་དེ་དང་དེ་ལྟ་བུའི་ཡོད་ཡོད་དྲན། ངོ་བོ་དེ་བཅོམ་ལྡན་འདས་སྐུ་རིམ་རྣམ་པར་སྣང་མཛད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རང་བཞིན་ཡིན་པ་ལ་རྣམ་པར་སྤྲུལ་པའི་སྒོ་ནས་ད་འཇིག་རྟེན་པའི་དོན། འཇིག་རྟེན་གྱི་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དོན་མཛད་ནས་དེ་ནི་འདུལ་དགོས་པའི་གདུལ་བྱ་དེ་ཚོ་ལ་འདུལ་བའི་ཆེད་དུ་ལ་དེ་ནི་འཇིག་རྟེན་པའི་རྣམ་པ་སྣ་ཚོགས་པ་དེ་འདྲ་བོ་སྟོན་ནས་ཡོད་ཡོད་དྲན་ནས་དེ་འདྲའི་ཡང་སྒོམ། དེ་ནི་རྣམ་པ་དེ་རྣམ་པ་སྣ་ཚོགས་པ་ཅིག་འདྲ་བོ་རགས་པའི་སྒོ་ནས་གསུངས་ན་དེ་ནི་ད་དེ་འདྲའི་དྲན་བྱུང་ན་བསམ་ས་འདྲ་བོ་རེད། ཡིན་ན་ཡང་རྗེ་བཙུན་རིན་པོ་ཆེ་གི་གཞན་ཕན་ཟུར་ཆེན་གྱི་ནང་དུ་ལ། དེ་ནས་འདི་རེ་རེ་བཞིན་དུ་ཡང་གསལ་བཤད་གནང་ཟིན་འདུག་དེ་ནས་བདེ་དགོངས་ཆོས་འཕེལ་ཀུན་དགའ་རྣམ་རྒྱལ་གྱི་གསུང་འདི་ལ་ཡང་དེ་ནས་འདི་བྲི་འོང་དུས་ཡང་ད་རེ་རེ་བཞིན་དུ་བྲི་ཆ་ལ་དགོས་རེད། སྒོམ་འོང་དུས་ཡང་དེ་ནས་འདི་རེ་རེ་བཞིན་དུ་སྒོམ་དགོས་རེད། གནད་འགག་ཆེན་པོ་རེད། དེའི་ཕྱིར་ན་འདི་ཚོ་ཡོངས་རྫོགས་ཁོང་གི་གསལ་བཤད་གནང་ལ་ཡིན་བསམ་ནས་ཁོང་འདི་གི་ད་སྒོམ་སྟངས་འདི་ཆ་ཚང་པོ་དེ་འདྲ་ཅིག་གསུངས་འདུག་དེ་ནས་དེ་ཚོ་སྒོམ་སྟངས་ཀྱི་སྐོར་ཁ་སང་ང་ཚོ་གོང་དུ་བདག་བསྐྱེད་རྒྱས་པའི་སྐབས་སུ་ཡང་ཅུང་ཟད་ཞུས་པ་ཡིན་པ། འོ་དེ་རེད། དེ་ནས་རྗེས་མ་ཐང་ཁ་འདྲ་ལས་དཔེར་ན་ང་ཚོ། ཀུ་རེ་གི་ཐང་ཁ་འདྲ་དེ་འདྲའི་རྒྱས་པ་བྲི་ཐུབ་ཁ་བྱས་ན། ད་ཀུ་རེ་རྩ་བའི་ལྷ་37དང་། དེ་ནས་བྱང་སེམས་16། ཉན་ཐོས་16། རང་རྒྱལ་12། ཁྲོ་བོ་བཞི། ཁྲོ་བོ་16། སྒོ་བ་བཞི། ད་དེ་ཚོ་དེ་བློ་ཡུལ་དུ་ཤར་མ་ག་སྤྲང་མོ་མི་འདུག་མཆོད་པའི་ལྷ་མོ་16ལ་སོགས་པ་དེ། ད་རྗེས་མ་ཐང་ཁ་དཔེར་ན་ཀུ་རེ་གི་ཐང་ཁ་འདྲ་བྲི་ཁ་བྱས་ན་ཀུ་རེ་གི་ཐང་ཁ་དེ་ལ་ཐང་ཁ་10ཙམ་ཡོད་མི་ཅིག་བྱས། དེ་ནས་དེ་གི་ནང་ལས་ད་ལྟ་འཇིག་རྟེན་པའི་ཁོར་ཡུག་གི་ལྷ་གི་སྡེ་ཚན་དེ་ཚོ་ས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 ོ་ཆ་ཚང་པོ་དེ་འདྲ་བྲིས། ལྷ་སྐུ་ཡག་པོ་བྱས་ཤེས་ན། དེ་ནས་དེ་འདྲ་བྱས་ན་ང་ཚོ་ཅིག་བྲི་ཐུབ་ན་མ་འོངས་པ་ལ་བློ་ཡུལ་དུ་ཤར་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་ད། ད་ཡི་གེ་ཆུང་ཆུང་བྱས་ན་ད་ལྟ་མི་ནས་འདི་ནས་མི་འགྲེལ་བཤད་ཅིག་བྱེད་ཡོང་དུས་ད་ལྟ་ལ་ད་ཤུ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 ་དེ་འདྲ་ཡིན་དྲག་ལས་བསམ་བསམ་འདྲ་བོ་ཅིག་ང་ཚོས་གོ་ཡོང་བ་རེད། ཡིན་ན་ངོ་མ་གདན་སར་བརྩིས་ཚར་དུས་དེ་ནས་ཡང་ངོ་དྲང་མོ་གོ་མི་ཐུབ་བཟོ་ལྟ་འདྲ་བོ་དེ་འདྲ་ཅིག་རེད་ཡོང་དུས། ད་ལྷ་སྐུའི་བྱེད་སྟངས་དེ་བདག་བསྐྱེད་རྒྱས་པའི་སྐབས་སུ་ལ་ད་ཅུང་ཟད་ཞུས་པ་ཡོད་དུས་དེ་ནས་དེ་གའི་གོ་ཆོད་རྒྱུ་ཞེས་པ་ཡིན་ད། དེ་ཡིན་དུས་བསམ་སྟེ་བསྟེན་པར་བྱེད་པའོ་གསུངས། དེ་ནས་གཉིས་པ་དེ་གི་དམ་ཚིག་པ་ཞེས་པ་རེད་འདུག་ད། ཡེ་ཤེས་པ་སྤྱན་དྲང་བ་དེ། ཡེ་ཤེས་པ་སྤྱན་དྲང་བ་དེ་རང་གི་ཐུགས་ཀྱི་ས་བོན་ལས་ཟེར། ད་དེ་རང་གི་ཐུགས་ཀྱི་ས་བོན་དེ་ད་ལྟ་ང་ཚོ། དེ་ནས་ས་བོན་རང་གི་ཐུགས་ཀ་ལ་ཧཱུྃ་ཡིག་དེ་ནས་དཀར་པོ་གྱེན་དུ་ལོངས་པ་ཅིག་སྒོམ་གི་དེ་ལས། འོ་དེ་རེད། རང་གི་ཐུགས་ཀྱི་ས་བོན་ཧཱུྃ་ཡིག་ཅིག་སྒོམ་ཡོད་པ་དེ་རེད་འདུག་དེ་ནས་འོད་ཟེར་འཕྲོས་པས་ཟེར། ད་དེ་གི་རང་གི་ཐུགས་ཀྱི་ས་བོན་ཧཱུྃ་ཡིག་སྒོམ་བསྡད་པ་དེ་ལས་བསམ་གྱིས་མི་ཁྱབ་པའི་འོད་ཟེར་འཕྲོས། འོད་ཟེར་འཕྲོས་པ་ལ་བརྟེན་ནས་ཕྱོགས་བཅུ་རབ་འབྱམས་མི་དམིགས་པའི་ཞིང་ཁམས་མཐའ་ཡས་པ་ལ་འོད་དེ་གིས་ཕོག་ཕོག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་གི་ཐུགས་རྒྱུད་བསྐུལ། བསྐུལ་ནས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་དེ། དེ་ནས་དབྱིངས་དང་ཡེ་ཤེས་རོ་གཅིག་ཏུ་གནས་ཏེ་ཡོད་པ་དེ་དག་གི་ཀློང་ལ་ཡར་སྐུར་བཞེངས་ནས། དེ་ནས་ད་ལྟ་བཅོམ་ལྡན་འདས་ཀུ་རེ་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་རྣམ་པ་བྱས་ནས་ད་མདུན་གྱི་ནམ་མཁའ་ལ་བྱོན་ཡོད་དྲན་ནས། དེ་སྒོམ་བཞིན་པའི་ཀློང་ནས་དེ་ནས་དཀྱིལ་འཁོར་གྱི་རྣམ་པ་ཨོཾ་བཛྲ་སརྦ་ཛཿ་ཟེར་ནས་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་ཚུལ་བཞིན་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་དེ་སྤྱན་འདྲེན་དགོས་པ་དེ་རེད། ད་འདི་ཚོ་གི་སྐབས་སུ་ལ་ཡང་བདེ་དགོངས་ཆོས་འཕེལ་སྐབས་ཡོད་ན་ཡོད་འདུག་གསུངས་འདུག་སྟེ། དེ་ནས་གནད་འགག་ཆེན་པོ་རེད། འདི་ཚོ་གི་སྐབས་སུ་སེམས་མ་ཡེངས་པ། དེ་ནས་འདོན་པ་འདོན་འོང་དུས་ཡང་འདོན་པ་དེ་ཚོ་ཚང་མ་དེ་ཁོ་རང་མགོ་ཁ་ཚང་བ། དེ་ནས་ད་ལྟ་སྔགས་ཕྱག་རྒྱ་ཏིང་ངེ་འཛིན་དེ་ཚོ་ཚང་མ་དེ་ཆ་ཚང་བ་དེ་འདྲ་བྱས་ནས། དམ་ཡེ་དབྱེར་མེད་བྱས་ནས་ཚུར་སྤྱན་དྲངས། དེ་ནས་སྤྱན་དྲངས་པའི་སྟེང་དུ་མཆོད་པ་ཕུལ། ཕྱག་རྒྱ་བཅའ། དེ་ནས་ཕྱག་འཚལ་བ་གསོལ་བ་འདེབས་པ་དེ་འདྲ་སུ་བྱས་ན། ང་ཚོ་ཁ་རོག་འདི་གི་དཔེར་ན་ལྷ་ཁང་ནང་ནས་ཕེབས་དེ་ནས་སྐུ་འདྲ་ཁ་རོག་ལྕགས་རིགས་ཟངས་རིགས་རྡོ་རིགས་ཀྱི་ལས་ཀ་ཟིག་སྐུ་འདྲ་མང་པོ་བཤམས་ནས། དེ་ནས་དེ་གི་སྔ་སོ་ལ་ཆོས་མཆོད་པ་མང་པོ་བཤམས་བསྡད་པ་ལས་ཀྱང་། དེ་ནས་འདི་སོགས་ཀྱི་ཕན་ཆེ་བ། སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་དམ་ཡེ་དབྱེར་མེད་བྱས་ནས་རང་གི་ཚུར་སྒོམ། སྒོམ་ནས་ད་དེ་ལས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་གསོལ་བ་འདེབས་པ་དང་དངོས་གྲུབ་ཞུ་བ་དང་། དེ་ནས་དེ་གི་ནང་ནས་དངོས་གྲུབ་ལེན་པ་ལ་སོགས་པ་དེ་འདྲས་བྱས་ན། ད་འདི་དངོས་འདྲ་བོ་དེ་རེད། དེ་རེད། ཁོ་སོ་སོ་གི་སེམས་ཀྱི་སྟེང་ནས་རང་གི་དང་པོ་ཡར་སྒོམ་འོང་དེ་དམ་ཚིག་པ་རེད། ད་དངོས་སུ་ཡེ་ཤེས་པའི་ལྷ་དེ་ཚོ་ཚང་མ་དེ་གི་འདི་འགྲུབ་ཚར་བ་དེ་ཚུར་སྤྱན་དྲངས་ནས། ང་རང་གི་སྒོམ་འོང་གི་དེ་ཡེ་ཤེས་པའི་ལྷ་གཉིས་པོ་དེ་ཕར་དབྱེར་མེད་བྱས་ནས་ཕྱག་རྒྱ་གི་རྒྱས་འདེབས་བྱས་ནས་གཏན་ནས་ ནས་ཁ་འདྲ་མི་ཆུག་ཟེར། དེ་ནས་དེ་ཕར་བསལ། དེ་ནས་དེ་བསལ་ཚར་ད་དེ་གི་ལོ་ནས་དེ་ནས་མཆོད་པ་འབུལ་བ་ཕྱག་འཚལ་བ། དེ་ནས་དེ་གི་ལོ་ནས་དབང་ལེན་པ། ད་དེ་ལས་དངོས་གྲུབ་ཞུ་བ་ཟེར་དེ་འདྲ་གནང་སྲོལ་ཡོད་རེད། དེ་འདྲ་གནང་བ་ཡིན་ཙང་དེ་ལ་དེ་ནས་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་ཙང་དུས་ཨོཾ་བཛྲ་ས་མ་ཛ་གསུངས། ད་སྔགས་དོན་དེ་གོང་དུ་བཛྲ་བདེ་སྟོང་གཉིས་མེད་ཀྱི་དེ་ནས་དེ་བཞིན་གཤེགས་པའི་གོ་གནས་རེད་འདུག་ད་ཡང་ན་བཛྲ་ཟེར་གྱི་དེ་རྡོ་རྗེ་གསལ་དྭངས་དབྱེར་མེད་པའི་གི་དོན་དག་ལ་གོ་བ་བླངས་ན་ཆོག་དེ་ལས། དེ་ནས་ས་མ་ཛ་ཟེར་ཏེ་ད་དམ་ཚིག་ལ་དགོངས་ནས་གནས་འདིར་བྱོན་ཤོག་ཞེས་པའི་གོ་དོན་འདྲ་བོ་རེད་འདུག་ས་མ་དེ་དམ་ཚིག་ཛ་ཟེར་ཏེ་འདུས་ཤིག་བྱོན་ཤིག་ཞེས་པའི་གོ་དོན་ཡིན། དམ་ཚིག་ལ་དགོངས་ནས་ད་དམ་ཚིག་ལ་དགོངས་ནས་གནས་འདིར་བྱོན་ཤོག་ཟེར་དུས་གོ་དོན་ག་རེ་རེད་ཟེར་ན། ད་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་ལ་ཚོགས་བསགས་པ་ནས་སེམས་ཅན་གྱི་འགྲོ་བའི་རེ་འདོད་ཡིད་བཞིན་དུ་སྐོང་ཐུབ་པའི་དུས་དང་བསྐལ་པ་ཅིག་འདུག་ན་ད་ཚང་མ་བྱོན་ལེ་ཡིན་ཟེར་ནས་དམ་བཅས། དེ་ནས་དེ་གི་ཆེད་དུ་སྨོན་ལམ་བཏབ། དེ་ནས་སྨོན་ལམ་བཏབ་པ་དེ་ཡོངས་སུ་རྫོགས་པ་མངོན་པར་རྫོགས་པར་སངས་རྒྱས་ཟེར་ཏེ་ཡོངས་སུ་འགྲུབ་བསྡད་ཡོད། ད་དེ་ཡིན་དུས་དེ་རིང་ང་ཚོ་སྟོང་པ་ཉིད་ཀྱི་ཀློང་ནས་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་སེམས་ཅན་གྱི་དོན་དུ་སྨོན་ལམ་རྒྱ་ཆེན་པོ་བཏབ། དེ་ནས་དམ་ཚིག་ཆེན་པོ་ཡོད་བསྡད་པ་ད་དེ་ལས་འདའ་བ་མེད་པ་དེ་ལས་གཡོ་བ་མེད་པའི་སྒོ་ནས་ད་ལྟ་ཉིད་དུ་བྱོན་རོགས་གྱིས་ཞེས་པའི་གོ་དོན་འདྲ་བོ་ལ་ཨོཾ་བཛྲ་ས་མ་ཛ་ཟེར། འོ་དེ་གསུངས་སོང་ཟེར། ཨོཾ་བཛྲ་ས་མ་ཛ་ཟེར་དུས་དེ་རེད་འདུག་ཞེས་རྡོ་རྗེ་བསྡུ་བའི་ཕྱག་རྒྱ་དང་བཅས་པས་སྤྱན་དྲངས་སོང་། རྡོ་རྗེ་བསྡུ་བའི་ཕྱག་རྒྱ་དེ་ལ་ང་ཚོ་འདི་འདྲའི་བྱས་ནས། དེ་ནས་ཁུ་ཚུར་གཉིས་འདི་འདྲའི་བྱས་ནས་གཡོན་པ་ལ་བཞག་ཚར་དུས་ད་དེ་གི་འདི་འདྲའི་བྱས་ནས་མཁྲིས་མ་ནས་བསྣོལ་དགོས་གསུངས་འདུག་མཁྲིས་མ་ནས་འདི་ཕྱོགས་ནས་ཕར་བསྣོལ། བསྣོལ་ནས་འདི་གི་སེ་གོལ་གཏོགས། སེ་གོལ་གཏོགས་ཚར་དུས་མཛུབ་མོ་གཉིས་དེ་དེ་ཚུར་ལྕགས་ཀྱི་ལྟ་བུ་བྱས་ནས་བཀུག་དགོས་གསུངས་འདུག་ལེ། ད་དེ་ཡེ་ཤེས་པ་དེ་ཚོ་ཚང་མ་དེ་ཚུར་བཀུག་པའི་རྣམ་པ་ཡིན་ས་རེད། ཨོཾ་བཛྲ་ས་མ་ཛ་ཟེར་ཡོང་དུས་དེ་གི་འདི་འདྲའི་བྱས་ནས་ཚུར་བཀུག་པའི་རྣམ་པ་ཞིག་འོ་ཕྱག་རྟགས་དེ་དེ་རེད་འདུག་དེ་ནི་འདི་ཕྱག་རྟགས་འདི་ད་རྒྱུད་སྡེ་བཞི་གི་ད་ཆོ་ག་ཡོངས་རྫོགས་ཀྱི་ཕྱག་རྟགས་དེ་ཚང་མ་གཅིག་པ་རེད། དེ་འདི་གི་ཕྱག་རྟགས་འདི་དེ་འདི་དེ་ནི་རྡོ་རྗེ་བསྡུ་བའི་ཕྱག་རྒྱ་དང་བཅས་པས་སྤྱན་དྲངས་ལ། གསུངས་འདུག་ད་སྤྱན་དྲངས་ཟེར། ད་སྤྱན་དྲངས་ཚར་དེ་ཡང་དེ་ན་ཡོད་ག་ན། སྤྱན་དྲངས་སོང་། འོ་ཡ། ད་ང་ཚོ་བུམ་པ་གི་ཕྱག་རྟགས་དེ་ད་ནང་སྙིང་རྗེ་གི་ཕྱག་རྟགས་དེ་ད་ནང་བྱུང་ཐུབ་ཡོད་ན། དེ་བྱུང་ཐུབ་མེད་ན་སྙིང་རྗེ་གི་ཕྱག་རྟགས་དེ།